འདི་གོ་གི་ཡོད་རེད་པ། ཨོ་ཡ། ད་འདི་བར་ཁ་ས་བ་ན་ར་སི་མཐོ་རིམ་སློབ་གྲྭའི་ནང་ལ་ནི་གསན་བསམ་གནང་མཁན་ཁྱེད་རང་ཚོ་སློབ་མ་ཕལ་ཆེར་སུམ་ཅུ་སོ་གྲངས་ཅིག་ཡོད་རེད། དངོས་གནས་ཕལ་ཆེར་BHU་ནང་ལ་ང་ཚོ་བོད་པའི་ཕྲུ་གུ་སློབ་གཉེར་བྱེད་མཁན་སྔོན་མ་ནས་ཡོད་ད་ཡོད་རེད་དེ། ཕལ་ཆེར་ད་ལྟ་གྲངས་ཚད་ཕལ་ཆེར་30་སོ་གྲངས་འདི་ཡས་མས་ལ་ཡོད་པ་སྐབས་འདི་ཕལ་ཆེར་ད་ལྟ་དེང་སང་མང་ཤོས་རེད་ཅེས་རེད། ད་ཁྱེད་རང་ཚོས་ཀྱི་ཅིག་རང་གི་སོ་སོའི་ཨ་ནི་ཅིག་རང་གི་རིག་གཞུང་དང་རང་གི་ལོ་རྒྱུས་དང་དེ་གྱད་དེ་རྩ་ཆེན་པོ་རེད་པ་ཅིག་བརྩིས། ཨ་ནི་དེ་གྱད་དེ་ལ་ཡང་དེ་ལ་སློབ་སྦྱོང་གནང་ཡས། སོ་སོས་སློབ་སྦྱོང་གནང་ཡས་དེ་གི་ཞར་དང་ཞོར་ལ་ཨ་ནི་སོ་སོའི་རིག་གཞུང་དང་ལོ་རྒྱུས་ཀྱི་ཐོག་ལ་ཐུགས་སྣང་རེ་གནང་གི་ཡོད་པ་དང་། ཨ་ནི་དེ་གི་ཞོར་ལས་རེ་ཅིག་ལ་དེ་འདྲའི་གཏམ་བཤད་གོ་སྒྲིག་བྱེད་ཀྱི་ཡོད་པ། དེ་འདྲའི་ཁ་སང་གསུང་གི་འདུག་ཨ་ནི་ཡག་པོ་རེད། ཨ་ནི་ཁ་སང་ཁྱེད་རང་ཚོའི་གི་འཐུས་མི་གཉིས་ངའི་རྩར་ཡོང་ནས་བརྗོད་གཞི་འདིའི་སྒང་གཅིག་བཤད་ན་ཡག་པོ་འདུག་ཟེར་ནས་གསུང་གི་འདུག་ཨ་ནི་དམིགས་བསལ་བརྗོད་གཞི་འདིའི་སྒང་ལ་ཞེ་པོ་གས་ཞེ་པོ་རྒྱ་ཆེན་པོ་གས་བཤད་གཏོང་ཡ་ཟེར་ཞེ་དྲག་ཡོད་མ་རེད། ཞེ་དྲག་ཞེ་པོ་ཡོད་མ་རེད། དེ་ཡིན་ན་ཡང་འདི་ངས་ཤེས་མིན་ལ་མ་ལྟོས་པའི་ཤེས་རྒྱུ་ཡོད་མེད་ལ་མ་ལྟོས་པའི་ཁྱེད་རང་ཚོས་ཀྱི་རེ་བ་ཅིག་བྱས་པ་ཡིན་ཙང་། དོ་སྣང་ཞིག་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ངས་ཀྱིས་གང་དྲན་པ་དང་ཨ་ནི་དེ་རྗེས་དུ་མ་ཅིག་ཞུས་བཞག་ན། གཅིག་བྱས་ན་ཡང་བསམ་བློ་བཏང་ཡ་ཏོག་ཙམ་ཕན་སྲིད་པ་རེད། ཨ་ནི་གཅིག་དེ་མེད་ན་ཡང་ཁྱེད་རང་ཚོ་གིས་ང་ལ་རེ་བ་བྱས་པ་འདི་ཨ་ནི་ག་རེ་ཟེར་དགོས་རེད། རེ་བ་འདི་ངས་དང་ལེན་བྱས་པ་རེད་ཅེས་མཚོན་གྱི་རེད་པ། ད་འདི་རེད། དེ་ཙང་བརྗོད་གཞི་འདིའི་སྒང་ལ། བརྗོད་གཞི་འདི་ཁ་སང་ཁྱེད་རང་ཚོ་གནང་སོང་། ད་ལྟ་ཁྱེད་རང་གིས་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། འདི་བརྗོད་གཞི་འདི་ཕལ་ཆེར་འདི་འདྲ་འདྲ་ཅིག་ཟེར་གྱི་ཡོད་པ་འདྲ། བརྗོད་གཞི་འདི་མར་ཚིག་རིང་པོ་ཞིག་འདུག་དགའ་ལྡན་ཕོ་བྲང་གི་སྐབས་བྱས། ཨ་ནི་དེ་ནས་མར་བོད་ཀྱི་དབང་འཛིན་ཁྱབ་ཁོངས་ཟེར་ཡ་གཅིག་དང་། བོད་ཀྱི་སྲིད་འཛིན་ས་ཁུལ། དེ་གཉིས་གཉིས་བར་དེ་ཟམ་ཞིག་བརྒྱབ་བསྡད་འདུག་ཙང་དེ་གཉིས་གཅིག་པ་ཡིན་དགོས་ཀྱི་རེད་པ། བོད་ཀྱི་དབང་འཛིན་ཁྱབ་ཁོངས་ཟེར་ལབ་ནའི་འདྲ། བོད་ཀྱི་སྲིད་འཛིན་ས་ཁུལ་ཟེར་ལབ་ནའི་འདྲ། དོན་དག་ཡིན་གཉིས་དེ་གཉིས་ཀྱི་གཅིག་པ་ཡིན་དགོས་ཀྱི་རེད་པ། བྱས་ཙང་འདི་གཉིས་གཉིས་དེ་ད་དུམ་རབ་ཅིག་བརྒྱབ་ཡོད་ན་ཕལ་ཆེར་འདི་འདྲ་རེད་ཟེར་གྱི་ཡོད་ས་རེད། དེང་སང་སྤྱིར་བཏང་ནས་སྤྱི་ཚོགས་ནང་དང་དེང་སང་མང་པོ་ཅིག་གི་བཤད་སྟངས་ཅིག་ནང་ལ། ཨ་ནི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ། ཆབ་སྲིད་ཀྱི་ཁྱབ་ཁོངས་འོག་ལ་ཨ་ནི་བོད་ཆ་ཚང་ཡོད་རེད་ཡོད་མ་རེད། ཨ་ནི་གཅིག་གི་གང་ལ་ཁ་སོག་རེད། དབུས་གཙང་གཅིག་པོ་རེད། ཆོལ་ཁ་གསུམ་ཡོད་རེད་ཡོད་མ་རེད་ཟེར་དེ་འདྲས་ཀྱི་སྐད་ཆ་གླེང་སློང་རབ་མང་པོ་ཅིག་ཡོང་དེ་ཡིན་ཙང་། ཕལ་ཆེར་དེ་དང་འཕྲོས་ནས་དེ་དང་བསམ་བློ་དེ་གཞི་ལ་བཞག་པའི་ཐོག་ནས་ཁྱེད་ཚོ་སྐད་ཆ་འདི་བརྗོད་གཞི་འདི་བཞག་པ་མེད་འགྲོ་བསམ་གྱི་འདུག་བྱས་ཙང་དེ་ཡིན་ཙང་ཕལ་ཆེར་ཁྱེད་རང་ཚོའི་འདི་ལ་བོད་ཀྱི་དབང་འཛིན་ཁྱབ་ཁོངས་ཟེར་ཡ་དེ་ཡང་དགའ་ལྡན་ཕོ་བྲང་གི་སྐབས་ལ་ཡིན་ན། ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ཀྱི་བོད་ཀྱི་དབང་འཛིན་དེ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དབང་འཛིན་ཡིན་དགོས་ཀྱི་རེད་པ། ཡིན་དགོས་ཀྱི་ཡོད་ཙང་ཕལ་ཆེར་དེ་ལ་གོ་ཉན་བཟོ་ཞིག་འདུག་ཨ་ནི་སྲིད་འཛིན་གྱི་དགའ་ལྡན་ཕོ་བྲང་གི་སྐབས་ཀྱི་སྲིད་འཛིན་གྱི་ཁྱབ་ཁུལ་ཟེར་ནས་དགའ་ལྡན་ཕོ་བྲང་གི་ཨ་ནི་དབང་ཚད་ག་པར་ཁྱབ་ཀྱི་ཡོད་ཟེར་དེ་ལ་ཡིན་པ་བཟོ་འདྲ་ཞིག་འདུག་ག་བྱས་ཙང་བརྗོད་གཞི་འདི་འདི་འདྲ་རེད། ནམ་རྒྱུན་ལོ་རྒྱུས་དང་བྱུང་བ་བཤད་ཡོང་དུས་ཙང་ནས། སྤྱིར་བཏང་ནས་ལོ་རྒྱུས་བཤད་ཡོང་དུས་ཙང་ནས་གཅིག་བཤད་སྟངས་གཉིས་ཡོད་རེད་བསམ་གྱི་འདུག་གཅིག་འདི་བྱུང་བ་ཁོ་རང་རེད་པ། ཨི་ཝེན་ཊི་འདི་བྱུང་བ་རེད། འདི་བྱུང་བ་རེད། འདི་བྱུང་བ་རེད། འདི་བྱུང་བ་རེད་ཟེར་ནས་མར་ཨི་ཝེན་ཊི་དེ་གྱད་དེ་རེད་པ། ལོ་རྒྱུས་ཀྱི་ནང་དུ་བྱུང་བ་དེ་གྱད་དེ་མར་བང་བསྒྲིགས་ནས་འདི་མར་ཁོ་རང་བཤད་བསྡད་ཅིག་དེ་ཡང་བཤད་སྟངས་གཅིག་རེད། རེད་པ། ཡིན་ནའང་ང་དེ་ཞེ་དྲག་ཧ་ལས་པ་ཆ་བཞག་གི་མེད། བྱུང་བ་ཟེར་ཡ་དེ་ཨི་ཝེན་ཊི་དེ་ཐེངས་གཅིག་བྱུང་བ་རེད། ཨ་ནི་ཁོ་ཡང་བསྐྱར་རི་པིཊ་བྱས་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་ལོ་རྒྱུས་ཟེར་ཡ་དེ་འདས་པའི་གནས་ཚུལ་ལ་ཕྱི་མིག་ལྟ་དགོས་ཡ་དེ། ལོ་རྒྱུས་ལ་སློབ་སྦྱོང་བྱེད་ཟེར་དུས་སྔོན་མ་བྱུང་བའི་གནས་ཚུལ་གཅིག་ག་འདྲས་བྱུང་ཤག་ག་རེ་བྱས་ནས་བྱུང་ཤག་དེ་ལ་ཕྱི་མིག་ལྟ་གི་ཡོད་རེད་པ། རེད་པ། ཕྱི་ལྟས་ཤིག་ལྟ་གི་ཡོད་རེད། ཕྱི་ལྟས་ཤིག་རྒྱག་གི་ཡོད་རེད། ཨ་ནི་ཕྱི་ལྟས་རྒྱག་ན་ག་རེ་བྱས་ནས་ཕྱི་ལྟས་རྒྱག་དགོས་པ་རེད་ཟེར་ན། ཨ་ནི་འདས་པའི་གནས་ཚུལ་དེ་གྱད་དེ་ལ། ཨ་ནི་འདས་པའི་གནས་ཚུལ་ག་རེ་བྱུང་བ་དེ་གྱད་དེ་ལ་བསླབ་བྱ་ལེན་ཡ་ཅིག་འདས་པའི་ནང་ལ་ཡག་པོ་ཅིག་བྱུང་ན་ག་རེ་བྱས་ནས་བྱུང་ཤག་འདས་པའི་ནང་ལ་ཨ་ནི་ནོར་འཁྲུལ་ཅིག་ཕྱིན་འདུག་ན་དེ་ནོར་འཁྲུལ་ག་འདྲས་ཕྱིན་ཤག་དེ་བསླབ་བྱ་ལེན་ཡག་གི་ཕན་ཐོགས་ཅིག་ཡོད་པ་ཡིན་ཙང་ང་ཚོ་འདས་པའི་ཨ་ནི་བྱུང་བ་དེ་ལ་དོ་སྣང་ཞིག་བྱེད་དགོས་པ་རེད། ད་དེ་བྱེད་དགོས་ཀྱི་ཡོད་ན་ཨ་ནི་བྱུང་བ་གཅིག་པོ་གྲངས་ཀ་བརྒྱབ་པ་ཕན་ཐོགས་ཡ་ཡོད་མ་རེད། རེད་པ། བྱུང་བ་གཅིག་པོ་ཕན་ བསྐྱབས་པའི་ཕན་ཐོགས་ཡོད་མ་རེད། བྱུང་བ་དེ་ཕྱིན་ཚར་བ་རེད། དེ་བསྐྱར་གསོ་བྱས་ཡོད་མ་རེད། ཡིན་ན་ལོ་རྒྱུས་ཀྱི་ནང་ལ་བྱུང་བ་ཅིག་བྱུང་འདུག་ན་བྱུང་བ་ཡག་ག་ཅིག་བྱུང་ཡོད་ན་རེད། བྱུང་བ་ཞན་པ་ཅིག་བྱུང་ཡོད་ན་རེད། ཡག་པོ་བྱུང་འདུག་ན་ཡག་པོ་བྱུང་ཡས་ཀྱི་རྒྱབ་ལྗོངས་ཀྱི་ཕེག་ཊར་ག་རེ་རེད། དེ་གལ་ཆེ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་གྱད་དེ་གལ་ཆེ་རེད། ག་འདྲ་བྱས་ན་ཡག་པོ་བྱུང་ཤག་ནོར་འཁྲུལ་ཕྱིན་འདུག་ན་ག་འདྲས་ནོར་འཁྲུལ་ཕྱིན་འདུག་དེ་བསླབ་བྱ་ལེན་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྔོན་མ་ཡག་པོ་བྱུང་པ་དེ་གི་ཀོན་ཌི་ཤོན་དེ་ཆ་རྐྱེན་དེ་བསྐྲུན་ཐུབ་ན་སྔོན་མ་དང་འདྲ་བ་ཅིག་ཡག་པོ་ཡོང་ཡག་གི་གོ་སྐབས་ཡོད་རེད། རེ་བ་ཡོད་རེད། སྔོན་མ་ནོར་འཁྲུལ་ཕྱིན་པ་དེ་ནོར་འཁྲུལ་ཕྱིན་པ་དེ་ག་འདྲས་ཕྱིན་ཤག་དེ་ཕྱིན་སྟངས་ཕྱིན་ལུགས་ཀྱི་རྒྱུ་རྐྱེན་དེ་ཤེས་སོང་ན་ཨ་ནི་སྔོན་མའི་ནོར་འཁྲུལ་དེ་ཡོང་སྟངས་དེ་རྒྱུ་རྐྱེན་དེ་ཕེག་ཊར་དེ་ཀོན་ཌི་ཤོན་དེ་མ་བསྐྲུན་པ་བྱས་ནས། བྱེད་ཐུབ་ན་ཨ་ནི་སྔོན་མའི་ནོར་འཁྲུལ་དེ་མི་ཡོང་ཡག་གི་ཁྱད་ཆོས་ཡོད་པ་ཡིན་ཙང་། བྱས་ཙང་ངས་ད་རེས་འདི་ལ་ཡང་བྱུང་བ་དགའ་ལྡན་ཕོ་བྲང་སྐབས་ལ་ཁྱབ་ཡོང་འདི་བར་དུ་ཡོད་རེད། འདི་བར་དུ་ཡོད་རེད། འདི་བར་དུ་ཡོད་རེད། འདི་བར་དུ་ཡོད་མ་རེད། འདི་གང་ལྟར་ཡོད་རེད་ཟེར་ལབ་ཀྱི་ཡིན་ན་རེད། ཡོད་མ་རེད་ཟེར་ལབ་ཀྱི་ཡིན་ན་རེད། དེ་མ་ཅིག་ལབ་ཤེས་པ་ཤེས་པ་ཤེས་པ་ཧ་སི་ཀའི་ལས་མི་འདུག་གསུངས་འདུག་དེ་དང་མཉམ་དུ་ལ་གལ་ཆེ་དེ་དགའ་ལྡན་ཕོ་བྲང་གི་སྲིད་དབང་གི་འོག་ལ་ཆོལ་ཁ་གསུམ། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འོག་ལ་ཆོལ་ཁ་གསུམ་ཡོད་ནའི་རེད། མེད་ནའི་རེད། ཡོད་ན་ཡོད་སྟངས་ཡོད་ལུགས་ག་རེ་རེད། མེད་ན་མེད་སྟངས་མེད་ལུགས་ག་རེ་རེད། དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་དང་གཅིག་ཨ་ནི་གཉིས་པ་དེ། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་གནས་སྟངས་དེ་གི་སྐབས་ལ། འཛམ་བུ་གླིང་གི་སྲིད་གཞུང་ག་རེ་ཡིན་ན་ཡང་རེད་བ། འཛམ་བུ་གླིང་གི་སྲིད་གཞུང་ག་རེ་ཡིན་ན་ཡང་ཚང་མ་གཅིག་པ་ཡོད་མ་རེད། སྲིད་གཞུང་སོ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 འི་ཕི་ཅར་ཀེ་རེག་ཊར་རི་སི་ཊིག་ཁག་ཡོད་རེད། དེ་འཛམ་བུ་གླིང་ཁག་ཡོད་རེད། ཚང་མ་ལ་ཡོད་རེད། ལྷག་པར་དུ་ང་ཚོས་བོད་ཀྱི་ལོ་རྒྱུས་བཤད་ཡོང་པའི་སྐབས་ལ་ལྷག་པར་དུ་བསྟན་པ་ཕྱི་དར་སྐབས་ལོ་རྒྱུས་བཤད་ཡོང་དུས་ཙམ་ནམ་རྒྱུན་ཡོངས་གྲགས་ཀྱི་ང་ཚོ་བོད་པའི་ཁ་རྒྱུན་ཁོ་རང་ལ་ཡོངས་གྲགས་ཁོ་རང་ལ་ག་རེ་ལབ་དགོས་ཟེར་དུས་བོད་ཀྱི་ཆབ་སྲིད་འཛིན་སྐྱོང་གི་ལམ་སྲོལ་དེ་གཞན་དང་མ་འདྲ་ཞེ་པོ་ཅིག་ཡིན། ག་རེ་ཡིན་ཟེར་ན་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་ལམ་ལུགས་ཡིན་ཟེར་ན་ང་ཚོ་ཚིག་འདི་ཕ་རེ་སི་འདི་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་ཐ་སྙད་འདི་ཕ་རེ་སི་འདི་འཁྱེར་ནས་ཨ་ནི་ང་ཚོའི་བོད་པའི་སྲིད་གཞུང་འདི་དུས་རབས་13ཚུན་ཆད་ཀྱི་བོད་ཀྱི་སྲིད་གཞུང་འདི་ས་སྐྱའི་སྐབས་ཡིན་ན་རེད། ཕག་གྲུའི་སྐབས་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། དེའི་སྐབས་ཀྱི་སྲིད་གཞུང་དེ་སྔ་མོ་བོད་ལ་ཆ་བཞག་ན་བཙན་པོའི་སྐབས་ཀྱི་སྲིད་གཞུང་དང་འདྲ་གི་ཡོད་མ་རེད། ཡུལ་ལུང་གཞན་དག་གི་སྲིད་གཞུང་དང་འདྲ་གི་ཡོད་མ་རེད། ང་ཚོའི་དེ་སྲིད་གཞུང་དེ་མ་འདྲ་ཅིག་ཡོད། མ་འདྲ་ཅིག་ཡིན། ཨ་ནི་ག་འདྲ་ཟེར་དུས་ཙང་ནས་ཆོས་སྲིད་ཟུང་འབྲེལ་གྱི་ག་རེ་ཟེར་དགོས་རེད། སྲིད་གཞུང་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་ཙང་ཆོས་སྲིད་ཟུང་འབྲེལ་གྱི་སྲིད་གཞུང་ཟེར་མཁན་དེ་ལ་ག་འདྲ་ཅིག་ལ་ཟེར་གྱི་འདུག་རེད་པ། དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་གཅིག་ཧ་གོ་དགོས་རེད། དེ་ནས་གཉིས་པ་དེ། དགའ་ལྡན་ཕོ་བྲང་གི་སྲིད་གཞུང་ལ་ཆ་བཞག་ན་རེད། ས་སྐྱའི་སྐབས་ཡིན་ན་རེད། གང་ལྟར་བོད་ཀྱི་སྲིད་གཞུང་དེ་གི་ཁྱད་ཆོས་དེ་ག་འདྲ་ཅིག་འདུག་དེ་ངོས་བཟུང་བའི་ཐོག་ནས་དེ་ཤེས་པའི་ཐོག་ནས་ཨ་ནི་སྲིད་གཞུང་དེ་གི་དབང་ཚད་ཀྱི་ཁྱབ་ཚད་ག་བ་བར་དུ་འདུག་ཨ་ནི་ག་བ་བར་དུ་མི་འདུག་དབང་ཚད་ཀྱི་ཁྱབ་ཚད་ཡོད་སྟངས་དེ་ག་འདྲ་ཅིག་རེད་དེ་འདུག་དེ་ཡང་ཆབ་སྲིད་ཀྱི་ཁྱབ་ཚད་གཅིག་པོ་ལ་རག་བསྡད་འདུག་ཡང་ཆབ་སྲིད་ཀྱི་ཁྱབ་ཚད་ཙམ་མ་ཡིན་པ་དེ་ལས་གཞན་པའི་ཁྱབ་ཚད་ཡང་དབང་ལུང་ཡང་འདུག་མི་འདུག་འོ་འདི་སྐད་དུ་སྒྲོམ་གཞི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་མཐའ་མ་དེ་ལ་དགའ་ལྡན་ཕོ་བྲང་སྐབས་ཀྱི་ཆབ་སྲིད་ཀྱི་ཁྱབ་སྟངས་ད་ག་འདི་ཁ་སོགས་འདི་འདྲས་ཅིག་ཡོད་རེད་ཟེར་ཅིག་ལབ་ན་ཨ་ནི་ཕལ་ཆེར་གོ་རྒྱུ་རེད་འདུག་གསུངས་ཏེ། དེ་འདྲ་ཡིན་ཙང་ངས་ཀྱི་འདི་དང་པོ་སྔོན་ལ་བྱུང་རྐྱེན་དེ་གྱད་དེ་ཕེག་ཊར་དེ་འདྲ་ཕྱི་བཤད་བརྒྱབ་ནས་ཅིག་བཤད་ཀྱི་ཡིན་ཅིག་བཤད་དགོས་ཡག་གི་རྒྱུ་མཚན་དེ་རེད། མ་གཏོགས་ཁོ་རང་རང་གི་ཚིག་དེ་ནི་འདི་ཡོད་རེད། འདི་བར་དུ་ཡོད་རེད། འདི་བར་དུ་ཡོད་མ་རེད་ཟེར་ན་ཞེ་པོ་ཧ་སི་ལས་ཁྱད་མི་འདུག་བསམ་གི་རེད། ཨ་ནི་སོ་སོ་སོའི་བསམ་བློ་བཏང་སྟངས་དང་སོ་སོའི་འདོད་ཕྱོགས་ཀྱི་ཨ་ནི་འདོད་པ་མཐུན་པ་ནི་ཅི་ཡང་ཡོང་གི་མ་རེད་པ། མཐུན་པ་ཡོང་གི་མ་རེད། ཡིན་ན་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གྱད་དེ་མ་བྱུང་རིམ་གཅིག་བཤད་ན། ཨ་ནི་གཅིག་བྱས་ན། ད་ལྟ་འདི་དང་ཤེས་རང་གི་བརྗོད་གཞི་བྱས་བཞག་པ་འདི་དང་ཐད་ཀར་གྱི་འབྲེལ་བ་རང་མེད་པ་མ་རེད། འབྲེལ་བ་ཡོད་རེད། ཡིན་ནའི་འདི་དང་འབྲེལ་བ་ཡོད་པ་དང་མཉམ་དུ་ལ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གྱད་དེ། དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་བྱུང་རྐྱེན་དང་བྱུང་རིམ་དང་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་ག་འདྲས་ཅིག་འདུག་དེ་ཅིག་དེ་རྒྱུས་མངའ་བྱུང་ན་ཕན་ཐོགས་ཏོག་ཙམ་ཡོད་རེད་བསམ་གྱི་འདུག་ངས་དེ་འདྲ་ཡིན་ཙང་སྒྲོམ་གཞི་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་དང་པོ་ཆོས་སྲིད་ཟུང་འབྲེལ་ཟེར་མཁན་གྱི་སྲིད་གཞུང་འདི་ག་འདྲས་ཅིག་འདུག་ཆོས་སྲིད་ཟུང་འབྲེལ་ཟེར་མཁན་གྱི་སྲིད་གཞུང་འདི་གི་ངོ་སྤྲོད་རབ་ཏུ་ངོ་བོ་ཅིག་འཕྲོད་སོང་ན་ཨ་ནི་སྲིད་གཞུང་འདི་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ཁྱབ་ཚད་བཞག་དགོས་ཀྱི་རེད་པ། རེད་པ། རེད་མ་གཏོགས་འཛམ་བུ་གླིང་གི་སྲིད་གཞུང་ཚང་མ་གཅིག་པ་ཡོད་མ་རེད། ངས་ད་གོང་དུ་ཞུས་ཡིན་པ། བྱས་ཙང་དང་པོ་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཆོས་སྲིད་ཟུང་འབྲེལ་ཟེར་མཁན་སྲིད་གཞུང་འདི་གི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་རེད། Characteristic feature ག་རེ་འདུག་རེད་པ། ཡུལ་ལུང་གཞན་དག་དང་མ་འདྲ་བའི་ཁྱད་ཆོས་འདུག་མི་འདུག་ཡོད་ན་ག་རེ་འདུག་དེ་གཅིག་ངོ་སྤྲོད་བྱེད་དགོས་འདུག་བསམ་གྱི་འདུག་རེད་པ། འོ་དེ་ བྱས་པའི་ཐོག་ནས་མར་དུས་དུས་སུ་མར་འགྲོ་ཞུ་གི་རེད་བ། ང་ཚོ་རེད་བ། ད་དང་པོ་དེ་ལ་འདི་རེད། ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་འདི་རེད་བ། ཆོས་སྲིད་ཟུང་འབྲེལ་ཚིག་ཁོ་རང་མར་འགྲོ་སྟངས་རེད་བྱས་ན། ཆོས་སྲིད་ཟུང་འབྲེལ་ཟེར་འདིའི་སྐབས་ཀྱི་སྲིད་འདི། སྤྱི་བཏང་སྐབས་ཀྱི་སྲིད་འདི་རེད་བ། སྲིད་གོ་དོན་འདི་ག་རེ་ཟེར་དུས་ད་ག་རེད། ང་ཚོ་ཆོས་དང་འཇིག་རྟེན་གཉིས་ཀྱི་ནང་གི་ཨ་ནི་འཇིག་རྟེན་གྱི། འཇིག་རྟེན་འཁོར་བའི་ལས་ཀ་དེ་གྱད་ལ་སྲིད་ཟེར་ལབ་ཀྱི་ཡོད་རེད། རེད་བ། ང་ཚོ་སྲིད་པ་འཁོར་ལོ་དང་སྲིད་པ་གཅིག་གཅིག་གཅིག་ཟེར་ན་ང་ཚོ་ལེགས་སྦྱར་སྐད་ལ་བྷ་བ་ཅཀ་ར་ཟེར་ན་ང་ཚོ་སྲིད་པ་འཁོར་ལོ་བྲིས་ཀྱི་འདུག་བ། དེ་ནང་བཞིན་སྲིད་ཟེར་ཡ་དེ་གི་དོན་དག་རེད། རེད་བ། དེ་ལ་གོ་རྒྱུ་རེད། དཔེར་ན་བྷ་བ་ཅཀ་ར་ཟེར་ང་ཚོ་ལབ་ཀྱི་འདུག་བ། ད་ཡིན་ན་ཡང་ད་ལྟ་ང་ཚོས་སྲིད་ཟེར་ཡ་གི་ཚིག་འདི། ཆོས་སྲིད་ཟུང་འབྲེལ་ཟེར་ཡ་འདི་གི་ཕ་རེ་སི་འདི་གི་ནང་ལ་འཆར་ཡོང་དུས་ཙང་ནས། འདི་གི་ནང་ལ་འཆར་ཡོང་དུས་ཙང་ནས་ཨ་ནི་ཆོས་སྲིད་ཟུང་གི་གོ་དོན་དེ། ཨ་ནི། ང་ཚོ་སྲིད་པ་དང་འཇིག་རྟེན་དང་འཁོར་བ་གཅིག་པོ་གི་དོན་དག་མ་རེད། དེ་ལ་ཆབ་སྲིད་ཀྱི་དོན་དག་ཨིན་ཇི་ཚད་པོ་ལི་ཊིག་སི་དེའི་གོ་དོན་འགྲོ་ཡ་རེད། ཆོས་དང་། ཆོས་ཕྱོགས་དང་ཨ་ནི། ཁ་སོ་སྲིད་ཕྱོགས་ཀྱི་ལས་ཀ་བྱས་ནས་དེ་ལ་གོ་ཡ་རེད་བ། དང་པོ་གོ་དོན་ཁོ་རང་འདུག་བྱས་ནས་རེད། དེ་ནས་ཆོས་སྲིད་ཟུང་འབྲེལ་ཟེར་མཁན་གྱི་ཚིག་འདི། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་ཁྱེད་ཚོ། མ་གཞི་ད་མཁྱེན་གྱི་ཡོད་རེད། ཡིན་ན་ཡང་མཁྱེན་གྱི་ཡོད་ན་ཡང་ཏོག་ཙམ་ཡང་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་འདུག་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཐ་སྙད་འདི། ཕ་རེ་སི་འདི་ང་ཚོ་བོད་པས་ཚང་མས་ཁ་ནས་ལབ་ཀྱི་ཡོད་རེད། ལབ་ཤེས་ཀྱི་ཡོད་རེད། ལབ་ཀྱི་ཡོད་རེད། རེད་བ། ད་ཆོས་སྲིད་ཟུང་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ནས། ཆོས་སྲིད་ཟུང་འབྲེལ་གྱི་གོ་དོན་དེ། རེད་བ། གོ་དོན་དེ་འགྲེལ་བཤད་རྒྱབ་ཤོག་ཟེར་ན། ཨ་ནི་བོད་པའི་ནང་དེ་ལ་འགྲེལ་བཤད་རྒྱག་སྟངས་རུ་གཉིས་ཆགས་ཡོང་གི་འདུག་བ། ཁག་གཉིས། བཤད་སྟངས་རུ་ཁག་གཉིས་ཆགས་ཡོང་གི་རེད། བཤད་སྟངས་གཅིག་གིས་ག་རེ་ལབ་དགོས་པ་ཟེར་ན། ཆོས་སྲིད་ཟུང་འབྲེལ་ཟེར་མཁན་འདི། འོ་རེད། བོད་པའི་བཤད་སྟངས་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་མཁན་འདི་གི་གོ་དོན་དང་། ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་ཡས་ཀྱི་ལམ་སྲོལ་འདི་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་འཛིན་སྐྱོང་གི་ནང་ལ་བོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་སྲོལ་འདི་ག་དུས་ནས་དར་བ་རེད། ག་དུས་ནས་འགོ་ཚུགས་པ་རེད། དེའི་སྐོར་ལ་བཤད་སྟངས་རེད་པ། འདོད་ཚུལ་རེད་པ་གཉིས་འདུག་བོད་པའི་སྤྱི་ཚོགས་ནང་ལ། ཕྱོགས་གཅིག་གི་གསུང་སྟངས་ནང་བཞིན་བྱས་ན། ཆོས་སྲིད་ཟུང་འབྲེལ་ཟེར་ཡས་ཀྱི་ལམ་ལུགས་འདི་བོད་བཙན་པོའི་སྐབས་ནས་བྱུང་བ་རེད། ཨ་ནི་དཔལ་སྲོང་བཙན་སྒམ་པོའི་སྐབས་ནས་བྱས་ན་མ། བོད་བཙན་པོའི་སྐབས་ནས་བྱུང་བ་རེད། ཨ་ནི་བོད་བཙན་པོའི་སྐབས་ནས་བྱུང་བའི་ཆོས་སྲིད་ཟུང་འབྲེལ་དེ་བྱུང་བའི་དུས་ཚོད་ཡང་དེ་རེད། ཨ་ནི་གོ་དོན་ཡང་ག་རེ་རེད་ཟེར་དུས་ཙང་ནས། ཨ་ནི་བོད་ཀྱི་བཙན་པོ་ཚོ་གིས་རེད་པ། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ལ་སོགས་པའི་ཆོས་དང་མཐུན་པའི་ཁྲིམས་དེ་གྱད་དེ་གཏན་ལ་ཕབ་ནས། ཨ་ནི་ཆོས་ཀྱི་བསླབ་བྱ་དེ་གྱད་གཞི་ལ་བཞག་པའི་ཐོག་ནས་རྒྱལ་སྲིད་སྐྱོང་ཡས་དེ་ལ། དེ་ལ་བོད་པའི་ཐ་སྙད་ཁོ་རང་ཚིག་ཁོ་རང་ནང་བཞིན་རྒྱལ་ཁྲིམས་ཆོས་བཞིན་དུ་བསྐྱངས་པ་ཟེར་ཡ་དེ་ཚིག་དེ་བེད་སྤྱོད་བྱས་ནས་རེད་པ། རྒྱལ་ཁྲིམས་ཆོས་བཞིན་དུ་བསྐྱངས་པ་དེ་ལ་ཆོས་སྲིད་ཟུང་འབྲེལ་བྱས་ནས་ཟེར་གྱི་རེད་ཟེར་མཁན་ཅིག་གོ་དོན་གཅིག་རྒྱག་གི་འདུག་ཨ། ད་འདི་འགྲེལ་བཤད་འདི་རྒྱག་སྟངས་ནང་བཞིན་བྱས་ན། ཨ་ནི་ང་ཚོ་ཆོས་སྲིད་ཟུང་འབྲེལ་འདི་བོད་པའི་འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་ལམ་སྲོལ་གཞན་དང་དམིགས་བསལ་མི་འདྲ་བའི་ཁྱད་ཆོས་དམིགས་བསལ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟའི་ཆ་ལ་བཞག་ན་ཡང་རེད་པ། འཛམ་བུ་གླིང་ད་ལྟའི་ཆ་ལ་བཞག་ན་ཡང་ང་ཚོ་དཔེར་ན། ཁ་ཆེ་ཡུལ་གྱི་ལུང་པ་འདི་གྱད་ཚང་མ། ཁ་ཆེ་ཡུལ་གྱི་ལུང་པ་ཚང་མ་ཨ་རབ་དང་ཁ་ཆེ་ཡུལ་པ་ཚང་མ་ལུང་པ་དེ་གི་ནང་ལ་ཨ་ནི་ཆོས་ལུགས་ཀྱི་ཁྲིམས་གཞི་ལ་བཞག་པའི་ཐོག་ནས་འཛིན་སྐྱོང་བྱས་དེ་རེད་པ། རེད་པ། ཤ་རི་ཡ་ལོ་ཟེར་གྱི་འདུག་བ། ཤ་རི་ཡ་ལོ་གཞི་ལ་བཞག་ནས་ཡུལ་ཁྲིམས་བྱེད་དགོས་པ་རེད། བྱས་ཙང་དེ་ད་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁྲིམས་ཆོས་བཞིན་དུ་བསྐྱངས་པ་ཟེར་ཡ་ད་ག་རང་ཆགས་ཀྱི་རེད་པ། རྒྱལ་པོའི་ཁྲིམས་དེ་ཆོས་ཀྱི་བསླབ་བྱ་གཅིག་དང་ཆོས་ཀྱི་བསླབ་བྱ་དང་མཐུན་པ་བྱས་ནས་རྒྱལ་ཁྲིམས་བསྐྱངས་ཡ་དེ་ལ་ཟེར་གྱི་རེད་བྱས་རེད། དེ་གོ་དོན་འགྲེལ་བཤད་རྒྱག་སྟངས་གཅིག་རེད། ད་གོ་ཤོད་རྒྱག་སྟངས་གཅིག་རེད། ཨ་ནི་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་འོ་དེ་འདུག་བ། གཉིས་པ་དེ་འདི་རེད། འདི་ལ་ཡུལ་གྱི་དཔོན་པོའམ་འགོ་དཔོན་ཆོས་བདག་བླ་མ་སོགས་རེད་པ། གང་ཟག་གཅིག་གིས་འམ་གང་ཟག་གཅིག་གིས་ཆོས་དང་སྲིད་གཉིས་ཀྱི་དབང་ཚད། ད་དེ་གཉིས་པ་དེ་རྡོག་རྡོག་བྱས་ན། གང་ཟག་གཅིག་གི་ལག་པ་ལ་དབང་འཛིན་གྱི་མི་སྣ་གཅིག་གི་ལག་པ་ལ། ཆོས་དང་སྲིད་གཉིས་ཆ་གི་པ་ཝར་དང་ཨིན་ཕུ་ལུན་སི་ཡོད་མཁན། Religious influence དང་secular political power དང་ religious influence དང་པ་ཝར་གཉིས་ཆ་གང་ཟག་གཅིག་གི་ལག་པ་ལ་ཡོད་པའི་ཐོག་ནས། ཨ་ནི་ཆོས་ཀྱི་ལུང་དང་ད་དེ་ང་ཚོ་ནམ་རྒྱུན་ཚིག་གཅིག་དུས་ཙང་ནས་བོད་སྐད་ནང་ལ་ཨིན་ཇིའི་ཚིག་པ་ཝར་ཟེར་འདི་དང་དེ་གི་དོན་དག་ལ་ལུང་ཟེར་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ཆོས་ཀྱི་ལུང་དང་སྲིད་ཀྱི་ལུང་གཉིས། གང་ཟག་གཅིག་གི་ཨ་ནི་གང་ཟག་གཅིག་གི་ཕྱག་ལ་ཆོས། Political རེད་པ། Secular power དང་ཨ་ནི་ religious power གཉིས་ཆ་དེ་གང་ཟག་གཅིག་གི་ལག་པ་ལ་ཡོད་པའི་ཐོག་ནས། ཨ་ནི་ཆོས་ཀྱི་ religious influence དང་ཆོས་ཀྱི་ཨིན་ཕུ་ལུ་ཨེན་སི་གཉིས་ཆ་གི་ཐོག་ནས་ཨ་ནི་ཡུལ་ལུང་དབང་བསྒྱུར་བྱས་དེ་ལ་ཟེར་གྱི་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་འདི་རེད། ད་འདི་འགྲེལ་བཤད་རྒྱག་སྟངས་འདི་རྒྱག་མཁན་གྱི་ཕྱོགས་གཏོགས་ལ་ཕྱོགས་ལ་ཨ་ནི་ང་ཚོ་བོད་ནས། བོད་ཀྱི་མཁས་པའི་ནང་ནས་བྱས་ན་གཙོ་བོ་ཁ་ས་དུང་དཀར་བློ་བཟང་འཕྲིན་ལས་ལགས་རེད། དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་བཤད་པ་དང་དེ་གྱད་ཀྱི་ནང་ལ་འགྲེལ་བཤད་སྐྱོན་སྟངས་ད་ག་རང་རེད། ང་རང་ཚོ་བཙན་བྱོལ་ཕྱི་ལོགས་ནང་ལ་ཡོད་མཁན་གྱི་མི་གི་ནང་ལ་བྱས་ན་ཕལ་ཆེར་ཚང་མ་ཁྱེད་རང་ཚོ་ཚང་མས་ཆ་བཞག་ས་རུ་ཅིག་རེད། ཕལ་ཆེར་སུ་གཅིག་གིས་ཆ་མ་བཞག་མཁན་ཡོད་མ་རེད་གསུངས་འདུག་པོ་རོ་ཕེ་སར་ཟླ་བ་ནོར་བུ་གཙོ་བོ་བྱས་པའི་དེ་རེད། འདི་གྱད་དེ་དེང་སང་གི་པོ་ལི་ཊི་ཀལ་སའེན་ཊི་སི་ཅིག་གི་ལྟ་སྟངས་དེ་རེད། ཆབ་སྲིད་ལྟ་སྟངས་དེ་གཉིས་པ་དེ་རེད། གོ་དོན་གཉིས་པ་དེ། བྱས་ཙང་དེ་ལས་ད་གལ་ཆེན་པོ་རེད། གཉིས་པ་འདི་གི་ནང་ལ་མི་གཅིག་གི་ལག་པ་ལ་རེད་བ། གང་ཟག་གཅིག་གི་ལག་པ་ལ་ཆོས་དང་སྲིད་གཉིས་ཀྱི་དབང་ལུང་ཡོད་ས་དེ། དེ་འདྲས་གཅིག་གི་རེད་བ། རྒྱལ་ཁབ་ཀྱི་འགོ་ཁྲིད་དེ་གི་ལག་པ་ལ་པོ་ལི་ཊི་ཀལ་གི་ཨིན་ཕུ་ལུ་ཨེན་སི། སེ་ཀུ་ལར་པ་ཝར་དང་པོ་ལི་ཊི་ཀལ། སེ་ཀུ་ལར་པ་ཝར་དང་ཨ་ནི་རི་ལི་ཇི་ཡས་ཨིན་ཕུ་ལུ་ཨེན་སི་གཉིས་ཆ་ཡོད་པའི་ཐོག་ནས་ཡུལ་ལུང་ལ་དབང་བསྒྱུར་བྱས་དེ་རེད་ཟེར་སྟངས་གཉིས་རེད། བྱས་ཙང་དེ་ཡིན་ཙང་ད་འདི་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་རེད། བྱས་ཙང་འདི་ཕ་རེ་སི་འདི་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་འདི་ཕ་རེ་སི་འདི་ཡང་ཕལ་ཆེར་ང་ཚོ་བོད་སྐད་ཀྱི་ནང་ལ། མིང་ཚིག་འདི་ཕ་རེ་སི་འདི་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡིག་ཆའི་ཐོག་ལ་བྲིས་བཞག་པ་དང་། ཨ་ནི་བྲིས་པ་ཕལ་ཆེར་སྔ་ཤོས་རབ་དེ་འདི་རེད་བསམ་གྱི་འདུག་འདི་རྒྱལ་བ་ལྔ་པ་རང་གི་གསུང་རེད་འདི། འདི་རྒྱལ་བ་ལྔ་པ་རང་གི་གསུང་རེད། འདི་རྒྱལ་བ་ལྔ་པ་རང་གིས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་སྡེ་སྲིད་ལ་བསྐོ་བཞག་བྱས་པ་རེད་པ། སྡེ་སྲིད་བསྐོ་བཞག་བྱས་པ་དེ་གི་སྐོར་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་སྐབས་དེ་དུས་ཀྱི་སོག་པོ་དང་བོད་ཀྱི་འགོ་དཔོན་ཚང་མ་ལ་ཨ་ནི་ཕྱག་བྲིས་ཅིག་གནང་བ་དེ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་གི་ནང་གི་འདི་པོ་ཡིན་ཊར་ཡོད་རེད་པས། པོ་ཡིན་ཊར་ཡོད་མ་རེད་པ། འདི་གི་ནང་ལ་དམར་པོ་དེ་གི་ནང་འདི་འདུག་བ། ཆོས་སྲིད་གཉིས་འཛིན་ཟེར་ལབ་འདུག་བ། ཆོས་སྲིད་གཉིས་འཛིན་མ་ལྕོགས་པས་ལབ་འདུག་བ། ཆོས་སྲིད་གཉིས་ཆ་མ་ལྕོགས་པས་ཟེར་དུས་ཙང་ནས། རྒྱལ་བ་ལྔ་པ་ཁོ་རང་གིས་གསུང་གི་ཡོད་རེད་པ། རྒྱལ་བ་ལྔ་པ་ལ་ཆོས་དང་སྲིད་གཉིས་ཆ་གི་ཨ་ནི་འགན་དེ་རྒྱལ་བ་ལྔ་པ་ལ་ཡོད་པ་ཡིན་ཙང་། ཨ་ནི་སྲིད་ཀྱི་འགན་དེ་མ་ལྕོགས་པ་ཡིན་ཙང་། བསམ་བློ་ལྕོགས་ཀྱི་མི་འདུག་ལྕོགས་ཀྱི་མེད་པ་ཡིན་ཙང་མ་ལྕོགས་པ་ཟེར་དེ་དེ་རེད་པ། སྲིད་ཀྱི་འགན་དེ་མ་ལྕོགས་པའི་འཇིག་རྟེན་སྲིད་ཀྱི་ཁུར་ལེན་དང་། ཁུར་ལེན་པ་ཨ་ནི་དད་པ་རིམ་པ་ལ་བཀོད་པ་ཡིན་ཟེར་ནས། ཆོས་སྲིད་གཉིས་ཆ་གི་དབང་ལུང་རྒྱལ་བ་ལྔ་པའི་ཕྱག་ལ་ཡོད་པ་དེ་འདི་ཚིག་འདི་གིས་གསལ་པོ་ལབ་ཀྱི་འདུག་ཨ། གཉིས་ཆ་གི་དབང་ལུང་ཡོད་པ་དེ་གི་ནང་ནས་སྲིད་ཀྱི་འགན་དེ་ངས་ཞེ་དྲག་ལྕོགས་ཀྱི་མི་འདུག་ཁོམ་གྱི་མི་འདུག་ཟེར་བ་མ་གཏོགས་ཅིག་ཐུབ་ཀྱི་མི་འདུག་ཟེར་བ་མ་རེད་བ། དུས་ཚོད་ཀྱི་ཁོམ་གྱི་མི་འདུག་ལྕོགས་ཀྱི་མི་འདུག་ཁོམ་གྱི་མེད་པ་ཡིན་ཙང་ཨ་ནི་སྲིད་ཀྱི་འགན་དེ་ཨ་ནི་ངས་སྲིད་ཀྱི་འགན་འཁུར་མཁན་དེ་ལ་ཨ་ནི་སྡེ་སྲིད་རིམ་པ་དེ་གྱད་བསྐོས་ཡོད། སྡེ་སྲིད་བསྐོས་ཡོད། ཨ་ནི་ལྷག་པར་དུ་སྐབས་སུ་བབ་པ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་བསྐོས་པ་ཡིན། བྱས་ཙང་དེ་ལ་ཨ་ནི་སྐབས་དེ་དུས་ཀྱི་སོག་པོ་དང་སོག་པོའི་དཔོན་ཁག་དང་བོད་ཀྱི་དཔོན་ཁག་ཚང་མས་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ངེད་ཀྱི་ཚབ་ཆབ་སྲིད་ཀྱི་འགན་འཁྱེར་མཁན་དེ་ཡིན་ཙང་ངས་བྱས་པ་ནང་བཞིན་བརྩི་འཇོག་བྱེད་དགོས་ཀྱི་རེད་ད་ཟེར་ནས་ཚང་མ་ལ་བཀའ་རྒྱ་བཏང་ཟེར་ནས་དེ་རེད། དེ་གི་ནང་ལ་རྒྱལ་བ་ལྔ་པའི་ཕྱག་ལ་ཆོས་སྲིད་གཉིས་ཆ་གི་འགན་དེ་ཡོད་པ་དེ་ཚིག་རེད། རྒྱལ་བ་ལྔ་པ་རང་གི་གསུང་གི་ནང་ལ་འདུག་ག་རེད་པ། ད་རྒྱལ་བ་ལྔ་པ་དེ་གལ་ཆེན་པོ་རེད། ང་ཚོ་དེ་ནས་མར་བོད་ཀྱི་གཞུང་དང་ལྷག་པར་དུ་དགའ་ལྡན་ཕོ་བྲང་ཆགས་རིམ་མར་བརྒྱུད་རིམ་བྱས་ནས་ཡོང་ན་དེ་ཡོང་གི་རེད་པ། བྱས་ཙང་དེ་གལ་ཆེན་པོ་འདུག་ག་དེ་རེད། དེ་ནས་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་བྲིས་པའི་ཡི་གེ་རེད། དེ་ཁྲིམས་རེད། ཡིག་ཆ་རེད་པ། འདི་ལབ་འདུག་སྡེ་སྲིད་སངས་རྒྱས་རྒྱ་མཚོས་ག་རེ་ལབ་ཤག་ཟེར་ན། སྡེ་པ་གཞུང་གི་ལས་ཚན་ཆེ་ཕྲ་ཀུན་གྱི་དེའི་ཨ་ལས་ཨོ་ཁ་བ་ཨ་ལས། ཕ་གི་བྱ་བ་དེ་བྱ་བ་རེད། གང་ཕ་བྱ་བ་རེད། ཁོ་ད་གཅིག་འདུག་ཨ་འདྲེ་ཤག་འདི་ནང་ལ་ཨོ་རེད། ད་འདི་ན་ད་གཅིག་འདུག་ཤོག་ད་རེད་བ། འདི་གི་ནང་ལ་ཡང་འདི་དྲང་འདི་འདུག་ཨ། འདི་དགའ་ལྡན་ཕོ་བྲང་གི་གཞུང་གི་འོག་ལ་ལས་བྱེད་ཆེ་ཕྲ་ཚང་མས་ཨ་ནི་བྱེད་སྒོ་རྣམ་གཞག་གི་ཁྲིམས་རེད། འདི་མདོ་དེ། བྱེད་སྒོ་གྲུབ་ཕྱོགས་ཀྱི་སྤང་བླང་སྟོན་པ་ཟེར་དོན་བཟང་ཆེན་མེ་སོང་ཟེར་ནི་འདི། འདི། ད་དེང་སང་བྱས་ན་དགའ་ལྡན་ཕོ་བྲང་གི་གཞུང་གི་ལས་བྱེད་ཚོ་གི་ཨ་ནི་duty and responsibility དང་ཨ་ནི་ག་རེ་ལབ་པ་རེད། ད་ག་རེ་ཀོཌ་ལབ་པ་རེད། གཞུང་གི་ལས་བྱེད་ཚོ་གི་བྱེད་དགོས་ཡག་གི་ཁྲིམས་འཁུར་དགོས་འདི་ནང་རེད། འདི་གི་ནང་ལ་ཡང་འདི་ག་རེ་ལབ་ཤག་ཟེར་ན་འདི་འདྲས་འདུག་བ། རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོས་མངའ་འབངས་ཆོས་གཞིས་སོགས་ཟེར་བ། བོད་འདི། བོད་འདི་གྱད་འདི་བོད་ཀྱི་འབངས་དེ་གྱད་འདི་རྒྱལ་བ་ལྔ་པའི་མངའ་འབངས་ལ་ཨ་ནི་ཆོས་གཞིས་ལ་ཨ་ནི་ ཕུལ་འབྱོར་བྱུང་བས་ལབ་འདུག་བ། དེ་སུས་ཕུལ་བར་ཟེར་དུས་ཨ་ནི་གུ་ཤྲི་ཁང་གིས་ཕུལ་བ་དེ་ཟེར་གི་ཡོད་རེད་བ། གུ་ཤྲི་ཁང་གིས་1642་ཀྱི་ལོ་ལ་ཨ་ནི་བོད་ཀྱི་འབངས་དེ་གྱད་དེ་རྒྱལ་བ་ལྔ་པའི་ཆོས་གཞིས་ལ། རྒྱལ་བ་ལྔ་པའི་ཆབ་འབངས་ལ་ཕུལ་བ་ཡིན་ཙང་ཨ་ནི་རེད་བ། ཆོས་དང་སྲིད་ཟུང་དུ་འབྲེལ་བའི་འགན་བཞེས་ཟེར་ལབ་འདུག་བ། འདི་གི་ནང་ལ་ཡང་རྒྱལ་བ་ལྔ་པས་ཨ་ནི་ཆོས་དང་སྲིད་གཉིས་ཆར་གྱི་འགན་བཞེས་པར་ཟེར་ལབ་འདུག་བ། དེ་ཟེར་དུས་ཙང་ནི་རྒྱལ་བ་ལྔ་པའི་ཕྱག་ལ་ཡོད་ཡ་དེ་དབང་ཆ་དེ་ཆབ་སྲིད་ཀྱི་དབང་ལུང་གཅིག་པོ་རེད་དེ་མི་འདུག་བ། འདི་ང་ཚོ་ཧ་གོ་དགོས་རེད་ད། ནམ་རྒྱུན་ང་ཚོ་རྒྱལ་པོ་དང་འདི་གྱད་ཡིན་ན་ཁོ་རང་སྲིད་ཀྱི་དབང་ལུང་ད་ག་རེད། ཁོ་རང་གི་པོ་ལི་ཊི་ཀལ་ག་རེ་ཟེར་དགོས་རེད། ཁྲི་དེའི་སྒང་ལ་རྒྱལ་པོ་ཡིན་ན་ཁོ་རང་ཇི་སྲིད་ཁྲི་དེའི་སྒང་ལ་ཡོད་པ་རྒྱལ་པོའི་ཁྲི་དེ་གི་པོ་ཛི་ཤན་གྱི་གོ་ཚད་དེ་དང་། ཨ་ནི་ཁོའི་ལག་པ་ལ་ཡོད་པ་དམག་གི་སྟོབས་ཤུགས་དེ་གཉིས་གཉིས་ཀྱི་དེ་ཁོའི་པ་ཝར་དབང་ཆའི་ཚད་དེ་རེད་བ། ཁྲི་དེ་ཤོར་བ་དང་དམག་གི་རྒྱབ་རྟེན་ཤོར་སོང་ན་ཁོ་ཁྲི་ནི་མ་ཁོའི་གོ་ས་ཤོར་འགྲོ་ཡ་རེད་བ། དེ་ནང་བཞིན་གྱི་མ་རེད་བྱས་དེ་ལ་ཆབ་སྲིད་ཀྱི་འགན་དང་ཨ་ནི་ཆོས་ཀྱི་འགན་གཉིས་ཆ་ཡོད་དེ་དེ་དགའ་ལྡན་ཕོ་བྲང་གི་ཁྱད་ཆོས་གཅིག་རེད་རེད་བ། དབང་དགའ་ལྡན་ཕོ་བྲང་གི་གཞུང་གི་ཁྱད་ཆོས་རེད་དེ་རེད་རེད་བ། དེ་བཞིན་དང་པོ་འདི་གྱད་དུ་སྒྲོམ་གཞི་བཞག་ནས་ཨ་ནི་གཞི་ནས་ཨ་ནི་ད་དགའ་ལྡན་ཕོ་བྲང་ལག་པ་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཁྱབ་ཁོངས་ག་རེ་འདུག་འདི་ལྟ་དགོས་རེད་བ། ཚད་ཅིག་བཞག་ནས། དེ་རེད། འདི་ཡང་ད་ལྟ་ང་ཚོ་བོད་ནས་བྲིས་པའི་མཁས་པ་གཅིག་གིས་བྲིས་པའི་ཁོ་རང་གི་རྩོམ་རེད། འདི་གི་ནང་ལ་ཁོས་ག་རེ་ལབ་ཤག་ཟེར་ན་བསྡད་འདུག་བ། ཆབ་སྲིད་ཀྱི་སྐྱོང་ལུགས་ཐད་ཟེར་དུས་ཙམ་ན་ཆོས་སྲིད་ཟུང་འབྲེལ་གྱི་ཆབ་སྲིད་ཀྱི་སྐྱོང་ལུགས་འདི་ཟེར་བ་ར། བོད་ལ་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་འདི་ག་དུས་ནས་བྱུང་བ་རེད་ཟེར་དུས་ས་ཕག་དུས་སྐབས། ས་ཕག་དུས་སྐབས་ཀྱི་ཟུང་འབྲེལ་ནི་ཟེར་བ། ས་ཕག་གི་སྐབས་ནས་ཡོད་རེད། ས་སྐྱ་དང་འཕགས་པ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་ཟེར་བ་རེད་པ། བོད་ལ་ཆོས་སྲིད་ཟུང་འབྲེལ་གྱི་སྐབས་ལམ་ལུགས་འདི་ས་སྐྱའི་སྐབས་དང་། ཨ་ནི་ཕག་གྲུའི་སྐབས་དང་ཨ་ནི་དགའ་ལྡན་ཕོ་བྲང་སྐབས། དུས་རབས་13པ་ཚུར་རྒྱབ་ནས་བོད་ཀྱི་འཛིན་སྐྱོང་གི་ལམ་སྲོལ་དེ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་སྲོལ་རེད་དེ་ལབ་པ་རེད་པ། ད་ས་སྐྱའི་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་དང་ཕག་གྲུའི་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་དང་དགའ་ལྡན་ཕོ་བྲང་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་དེའི་བར་ལ་ཁྱད་པར་ཕྲན་བུ་ཅིག་ག་རེ་ཡོད་པ་དེ་ག་རེ་ཟེར་དུས་ཁོས་སྡོམ་འདི་བརྒྱབ་འདུག་པ་དེ། ཨ་རེད། ས་སྐྱ་དང་ཕག་གྲུའི་སྐབས་ལ་ཁྱད་པར་ག་རེ་ཟེར་ན་ཁྱིམ་རྒྱུད་དང་གྲུབ་མཐའ་གཅིག་ཏུ་འདྲེས་པས་རེད་པ། ས་སྐྱའི་སྐབས་ལ་ཆ་བཞག་ན་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་དེ་ས་སྐྱ་གོང་མའང་འཁོན་གྱི་གདུང་རྒྱུད་དེ་གྱད་དེ་ཁྱིམ་རྒྱུད་བྱས་ནས་འགྲོ་ཡ་རེད་པ། འཁོན་ཕེ་མི་ལི་རེད་པ། ཁྱིམ་ཚང་གཅིག་གི་གདུང་རྒྱུད་བྱས་ནས་འགྲོ་ཡ་རེད་པ། གདུང་རྒྱུད་དེ་དང་ས་སྐྱའི་ཆོས་ལུགས་གཉིས་ཨ་ནི་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ཆོས་ལུགས་ཀྱི་དབང་ཚད་དེ་བཟུང་མཁན་རེད། ཕག་གྲུའི་སྐབས་ལ་ད་ག་རེད་ཟེར་ལབ་འདུག་པ། ཕག་གྲུའི་སྐབས་ལ་རླངས་ཀྱི་གདུང་རྒྱུད་དང་། ཕག་གྲུ་རླངས་ཀྱི་གདུང་རྒྱུད་དང་ཨ་ནི་ཕག་མོ་གྲུ་པའི་ཆོས་བརྒྱུད་ཀྱི་གྲུབ་མཐའ་གཉིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཕག་གྲུའི་སྲིད་དབང་གི་གོང་མ་དེ་རེད་པ། དེ་རེད་པ། དེ་ལ་རེད། ད་དགའ་ལྡན་ཕོ་བྲང་གི་སྐབས་ནས་ག་རེ་ཟེར་དུས་ཙང་ནས་དགའ་ལྡན་ཕོ་བྲང་གི་སྐབས་ནས་རྒྱལ་བ་ལྔ་པ་ནས་བྱས་ནས་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀྱི་བདག་པོ་དེ་ཁྱིམ་རྒྱུད་མ་རེད་པ། དེ་ཁྱིམ་རྒྱུད་རེད་དེ་ཡོད་མ་རེད་པ། དེ་འདི་ཁོ་རང་ཁྱད་པར་ག་རེ་ཟེར་དུས་དགའ་ལྡན་ཕོ་བྲང་སྐབས་སུ་བླ་སྤྲུལ་དང་གྲུབ་མཐའ་ལྷན་ཐབས་སུ་འདུག་པ། བླ་སྤྲུལ་རེད། རེད་པ། བླ་མ་སྤྲུལ་སྐུ་ཨ་ནི་ག་རེ་ཟེར་དགོས་རེད། སྐུ་སྐྱེ་ཡང་སྲིད་རིམ་པ་བྱས་ནས་ཡོང་དེ་དེ་དང་གྲུབ་མཐའ་ཆོས་ལུགས་ཀྱི་གྲུབ་མཐའ་དགེ་ལུགས་པའི་གྲུབ་མཐའ་གཙོ་བོ་བྱས་ནས་ཡོད་དེ་ཉིད་དེ་གི་ཆོས་ལུགས་ཀྱི་སྒྲོམ་གཞི་དེ། དེ་ལ་བརྟེན་དེ་ཉིད་ཅི་རེད། དེ་དང་ཨ་ནི། དེ་གི་དབང་ལུང་ཆོས་སྲིད་ཀྱི་དབང་ལུང་དེ་དང་ཨ་ནི་ཆབ་སྲིད་ཀྱི་དབང་ལུང་གཞི་ལ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དབང་ལུང་བྱས་ཏེ་ཆོས་སྲིད་ཟུང་འབྲེལ་ཟེར་གྱི་ཡོད་རེད་ཟེར་ནས་འདི་གྱད་འདི་ཚང་མ་ད་ལྟ་འདི་གྱད་དེ་བཤད་པ་ཚང་མ་ད་རང་ཡ་གི་གང་ལ་ཆོས་སྲིད་ཟུང་འབྲེལ་གྱི་གོ་དོན་སྔ་ཕྱི་གཉིས་བཤད་པ་དེའི་ནང་ནས་གཉིས་པ་དེ་རྐྱང་རྐྱང་རེད་འདུག་བ། གཉིས་པ་དང་མཐུན་པ་རྐྱང་རྐྱང་རེད་འདུག་བ། གཉིས་པ་དང་མཐུན་པ། གཉིས་པ་དང་མཐུན་པ་རྐྱང་རྐྱང་རེད་འདུག་བ། འོ་འདི་དང་པོ་ང་ཚོ་དགའ་ལྡན་ཕོ་བྲང་གི་དབང་ཚད་ཀྱི་ཁྱབ་ཁོངས་བཤད་དགོས་ཀྱི་ཡོད་ན་དང་པོ་དགའ་ལྡན་ཕོ་བྲང་པའི་དབང་ཚད་དེ་ག་རེ་རེད་འདུག་ལག་པ་ལ་དབང་ཚད་ག་རེ་འདི་ཚད་གཞི་ངོས་བཟུང་དགོས་རེད་བ། ད་དབང་ཚད་དེ་ངོས་བཟུང་སོང་ན་ཨ་ནི་དབང་ཚད་དེ་དང་བསྟུན་ནས་ཨ་ནི་ཁྱབ་ཁོངས་ག་བ་ག་བ་དེ་ཁྱབ་བྱ་དེ་ལབ་དགོས་ལྟ་དགོས་ཀྱི་རེད་བ། འདུག་སེ་འགྲོ་ཡ་རེད། རེད་བ། བྱས་ཙང་ད་འདི་དེ་འདྲ་ཡིན་ཙང་དོགས་རེ་བྱས་ན་ད་རང་གོང་དུ་ཞུས་པ་ནང་བཞིན་ཁོ་རང་གསུང་ཡ་ད་ག་རང་རེད། ཆོས་སྲིད་ཟུང་འབྲེལ་གྱི་གོ་དོན་འདི་ད་རང་གོང་ལ། ཆོས་སྲིད་ཟུང་འབྲེལ་གོ་དོན་གཉིས་ཡོད་པ་དེ་གི་ནང་ནས་ད་ད་ལྟའི་ཡིག་ཆ་འདི་གྱད་དང་བཤད་སྟངས་འདི་གྱད་བྱས་ན་ཨ་ནི་ཆོས་སྲིད་ཟུང་འབྲེལ་གོ་དོན་འདི་བཤད་སྟངས་གཉིས་པ་འདི་ཏག་ཏག་རེད། དེ་གཉིས་སོ་རེད་འདུག་བ། ཆོས་སྲིད་ཟུང་འབྲེལ་གོ་དོན་གཉིས་པ་དེ། གཉིས་པ་དེ་བྱས་ཨ་ནི་གཉིས་པ་དེ་ད་འགོ་ཚུགས་ཡ་དེ་དཔེར་ན་དགའ་ལྡན་ཕོ་བྲང་སྐབས་ལ་ཡིན་ན་ད་1642་ནས་ཨ་ནི་རྒྱལ་བ་ལྔ་པའི་སྐབས་ལ། ཨ་ནི་བོད་ཀྱི་ཆབ་འབངས་དེ་གྱད་དེ་བོད་འབངས་དེ་གྱད་དེ་རྒྱལ་བ་ལྔ་པའི་ཆབ་འབངས་ལ་ ཚུད་པ་དེ་ནས་བྱས་ནས་ཨ་ནི་རྒྱལ་བ་ལྔ་པའི་ཆོས་སྲིད་གཉིས་ཀྱི་འགན་བཞེས་ནས། བོད་ཀྱི་ཆོས་སྲིད་གཉིས་ཀྱི་འགན་བཞེས་པའི་ཐོག་ནས་ཨ་ནི་སྲིད་གཞུང་དེ་ལ་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཟེར་དགོས་པ་རེད་པ། ད་ལྟའི་སྲིད་གཞུང་དེ་ད་59བར་དུ་བྱས་ནས་འགྲིག་གི་རེད། 2011ལ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡ་མཚམས་འཇོག་གནང་པ་དེ་བར་དུ་བྱས་ནས་རེད། ད་དེ་ཁྱད་པར་ཟེར་མཁན་མི་འདུག་རེད་པ། གང་ལྟར་དགའ་ལྡན་ཕོ་བྲང་གི་དབང་ཚད་ལབ་དགོས་ཀྱི་ཡོད་ན་དང་པོ་དགའ་ལྡན་ཕོ་བྲང་གི་དབང་ལུང་ག་རེ་ཡོད་པ་དེ་ངོས་ཀྱིས་མ་བཟུང་ན་དབང་ཚད་བྱ་ཡ་དེ་དཀའ་ལས་ཁག་པོ་རེད་ཟེར་བ་བྱས་ཙང་དེ་གི་རྒྱབ་རྟེན་ལ་ད་ང་ཚོ་འདི་དེ་བར་དུ་ཅིག་བཤད་པ་ཡིན་རེད་པ། རེད། ད་འདི་ནས་ཕར་འཕྲོས་བཤད་དང་དྲག་ནས་གཅིག་རེད། གཉིས་འདི་ནས་མར་གཅིག་ནི་འཕྲོས་བཤད་རེད། གཉིས་ནས་དགའ་ལྡན་ཕོ་བྲང་གི་སྲིད་གཞུང་འདི་ཆགས་སྟངས་འདི་ཡང་ཤེས་དགོས་ཀྱི་རེད་པ། དགའ་ལྡན་ཕོ་བྲང་གི་སྲིད་གཞུང་ག་རེ་བྱས་ཚུགས་སྟངས་ག་འདྲ་བྱས་ཚུགས་པ་རེད། དེ་གི་བྱུང་རིམ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་པ། དེ་ཤེས་དགོས་ཀྱི་རེད་པ། དགའ་ལྡན་ཕོ་བྲང་གི་སྲིད་གཞུང་ཚུགས་ནས་རྒྱལ་བ་ལྔ་པའི་ཕྱག་ལ་ཆོས་སྲིད་གཉིས་ཆར་གྱི་འགན་ལག་པ་ལ་སོན་སྟངས་དེ་ནམ་མཁའ་ནས་བབས་ཡོད་མ་རེད་པ། རྒྱལ་བ་ལྔ་པ་དང་མཁན་སློབ་དེ་གྱད་ཁོ་རང་གི་དང་པོ་ནས་ཨ་ནི་བོད་ཀྱི་ཆབ་འབངས་བོད་ཡོངས་རྫོགས་དེ་ཏཱ་ལའི་བླ་མའི་ཆབ་འབངས་ལ་གོ་གི་འདུག་ཙང་དམག་བརྒྱབ་ཡོད་མ་རེད་པ། དམག་འགོ་ཁྲིད་ནས་ཕྱིན་ཡོད་མ་རེད་པ། དེ་སྐབས་དེ་གི་ཡས་མས་ཀྱི་བོད་ཀྱི་ཆབ་སྲིད་ཀྱི་བརྒྱུད་རིམ་གྱི་ནང་ལ་བྱུང་བསྡད་མཁན་ཅིག་རེད་པ། བྱས་ཙང་དེ་གི་ཆབ་སྲིད་ཀྱི་བརྒྱུད་རིམ་དེ་ངོ་སྤྲོད་ཆོག་གི་འདུག་བ། བྱས་ཙང་འདི་མར་བྱུང་རིམ་ཅིག་བཤད་དར་བ། འདི་ཁྱད་མཚར་ཞིག་འདུག་བ། དམིགས་བསལ་དེ་འབྲེལ་བ་ཟེར་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་བོད་ཀྱི་སྲིད་དབང་དབང་འཛིན་རིམ་པ་བྱུང་ཡས་དང་རྒྱ་ནག་གི་སྲིད་དབང་དབང་འཛིན་རིམ་པ་བྱུང་ཉེས་གཉིས་དེ་གི་དམིགས་བསལ་གཅིག་གིས་གཅིག་ལ་བསྟུན་དགོས་ཡས་དང་འབྲེལ་བ་ཟེར་མཁན་ཡོད་མ་རེད་དེ། ཡིན་ན་ཡང་བྱུང་ཡས་དེ་དཔེ་ཏག་ཏག་རེད། གཅིག་པ་རེད་ཆགས་བསྡད་འདུག་བ། དཔེ་ལ་ཏག་ཏག་འདུག་བ། དཔེ་ལ། རེད་བ། བོད་བཙན་པོའི་སྐབས་ལ་ཐང་ཌའི་ནེ་སི་ཊི་ཁོ་གཉིས་གཉིས་དུས་མཉམ་རེད། དུས་མཚུངས་ལ་བྱུང་བ་དང་ཨ་ནི་གཉིས་ཆ་དེའི་སྐབས་ལ་ཁོ་གཉིས་གཉིས་ཆབ་སྲིད་དང་ཆོས་དང་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཡག་པོ་ཡོད་པ་བྱས་རེད་བ། དུས་མཉམ་གཅིག་བྱས་རེད་བ། ད་དེ་ནས་བསྟན་པ་ཕྱི་དར་སྐབས་ལ་འདི་རེད་བ། དེ་ཨོ་རེད། དེ་ནས་བྱས་ནས་བོད་ལ་བོད་ཀྱི་བཙན་པོའི་ཆོས་སྲིད་དབང་མཇུག་བསྒྲིལ་ནས་བོད་སིལ་བུའི་དུས་ཡུན་ལོ་400ཡས་མས་ཅིག་ལྷག་རེད། དེའི་གི་སྐབས་ལ་རྒྱ་ནག་ཡང་ཐང་གི་ཐང་ཌའི་ནེ་སི་ཊི་ཉམས་ནས་རྒྱ་ནག་ཡང་རྒྱལ་ཕྲན་བཞི་པ་ལྔ་ལ་ཕྱེ་བསྡད་འདུག་ག། བྱས་ཙང་གཅིག་ཡོད་དུས་ཡོད་མཉམ་རབ་ཅིག་མི་ཐོག་འགྲོ་དུས་ཁོ་དུམ་བུ་གཅིག་པུ་ཆགས་སྟངས་སོགས་རེད། དཔེ་ལ་རེ་ཅིག་བྱུང་བསྡད་འདུག་ག། འདི་ཚོ་དམིགས་བསལ་འབྲེལ་བ་ཟེར་མཁན་མི་འདུག། ད་འདི་ནས་ས་སྐྱའི་སྐབས་ལ་ཡོན་རེད། འདི་ཏིས་གལ་ཆེན་པོ་རེད། རེད་བ། ས་སྐྱའི་སྐབས་དང་ཡོན་ཌའི་ནེ་སི་ཊི་འདི་ང་ཚོ་དུས་རབས་13པ་ནས་དུས་རབས་20བར་དུ། རེད་བ། དུས་རབས་20པའི་བར་དུ་རྒྱ་ནག་ལོ་རྒྱུས་ལ་ཆ་བཞག་ན། རྒྱ་ནག་གི་ནང་ལ་དབང་འཛིན་རིམ་པ་གསུམ་རེད་བ། རྒྱལ་ཕྲན་གསུམ་རེད། ཌའི་ནེ་སི་ཊི་གསུམ་རེད། ཨ་ནི་ཌའི་ནེ་སི་ཊི་གསུམ་བྱུང་བའི་ནང་ནས་དང་པོ་ཡོན་ཌའི་ནེ་སི་ཊི་དང་གསུམ་པ་ཨ་ནི་ཆིང་ཌའི་ནེ་སི་ཊི་དེ་གཉིས་གཉིས་དེ་རྒྱ་ནག་ལ་ཕྱི་ལོགས་ཀྱི་དབང་སྒྱུར་བྱས་པ་རེད་བ། ཡོན་ཌའི་ནེ་སི་ཊི། China under the Mongolian rule རེད་བ། དེ་རེད་བ། རེད་བ། ཨ་ནི་ཆིང་ཌའི་ནེ་སི་ཊི། China under the rule of Manchu རེད་བ། དེ་ཕོ་རེན་རུ་ལར་ཡིན་པ་དེ་ང་ཚོས་འགྲེལ་བཤད་རྒྱག་དགོས་མ་རེད། ང་ཚོ་ཁ་འདོན་དགོས་མ་རེད། རྒྱ་ནག་ཁོ་རང་གི་ལོ་རྒྱུས་ནང་ལ་ད་ལྟ་1900ཡས་མས་ལ་ད་ལྟ་ཨ་ནི་མན་ཇུ་དེ་རྒྱ་གི་རྒྱ་ནག་ལ་ཕྱི་རོལ་པའི་ཕྱིའི་གི་དབང་འཛིན་ཡིན་པ་དེ་ཁོ་རང་ཚོའི་ལོ་རྒྱུས་ཀྱི་ནང་ལ་གསལ་པོ་ག་ཚོད་འདུག། ཨ་ནི་རྒྱ་མན་ཇུ་མཁན་ཁོ་རང་ཚོ་དབང་བསྒྱུར་མཁན་དང་རྒྱ་ནག་དེ་ཁོ་ཚོའི་དབང་བསྒྱུར་བྱ་ཅིག་ཡིན་པ་དེ་མ་གཏོགས་རྩ་བ་ཉིད་ནས་ག་རེ་ཟེར་རྒྱལ་ཁབ་གཅིག་ཡིན་པ་རྩ་བ་ཉིད་ནས་འདུ་ཤེས་མི་འདུག་བ། ད་ལྟ་ཆིང་ཌའི་ནེ་སི་ཊི་གི་སྐབས་ཀྱི་ཨ་ནི་དཔོན་རིགས་ཆེ་ཁག་རེད་བ། དམག་གི་དཔོན་པོ་ཡིན་ནའི་རེད། ཞི་བའི་དཔོན་པོ་ཡིན་ནའི་རེད། དཔོན་པོ་ཆེ་ཁག་གི་ནང་ལ་ཧན་མི་རིགས་འདུག་གས། ཡོད་མ་རེད་ཟེར་འདུག་བ། རེད་བ། ཆིང་གོང་མ་དེ་གྱད་དེ་གི་རེད་བ། ཨ་ནི་རྒྱ་མོ་བེད་སྤྱོད་དུ་བྱས་ཡོད་རེད། རྩེད་མོ་རྩེ་ཡོད་རེད། ཡིན་ན་ཡང་བཙུན་མོ་ལ་ཉར་བསྡད་པ་རྒྱ་མོ་ཧན་མི་རིགས་ཅི་ཡང་མི་འདུག་བ། ཙ་ཙ་མཐོང་ཆུང་བྱེད་སྟངས་ཁོ་རང་དཔེ་གཅིག་དབང་བསྒྱུར་བྱ་དང་གཅིག་དབང་བསྒྱུར་མཁན་གྱི་སྐད་ཆ་ད་ག་རང་རེད། དེ་རེད་དེ་འདུག་བ། དུས་ཚོད་དེ་རེད། དེ་གལ་གལ་མི་འདུག་རེད་བ། དེ་ད་འཕྲོས་བཤད་རེད། ད་ང་ཚོ་འདི་ནས་མར་ལྟ་དགོས་པ་རེད། དེ་ཕག་མོ་གྲུ་པའི་སྐབས་ནས། ཕག་མོ་གྲུ་པའི་སྐབས་ལ་དེ་དམར་པོ་བརྒྱབ་བཞག་པ་དེ་གྱད་དེ་སྡེ་པ་རིན་སྤུངས་པ་དང་གཙང་པ་སྡེ་པ། འདི་གཉིས་གཉིས་ཀྱི་སྐབས་དེ་ཏིས་ཙི་རྒྱུས་མངའ་གོ་རེད། ག་རེ་ཟེར་ན། འདི་གཉིས་གཉིས་ཀྱི་སྐབས་ཀྱི་བོད་ཀྱི་ནང་ཁུལ་གྱི་འགལ་ཟླ། ནང་ཁུལ་གྱི་སྡེ་པ་ཕན་ཚུན་གྱི་བར་གྱི་འགལ་ཟླ་དེ་གི་ནང་ལོགས་ལ། ནང་ཁུལ་འགལ་ཟླའི་འཐབ་རྩོད་དེ་གི་ནང་ལོགས་ལ། ཨ་ནི། དགའ་ལྡན་ཕོ་བྲང་པའི་སྲིད་དབང་ཆགས་ཡག་གི་བརྒྱུད་རིམ་དེ་རེད། རེད་པ། ད་འདི་གི་ཡས་མས་ལ་སྡོམ་གཅིག་བརྒྱབ་ན་འདི་འདྲ་རེད། གཙང་པ་སྡེ་པ་དང་རིན་སྤུངས་སྡེ་པ། ད་ང་ཚོ་དུས་རབས་13་པ་ཚུར་རྒྱབ་ལ་ང་ཚོ་བོད་ཀྱི་ཆབ་སྲིད་སྲིད་དབང་ཆབ་སྲིད་ཀྱི་ནང་ལ་ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ་ཁག་དང་ཆོས་ལུགས་ཀྱི་མི་སྣ་དེ་གྱད་དཔེ་ག་རེ་ཟེར་ར། དབང་ཤུགས་ཆེན་པོ་རེད། དཔེ་ཨིན་ཕུ་ལུ་ཆེན་པོ་རེད། རེད་པ། ཨིན་ཕུ་ལུ་ཆེན་པོ་རེད། བྱས་ཙང་དེ་གཉིས་གཉིས་དེ། ཆབ་སྲིད་ཀྱི་མི་སྣ་ཡིན་ན་རེད་པ། སྐྱ་བོའི་ཆབ་སྲིད་ཀྱི་མི་སྣ་ཡིན་ན་ཨ་ནི་ཆོས་ལུགས་ཀྱི་མི་སྣ་གཅིག་དང་ཆོས་ལུགས་ཀྱི་གྲུབ་མཐའ་གཅིག་ལ་མ་བརྟེན་པ་ལ་དཔེ་དཀའ་ལས་ཁག་པོ་རེད། བརྟེན་དགོས་པ་རེད། ད་འདི་བརྟེན་ཡ་རེད། དེ་འདྲ་འགྲོ་སྟངས་རེད། བྱས་ཙང་འདི་གི་ཡས་མས་ལ་དགའ་ལྡན་ཕོ་བྲང་ཆགས་སྟངས་དེ། ག་རེ་བྱས་ན་དགའ་ལྡན་ཕོ་བྲང་ཆགས་སྟངས་དེ་ཤེས་དགོས་ཀྱི་རེད་ཟེར་ན། དགའ་ལྡན་ཕོ་བྲང་ཆགས་སྟངས་དེ། དགའ་ལྡན་ཕོ་བྲང་གི་ལག་པ་ལ་སྲིད་དབང་རག་ཡས་དེ་སོག་པོའི་རྒྱབ་རྟེན་དང་སོག་པོའི་དམག་གི་དཔུང་སྡེ་ལ་བརྟེན་ནས་རག་པ་རེད་པ། རག་པ་རེད་པ། རེད་པ། འདི་གལ་ཆེན་པོ་རེད། དེ་ཡིན་ཙང་ཨ་ནི་ག་རེ་བྱས་ནས་དགའ་ལྡན་ཕོ་བྲང་གི་རྒྱབ་ལོགས་ལ་སོག་པོའི་དམག་འདི་བོད་ལ་སླེབས་པ་རེད། ག་འདྲ་བྱས་ནས་སླེབས་ཐུབ་པ་རེད། རེད་པ། འདི་སླེབས་ཐུབ་ཡག་གི་ཆ་རྐྱེན་རྒྱབ་རྐྱེན་འདི་ཧ་གོ་གི་རེད། གནས་སྟངས་ནང་ལོགས་བོད་པ་ནང་ཁུལ་གྱི་སྐབས་དེའི་གི་ནང་ལོགས་ལ་སྡེ་དཔོན་ཕན་ཚུན་དང་ཆོས་ལུགས་ཀྱི་གྲུབ་མཐའ་ཕན་ཚུན་བར་ལ་འགལ་ཟླ་རིམ་པ་བྱུང་ནས། འགལ་ཟླ་དེའི་གི་ནང་ལོགས་ལ་ཨ་ནི་དགེ་ལུགས་པའི་རྒྱབ་རྟེན་ལ་ཨ་ནི་སོག་པོ་གུ་ཤྲི་ཁཱན་ཁྲིད་ནས་ཡོང་པ་རེད་པ། ཡོང་པ་ཡིན་ཙང་བྱས་ཙང་དེའི་གི་བར་གྱི་འགལ་ཟླ་དེ་ཏོག་ཙམ་ཤེས་དགོས་རེད། དེ་མ་ཤེས་པ་ལ་ཨ་ནི་དགའ་ལྡན་ཕོ་བྲང་གི་བྱུང་སྟངས་ཤེས་ཡ་ཡོད་མ་རེད། ནང་ཁུལ་གྱི་ང་རང་བསམ་ཚུལ་འདི་བསམ་གྱི་འདུག་རེད་པ། འདི་གི་ཡས་མས་ལ་རིན་སྤུངས་པའི་སྐབས་དང་གཙང་པའི་སྐབས་ལ་ཨ་ནི་རིན་སྤུངས་པ་དང་གཙང་པ་སྡེ་པ་བྱས། དེ་རྗེས་དེའི་ཆོས་ལུགས་ཀྱི་གྲུབ་མཐའ་བྱས་ན་བོད་ཀྱི་ཆོས་ལུགས་ཀྱི་གྲུབ་མཐའ་ཨ་ནི་ཀམ་ཚང་བཀའ་བརྒྱུད་གཙོ་བོ་བྱས་པའི་བཀའ་བརྒྱུད་པ་དང་མཆོད་ཡོན་གྱི་འབྲེལ་བ་རེད། མཆོད་ཡོན་གྱི་འབྲེལ་བ་རེད། ད་དབུས་ལ་ཡོད་པའི་སྐྱིད་ཤོད་སྡེ་པ་གཙོ་བོ་བྱས་པའི་དབུས་ཀྱི་སྡེ་པ་ཁ་ཤས་བྱས་པ་རེད། དེ་རྗེས་དེ་དགེ་ལུགས་པ་དང་མཆོད་ཡོན་གྱི་འབྲེལ་བ་རེད། བྱས་ཙང་དེ་གཙོ་བོ་དེ་རྙོག་དྲ་དེ་ཨ་ནི་ཀམ་ཚང་བཀའ་བརྒྱུད་དང་ག་རེ་ཟེར་རེད། བཀའ་བརྒྱུད་དང་དེ་ནང་ན་ཀམ་ཚང་བཀའ་བརྒྱུད་གཙོ་བོ་བྱས་པའི་བཀའ་བརྒྱུད་ཆོས་བརྒྱུད་ཀྱི་གྲུབ་མཐའ་ཁག་དེ་རྗེས་དེ་དང་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་གཙང་གི་སྡེ་དཔོན་དེ་རྗེས་དེ་དང་དགེ་ལུགས་པ་དང་ཨ་ནི་མཆོད་ཡོན་ཡོད་མཁན་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་དབུས་ཀྱི་སྡེ་དཔོན་དེ་རྗེས་བར་ལ་འགལ་ཟླ་བྱུང་བ་རེད། འགལ་ཟླ་བྱུང་ནས་ཨ་ནི་གཅིག་བར་གཅིག་མ་འདུས་པའི་འཐབ་རྩོད་བྱུང་། ད་ད་ག་རེད་པ། ཡོན་བདག་མ་མཐུན་པ་ཆགས་སོང་ན་དེ་དང་མཉམ་དུ་ཆོས་ལུགས་ཀྱི་གྲུབ་མཐའ་དེ་རྗེས་དེ་ཡང་མ་མཐུན་པ་ཆགས་ཀྱི་རེད་པ། ཨོ་དེ་གི་རིམ་པ་བྱས་ནས་ཨ་ནི་གཞི་ནས་ག་རེ་ཟེར་རེད། དགེ་ལུགས་པ་དང་སོག་པོ་གཉིས་ཀྱི་བར་གྱི་མཆོད་ཡོན་གྱི་འབྲེལ་བ་ཚུགས་སྟངས་དེ་བྱུང་རྐྱེན་དེ་ཏོག་ཙམ་ཤེས་དགོས་རེད། བྱུང་རྐྱེན་ཤེས་དགོས་རེད། བྱས་ཙང་འདི་གཉིས་ཀྱི་སྐབས་ལ་དགེ་ལུགས་པ་དང་ཨ་ནི་དགེ་ལུགས་པའི་ཡོན་བདག་དེ་རྗེས་དང་འགལ་ཟླ་མང་པོ་བྱུང་། དགེ་ལུགས་པའི་དགོན་སྡེ་ཁག་དང་དེ་རྗེས་དེ་ལ་ཉམས་ཉེས་དང་སྡང་ཟུག་མང་པོ་བྱུང་བ་ཡིན་ཙང་ཨ་ནི་ཁོང་ཚོས་ད་རང་གི་གྲུབ་མཐའ་དེ་གནས་ཐུབ་ཡ་གཅིག་དང་གཅིག་དགོས་ཀྱི་འདུག་ན་ཨ་ནི་གཞན་དག་གཅིག་ལ་རྒྱབ་སྐྱོར་ཅིག་མ་བྱས་པ་ལ་གནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་སོག་པོའི་རྩ་ལ་རྒྱུགས་ནས་ཨ་ནི་སོག་པོ་ཁྲིད་ཡོང་ཡ་དེ་རེད། རེད་པ། བྱས་ཙང་འདི་གི་བྱུང་རིམ་འདི་རྗེས་ཏོག་ཙམ་ཤེས་དགོས་ཡ་རེད། རེད་པ། ད་འདི་ནས་བྱས་ན་འདི་གལ་ཆེན་པོ་རེད། འདི་སྤྱི་བཏང་ནས་བོད་ཀྱི་ནང་ལ་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཚུགས་སྟངས་དང་། ལྷག་པར་དུ་མདོ་སྨད་ཀྱི་ས་ཁུལ་དེ་གི་ནང་ལ། མདོ་སྨད་ཀྱི་ས་ཁུལ་དེ་གི་ནང་ལ་སོག་པོའི་དབང་བསྒྱུར་སླེབས་སྟངས་སྐོར་ལ་ད་འདི་ནས་གལ་ཆེན་པོ་རེད། སོག་པོའི་སྐོར་ལ་རེད་པ། མདོ་སྨད་སྐོར་ལ། ད་ལྟ་གོང་དུ་བཤད་པ་ནང་བཞིན་བྱས་ནས། རིན་སྤུངས་དང་ས་སྐྱ་གཙང་པའི་སྐབས་ལ་དགེ་ལུགས་པ་དང་ཨ་ནི་དགེ་ལུགས་པ་གི་མཆོད་ཡོན་གྱི་འབྲེལ་བ་ཡོད་མཁན་གྱི་དབུས་གཙང་གི་སྡེ་པ་དེ་རྗེས་དེ་དང་། གཙང་པ་སྡེ་པ་དང་བཀའ་བརྒྱུད་ཀྱི་དེ་དང་མཆོད་ཡོན་གྱི་འབྲེལ་བ་ཡོད་པའི་བཀའ་བརྒྱུད་ཀྱི་གྲུབ་མཐའ་ཁག་དེ་རྗེས་བར་ལ་འགལ་ཟླ་མང་པོ་བྱས། ཨ་ནི་འགལ་ཟླ་བྱུང་བ་དེ་རྗེས་ནང་ལ་དགེ་ལུགས་པའི་གྲུབ་མཐའ་ཁག་དེ་རྗེས་ཕམ་ཉེས་བྱུང་བ་ཡིན་ཙང་། ཨ་ནི་དགེ་ལུགས་པས་སོག་པོ་ལ་ག་རེ་ཟེར་རྒྱབ་སྐྱོར་བཅོལ་ཡས་དེ་དང་པོ་ད་འདི་རེད། ཨལ་ཏན་ཁཱན་གྱི། ཨལ་ཏན་ཁཱན་གྱི་རེད། ཨལ་ཏན་ཁཱན་གྱིས་579་གི་ལོ་ལ་ཨལ་ཏན་ཁཱན་གྱིས། ད་འདིའི་སྐོར་ལོ་རྒྱུས་མང་པོ་ཡོད། ཞེ་དྲག་མང་པོ་བྱས། ཨལ་ཏན་ཁཱན་གྱིས་ཕལ་ཆེར་1700་ཡས་མས་ནས་ཨ་ནི་མདོ་སྨད་ཕྱོགས་ལ་ཨལ་ཏན་ཁཱན་གྱིས་དཔུང་འཇུག་བྱས་པ་རེད། དཔུང་འཇུག་བྱས་ན་ཨལ་ཏན་ཁཱན་གྱིས་མདོ་སྨད་ཕལ་ཆེར་མཚོ་སྔོན་གཙོ་བོ་བྱས་པའི་མདོ་སྨད་ཀྱི་ས་ཁུལ་ཕལ་ཆེར་མང་ཆེ་བ་མཚོ་སྔོན་བར་དུ་ཨལ་ཏན་ཁཱན་གྱིས་བདག་བཟུང་བྱས་ནས། ད་ཨལ་ཏན་ཁཱན་གྱིས་ཁོ་རང་གི་སྟོབས་ཤུགས་དང་ཁོ་རང་གི་དཔུང་ཚོགས་དེ་གྱད་དེ་མདོ་སྨད་ཀྱི་ས་ཁུལ་མཚོ་སྔོན་གཙོ་བོ་བྱས་པའི་ས་ཁུལ་དེ་ལ་གཏན་ཆགས་དེ་དགོས་ཀྱི་འདུག་ན། ཨ་ནི་ས་ཆ་དེའི་སྒང་ལ་ཡོད་མཁན་གྱི་མི་འབོར་དང་། ལྷག་པར་དུ་ཆོས་བརྒྱུད་ཀྱི་གྲུབ་མཐའི་ཨིན་ཕུ་ལུ་ཨེན་སི་ཅིག་ཡོད་མཁན་གཅིག་དང་མཉམ་དུ་ལ་ ཟུང་འབྲེལ་མ་བྱས་པ་ལ་ཡོང་ཡ་ཡོད་མ་རེད། དཀའ་ལས་ཁག་པོ་རེད། མ་བྱས་ན་བོད་པས་རེ་ཛིསི་བྱེད་ཀྱི་རེད་བ། ང་ཚོ་ག་རེ་ཟེར་དགོས་རེད། མདོ་སྟོད་སྨད་ཀྱི་མི་འདི་གྱད་དེ་ཁོ་རང་རང་བཞིན་གྱི་ཞེ་དྲག་གི་དཔའ་བློ་ཁོག་ད་ཆེ་ཡོད་རེད། ཞེས་ཡིན་ཙང་ལས་སླ་པོ་གཅིག་གིས་མགོ་སྒུར་གྱི་ཡིན་ཟེར་མཁན་གྲངས་མ་རེད་པ། ཁ་གཏད་བཅག་གི་རེད། ད་ཡིན་ན་འདི་ལ་ཆོས་བརྒྱུད་ཀྱི་གྲུབ་མཐའ་གཅིག་དང་ཟུང་འབྲེལ་བྱས་པའི་ཐོག་ནས་ཨ་ནི་ཨལ་ཏན་ཁང་གིས་ཁོ་རང་དེ་ལ་བསྟི་གནས་ཐུབ་ཡས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ལ་ང་ཚོ་གཅིག་ལབ་ཀྱི་འདུག་བ། ཨ་ལོང་དང་ལྕགས་ཀྱུ་གཉིས་ཆ་ཐུག་པ་རེད། དགེ་ལུགས་པ་དབུས་གཙང་གི་ནང་ལ་དཔེ་གཙང་པ་རྒྱ་པས་ཨ་ནི་ཐུབ་ཚོད་བཏང་ནས་དེ་དཀའ་ལས་ཁག་པོ་ཡོད་དེ་ཉིད་གཅིག་བྱས། དེ་ལ་རོགས་པ་གཅིག་དགོས་ཀྱི་ཡོད་པ་དང་། ཨ་ནི་དགེ་ལུགས་པ་དེ་དབུས་ཀྱི་ནང་དང་ཨ་ནི་མ་གི་མདོ་སྨད་དང་དེ་རྗེས་ལ་མང་ཚོགས་ཀྱི་ནང་ལ་དགེ་ལུགས་པའི་རྒྱབ་རྟེན་ཤུགས་ཆེན་པོ་ཡོད་པ་དེ་རྒྱབ་རྟེན་ལ་བྱས་ནས། ཨ་ནི་ཨལ་ཏན་ཁང་སོག་པོ་ཁོ་རང་ལ་ཡང་དགེ་ལུགས་པའི་རྒྱབ་རྟེན་བྱས་ན། ཨ་ནི་ཁོ་རང་དེ་ལ་གནས་ཐུབ་ཡག་གི་ཡོང་གི་རེད་བ། བྱས་ཙང་དེ་གཉིས་ཟུང་དུ་འབྲེལ་ནས་ད་རྒྱལ་བ་ལྔ་པ། ང་ཚོ་ཏཱ་ལའི་བླ་མ་ཟེར་ཡ་དེ་མིང་སུས་སྤྲད་ད་ཤེས་ཀྱི་ཡོད་རྒྱུ་རེད་བ། ཁྱེད་ཚོ་ཤེས་ཀྱི་ཡོད་མེད་ན་འདི་ལྟ་ད་འདི་རེད། ཨལ་ཏན་ཁང་གི་བསོད་ནམས་རྒྱ་མཚོ་རེད་བ། རྒྱལ་བ་སྐུ་ཕྲེང་གསུམ་པ། དེ་དུས་ཏཱ་ལའི་བླ་མ་ཡོད་མ་རེད་ད་རེད་བ། བསོད་ནམས་རྒྱ་མཚོ་ཞུ་མཁན་དེ་མར་གདན་འདྲེན་ཞུས། གདན་འདྲེན་ཞུ་ས་ག་པར་ཞུས་རེད་ཟེར་ན་དེ་མདོ་སྨད་ཆབ་ཆ་རེད། ཆབ་ཆ་ཟེར་མཁན་དེ་མཚོ་སྔོན་གྱི་ལྷོ་ངོས་ཕྱོགས་རེད། དེའི་ཚུལ་དུས་ད་ནི་དེ་ནས་མར་ཆབ་ཆ་ནི་མདོ་སྨད་ཕྱེད་ཀ་ལྷག་མར་ཡོད་རེད། ཕྱིན་ཚར་རེད་རེད་བ། ས་དེ་བར་དུ་ཨལ་ཏན་ཁང་གི་ཀེམ་ཆབ་ཆ་ལ་ཡོད་རེད། ཆབ་ཆ་ལ་ཡོད་ས་དེ་ལ་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་གདན་འདྲེན་ཞུས་ནས། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་དང་ཨལ་ཏན་ཁང་གཉིས་མཆོད་ཡོན་གྱི་འབྲེལ་བ་ཚུགས། འབྲེལ་བ་བྱུང་། འབྲེལ་བ་བྱུང་ནས་ཨལ་ཏན་ཁང་གིས་རྒྱལ་བ་བསོད་ནམས་རྒྱ་མཚོ་ལ་ད་ཏཱ་ལའི་བླ་མ་ཟེར་ཡ་དེ་མཚན་གནས་དེ་དེ་དུས་ཕུལ་བ་རེད་བ། ཏཱ་ལའི་བླ་མ་རེད་བ། ཏཱ་ལའི་བླ་མ་དེ་ཚིག་འདི་ཕྱེད་ཀ་སོག་པོའི་ཚིག་བྱས། ཕྱེད་ཀ་བོད་ཡིག་རེད་དེ། ཁ་རེ་ཕྱེད་ཀ་བོད་སྐད་རེད། བོད་ཡིག་རེད་བ། བོད་སྐད་རེད་བ། ཏཱ་ལའི་ཟེར་མཁན་འདི་སོག་པོའི་སྐད་བྱས། ཨ་ནི་བླ་མ་དེ་བོད་སྐད་བྱས། ཨ་ནི་ཏཱ་ལའི་གི་དོན་དག་རྒྱ་མཚོ་རེད་ཟེར་གྱི་འདུག་བ། དཔེ་དེ་མཁྱེན་པ་རྒྱ་མཚོ་དང་མཉམ་པ་ཟེར་གྱི་དོན་དག་ཡིན་གྱི་རེད་བ། དེ་ནས་བྱས་ནས་ད་དགེ་ལུགས་པ་དང་དགེ་ལུགས་པ་དང་ཨ་ནི་སོག་པོ་གཉིས་ཀྱི་མཆོད་ཡོན་འབྲེལ་བ་ཚུགས་ཡས་རེད། ད་དེ་ནས་བྱས་ནས་ཨ་ནི་འདི་ཤེས་དགོས་རེད། ད་ལྷག་པར་དུ་མདོ་སྨད་སྐབས་ཡིན་ན། ད་ཨལ་ཏན་ཁང་578ཡས་མས་ལ་ཨལ་ཏན་ཁང་དང་ཁོ་རང་གི་ཚོ་པ་དེ་གྱད་དེ་མདོ་སྨད་མཚོ་སྔོན་གཙོ་བོ་བྱས་པའི་ཨ་མདོའི་ས་ཆ་ལ་མདོ་སྨད་ས་ཆ་ལ་སླེབས་ནས། དེ་ནས་བྱས་ནས་རྗེས་མ་1632བར་དུ་ཨ་ནི་མདོ་སྨད་ས་ཁུལ་ལ་དེ་ལ་ཨལ་ཏན་ཁང་གི་དབང་ཤུགས་རེད། ཨལ་ཏན་ཁང་གི་དབང་ཤུགས་ལ་བར་ཡོད་རེད། རེད་བ། དེ་བེག་གྲའུན་ཌི་གཅིག་ཤེས་དགོས་རེད། རེད་བ། ད་དེ་ནས་དེ་ཨལ་ཏན་ཁང་འདི་གྱད་དེ་ང་ཚོ་ཚང་མ་མར་འགྲོ་སྟངས་བྱས་ནས་ཡོང་ཡ་མི་འདུག་གང་ལྟར་དེ་ནས་ཕལ་ཆེར་ཆུ་ཚོད་ག་རུ་ཕྱིན་ཚར་ཟེར་བ། ང་ཚོ་མགྱོགས་པོ་འགྲོ་གི་ཡིན། དེ་ནས་གཙོ་བོ་དེ་གལ་ཆེ་དེ། ད་ད་ལྟ་ཨལ་ཏན་ཁང་གི་དཔུང་སོག་པོའི་དམག་མཚོ་སྔོན་ལ་ཡོད་མཁན་དེ་དང་དགེ་ལུགས་པ་གཉིས་རེད་བ། ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཙང་པ་སྡེ་པ་དང་མཉམ་དུ་ལ་1617ལ་དམག་ཅིག་བརྒྱབ་རེད། དམག་ཅིག་བརྒྱབ་པ་དེ་གི་དམག་དེ་གི་ནང་ལ་གཙང་པ་སྡེ་པ་རྒྱལ་ཁ་ཐོབ་པ་རེད། དགེ་ལུགས་པ་དང་དགེ་ལུགས་པའི་དཔུང་རོགས་ལ་ཡོད་མཁན་གྱི་སོག་པོའི་དམག་དེ་གྱིས་དམག་དེ་ཕམ་པ་རེད། ད་དེ་ཕམ་སོང་ན་ཨ་ནི་དེ་གི་ཆེད་ལ་ཨ་ནི་གཙང་པས་ག་རེ་བྱེད་ས་རེད། དགེ་ལུགས་པ་ལ་ད་ཁྱོད་སྙིང་རྗེ་ལྷོད་ལྷོད་བྱས་བསྡད་ཟེར་ས་རེད། ད་ཏག་ཏག་ངས་ཁྱོད་ཨ་རེད་བ། ཏག་ཏག་སོག་གོ་ཟེར་ས་རེད། ཨ་ནི་རེད་བ། དེ་བྱས་པ་ཡིན་ཙང་དེ་གི་བྱས་ནས་ཨ་ནི་འདི་རེད། དགེ་ལུགས་པས་གདན་ས་གསུམ་དེ་གྱད་དེ་དཔེར་ན་གདན་ས་གསུམ་པོ་དེ་གྱད་དེ་ཕལ་ཆེར་དབུས་ནས་མར་མདོ་སྨད་ཕྱོགས་ལ་བྲོས་བྲོས་བྱེད་དགོས་ཡག་གི་གནས་ཚུལ་ཅིག་བྱུང་བ་རེད། དེ་འདྲ་ཞིག་གནས་ཚུལ་ཅིག་བྱུང་བ་རེད། དེ་བྱུང་བ་དེ་ཡང་བསྐྱར་1621གི་ལོ་ལ་ཡང་བསྐྱར་སོག་པོའི་དམག་རོགས་བྱས། འདིའི་སྐབས་ལ་ད་སོག་པོའི་དམག་རོགས་དེ་དགེ་ལུགས་པ་ལ་དམག་རོགས་དེ་ཁག་ཁག་རེད། རེད་བ། འདིའི་སྐབས་ལ་དམག་དེ་ཡང་བསྐྱར་དམག་གི་མཚོ་སྔོན་ལ་ཡོད་མཁན་དག་རེད། མཚོ་སྔོན་ལ་ཡོད་མཁན་དེ་གྱད་ཀྱི་དམག་རོགས་བྱས་ནས་621གི་ལོ་ལ་ཡང་སོག་པོའི་དམག་དང་དགེ་ལུགས་པའི་མཆོད་ཡོན་གྱི་རེད་བ། ཡོན་བདག་བྱེད་མཁན་གྱི་སྐྱིད་ཤོད་སྡེ་པ་ཟེར་མཁན་དེ་གི་དཔུང་དེ་གྱད་གཙང་པའི་མཉམ་དུ་གཅིག་དམག་ཅིག་བརྒྱབ་པ་དེ་གི་ནང་ལ་གཙང་པ་ཏོག་ཙམ་ཕམ་ཉེས་ཤོར་བ་རེད། གཙང་པ་ཏོག་ཙམ་དམག་ཕམ་པ་ཡིན་ཙང་ཨ་ནི་ཁ་སང་6017་18ཀྱི་དམག་སྐབས་ལ་ཨ་ནི་དགེ་ལུགས་པའི་ཆོས་གཞིས་དང་ཕར་ཤོར་དེ་གྱད་དེ་ཏོག་ཙམ་ཚུར་གསོ་ཐུབ་ཡ་རིགས་ཅིག་བྱུང་བ་རེད། གསོ་ཐུབ་ཡ་རིགས་ཅིག་བྱུང་བ་རེད། གསོ་ཐུབ་ཡ་བྱུང་། དེ་ནས་ཨ་ནི་620། ད་དེ་དགའ་ལྡན་ཕོ་བྲང་གི་ཚུར་བྱུང་རིམ་རེད་ད། འདི་རྒྱ་དེ་འདི་ག་རེ་བྱས་ནས་ཤེས་དགོས་ཟེར་ན། དགའ་ལྡན་ཕོ་བྲང་འདི་རྒྱུ་མཚན་མེད་པ་ད་ག་ཆགས་ཡ་ཡོད་མ་རེད། འདི་རྒྱ་དེ་བྱུང་རིམ་འདི་རྒྱ་དེ་བྱུང་མེད་ན། དགའ་ལྡན་ཕོ་བྲང་སྲིད་གཞུང་ཆགས་དགོས་ཡ་ཡོད་མ་རེད། ཆགས་ཡོད་མ་རེད། བརྒྱུད་རིམ་འདི་གི་ནང་ལ། ནང་ཁུལ་གྱི་བརྒྱུད་རིམ་གྱི་འཐབ་རྩོད་འགལ་ཟླ་འདི་གི་ནང་ལ་ཨ་ནི་དགའ་ལྡན་ཕོ་བྲང་ཨི་མར་ཇི་བྱས་པ་རེད། རེད་བ། འདི་ཨིན་ཇི་སྐད་ཚིག་ཨི་མར་ཇི་ཟེར་དེ་ཁོ་རང་བྱུང་ཡོང་གི་དོན་དག་རེད་ཟེར་བ། དང་པོ་ནས་པས་ག་རེ་ཟེར་རེད། འཆར་གཞི་དང་བསམ་བློ་དང་ལྡན་པའི་ཐོག་ནས་བཟོས་པའི་སྐད་ཆ་ཅིག་མ་རེད་བ། བྱུང་རིམ་གཅིག་གི་ནང་རིམ་པ་གཅིག་གི་ནང་ནས་ཨ་ནི་ཁོ་ཡ་ཆགས་ཡོང་བའི་དོན་དག་རེད་བ། དེ་ཡིན་ཙང་ཨ་ནི་621ནས་ཨ་ནི་ཕལ་ཆེར་630ཡས་མས་བར་དུ་ཨ་ནི་དམིགས་བསལ་གྱི་གཙང་པ་སྡེ་པ་དང་གཙང་པ་སྡེ་པའི་ཕྱོགས་གཏོགས་དེ་གྱད་དེ་དང་། ཨ་ནི་སྐྱིད་ཤོད་སྡེ་པ་དང་སྐྱིད་ཤོད་སྡེ་པའི་ཕྱོགས་གཏོགས་ཀྱི་དགེ་ལུགས་པ་དེ་གྱད་བར་དམིགས་བསལ་གྱི་འགལ་ཟླ་ཞེ་དྲག་རང་བྱུང་ཡོད་མ་རེད། ད་ཡིན་ན་ཡང་632ཡས་མས་ལ་ཁ་སང་621གི་དམག་དེ་གི་ནང་ལ་གཙང་པ་སྡེ་པ་ཏོག་ཙམ་ཕམ་ཉེས་ཕོག་པ་རེད་བ། ཕམ་ཉེས་ཕོག་པ་ཡིན་ཙང་དེའི་ན་ཚ་དེ་བསྡད་བསྡད་ཡོད་རེད། ད་ཡང་བསྐྱར་ཡ་ལན་ཅིག་སློག་ཡས་ལ། ཨ་ནི་ད་ད་རེས་ད་ལྟ་བར་དུ་དམག་སྔ་ཕྱི་གཉིས་འཐབ་པ་དེ་གི་ནང་ལ་ཕྱི་ལོགས་ནས་སོག་པོའི་དམག་རོགས་ཁྲིད་ཡོང་མཁན་དེ་སྐྱིད་ཤོད་སྡེ་པ་དང་ཨ་ནི་དགེ་ལུགས་པ་དེ་གྱད་རེད། རེད་བ། དགེ་ལུགས་པ་རེད། ད་ད་རེས་སོག་པོའི་དམག་ཁྲིད་ཡོང་མཁན་དེ་གཙང་པ་སྡེ་པ་རེད། ཨ་ནི་གཙང་པས་སོག་པོ་ཕྱོགས་བསྡུ་ཟེར་མཁན་དེ་རེད། རེད་བ། ཕྱོགས་བསྡུ་ཟེར་ཡ་དེ་ག་ནས་རེད་ཟེར་ན་སོག་པོ་ཁལ་ཁ་རེད། ཁལ་ཁ་ཟེར་ཡ་དེ་ད་ལྟ་སོག་པོ་རང་བཙན་བྱས་ནས་ཡོད་བསྡད་མཁན་སོག་པོ་དེ་གི་ངོ་ཕྱོགས་དེ་རེད། དེ་ནས་ཨ་ནི་སོག་པོ་ཕྱོགས་བསྡུ་དཔོན་ཟེར་མཁན་དེ་གི་དམག་རོགས་ཞིག་བྱས་ནས་ཨ་ནི་631ཡས་མས་ལ་32ཡས་མས་ལ་དམག་ཅིག་ཡོང་གྲབས་བྱས་པ་རེད། བྱས་ཙང་ཁོས་ཕྱོགས་བསྡུ་གི་དམག་ད་འདི་ག་རེད། ཕྱོགས་བསྡུ་གི་དམག་འདི་ཕ་ནས་སླེབས་ཡོང་། དང་པོ་མདོ་སྨད་སླེབས། མདོ་སྨད་ལ་སླེབས་རེད་བ། མདོ་སྨད་ལ་སླེབས་ནས་མདོ་སྨད་ལ་ཁ་སང་ཨལ་ཏན་ཁང་གི་ཨ་ནི་སོག་དམག་དང་དཔུང་སྡེ། མཚོ་སྔོན་ལ་ཁ་སང་1578ཡས་མས་ནས་བྱས་ནས་ད་ལྟ་1632བར་དུ་མཚོ་སྔོན་ཕྱོགས་ལ་ཨལ་ཏན་ཁང་གི། ཨལ་ཏན་ཁང་དེ་སོག་པོ་ཐུ་མེད་ཟེར་མཁན་དེ་རེད་བ། ཊྲའིབ། ཐུ་མེད་ཀྱི་དཔུང་སྡེ་དང་མི། མདོ་སྨད་ཀྱི་ས་ཁུལ་ལ་ཡོད་མཁན་དེ་གྱད་འདི་ཚར་བཅད་ནས། ཚར་བཅད་པ་རེད། འདི་གི་ཕྱོགས་བསྡུ་གི། ད་ནི་ངས་ཐུ་མེད་ཟེར་དེ་ནང་སོག་རེད། ནང་སོག་རེད། ད་ལྟ་བྱས་ན་ནང་སོག་ཐུ་ནང་སོག་རེད། ཐུ་མེད་ནང་སོག་རེད། དེ་ཚར་བཅད་ནས་32ནས་34བར་དུ་མདོ་སྨད་ཀྱི་ས་ཁུལ་དེའི་སྒང་ལ། ཨ་ནི་མཚོ་སྔོན་གཙོ་བོ་བྱས་པའི་མདོ་སྨད་ས་ཁུལ་སྒང་ལ་དབང་ལུང་རུ་གཙོ་བོ་རྒྱུ་མཁན་དེ། ཨ་ནི་སོག་པོ་ཕྱོགས་བསྡུ་དེ་རེད། ཁལ་ཁ་ཕྱོགས་བསྡུ། མདོ་སྨད་དེའི་སྒང་ལ་སོག་པོ་ཚོ་དང་དབང་རིམ་དབང་སྒྱུར་བྱེད་མཁན་རིམ་པ་བྱས་ནས་མར་ཡོང་ཐལ་ཅེས་རེད་པ། ས་ཆ་དེ་ཡག་པོ་ཞེ་པོ་འདུག་ལྷག་པར་ས་ཆ་རྒྱ་ཆེན་པོ་བྱས། ས་ཆ་ཡག་པོ་བྱས། ལྷག་པར་དུ་མཚོ་སྔོན་གྱི་གཡས་གཡོན་དེ་དཔེ་ས་ཆ་རྒྱ་ཆེན་པོ། ཨ་ནི་སོག་པོ་ཟེར་དེ་འབྲོག་པ་རེད་པ། འབྲོག་པ་ཡིན་ཙང་འབྲོག་ས་ཞེ་པོ་རྒྱ་ཆེན་པོ། ཨ་ནི་དཔེ་དེ་རྒྱ་ཆེན་པོ། ཨ་ནི་རྩྭ་ཁ་ཡག་པོ། ཨ་ནི་སུ་ལ་ཡིན་ན་དགོས་ཡ་ཅིག་རེད་པ། བྱས་ཙང་སོག་པོ་དུ་ཁ་སང་1500ཡས་མས་ནས་བྱས་ནས་སོག་པོ་མཚོ་སྔོན་གྱི་སྒང་ལ་སོག་པོ་རིམ་པ་བྱས་ནས་ཡོད་རེད། ཡོང་དེ་རེད། འོ་ད་དེ་1362ལ་རེད་པ། ཨལ་ཏན་ཁང་གི་མ་རེད། དེ་ཕྱོགས་བསྡུ་གི་དམག་ཨ་ནི་གཙང་པའི་དཔུང་རོགས་ལ་ཡོང་གི་ཡོད་པ་དེའི་གནས་ཚུལ་དེ་སྐྱིད་ཤོད་སྡེ་པ་དང་དགའ་ལྡན་པས་ཨ་ནི་ཧ་གོ་གི་རེད་པ། ཧ་གོ་དུས་ད་ནི་ཨ་ནི་ཡང་བསྐྱར་ད་འདི་གི་ཡས་མས་ལ། ད་འདི་གི་ཡས་མས་ལ་ཨ་ནི་སྐྱིད་ཤོད་སྡེ་པ་དང་དགེ་ལྡན་པའི་ཕྱོགས་གཏོགས་དེ་གྱད་དེ་གི་ཨ་ནི་སོག་པོ་འབྲེལ་བ་བྱེད་ས་དེ་སུ་རེད་ཟེར་དུས་ད་གུ་ཤྲི་ཁང་གི་སྡེ་པ་དེ་རེད། གུ་ཤྲི་ཁང་གི་སྡེ་པ་འདི་སོག་པོ་ཨོ་རེད་ཚོ་བ་བཞི་ཡོད་པའི་ནང་ནས་ཧོ་ཤོད་ཚོ་བ་ཟེར་མཁན་དེ་རེད་པ། ཨོ་རེད་ཚོ་བ་དེ་སོག་པོ་ནམ་རྒྱུན་ནས་ཝེ་སི་ཊརན་མོང་གོ་ལི་ཡ་ཟེར་ནས་རྦད་དེ་མཐའ་ལ་རེད། འོ་དེ་གི་ནང་གི་ག་རེ་ཟ་དེ་དང་ཧོ་ཤོད་སྡེ་པ་གི་ཨ་ནི་གུ་ཤྲི་ཁང་དང་འབྲེལ་བ་བྱས། ད་དེ་ནི་མ་ང་ཚོ་ཚང་མ་དུས་ཚོད་ཞེ་དྲག་མི་འདུག་གུ་ཤྲི་ཁང་གི་འབྲེལ་བ་བྱས་ནས་རེད་པ། ཨ་ནི་ག་རེ་བྱས་པ་རེད་ཟེར་དུས། གུ་ཤྲི་ཁང་གིས་636གི་ལོ་ལ་བོད་ལ་ཆ་ཚང་ཅིག་ཡོང་བ་རེད། ཁོ་ལྟ་ག་སར་ཝེ་བྱེད་ག་དེང་སང་སྐད་ཆ་བཤད་སྟངས་མ་སོང་ན་རེད་པ། 636གི་ལོ་ལ་རྦད་དེ་ཌིས་གའིས་བྱས་ནས་མངོན་གསལ་དོད་པོ་བྱས་ནས་ཆ་ཚང་ཅིག་ཡོང་། མདོ་སྨད་མ་ནས་བྱས་ནས་ས་ཆ་ཚང་མ་ཅིག་བལྟས། ཨ་ནི་དབུས་བར་དུ་ཡོང་། རྒྱལ་བ་ལྔ་པ་དང་དེ་གྱད་དེ་དང་རྒྱལ་བ་ལྔ་པ་དང་ཨ་ནི་དགེ་ལུགས་པའི་བླ་ཆེན་དང་མི་ཆེན་དེ་གྱད་ཅིག་མཇལ་འཕྲད་བྱས། ཨ་ནི་ཅིག་ཐུག་ཨ་ནི་དེ་ནས་མར་ཅིག་ལོག་ལོག་ནས་637གི་ལོ་ནས་ཨ་ནི་ཧོ་ཤོད་སྡེ་པས་ཁོ་རང་གི་དམག་དང་དཔུང་སྡེ་དེ་གྱད་ཨ་ནི་མདོ་སྨད་མར་མཚོ་སྔོན་ཕྱོགས་ལ་སྤོས་པ་རེད། ས་མ་ནས་ཝེ་སི་ཊརན་མོང་གོ་ལི་ཡ་ཟེར་དུས་དེང་སང་ཤིན་ཅང་ངོས་ནང་ངོས་ཕྱོགས་དེ་རེད་ད། ས་དེ་ནས་ ཨ་ནི་ཁོ་རང་གི་དམག་དང་དཔུང་སྡེ་དེ་གྱད་དེ་6037 38 39 བར་དུ་ཕལ་ཆེར་ཨོ་རེད་ཚོ་པ་ཨོ་རེད་ཚོ་པ་བཞི་གི་ནང་གི་ཧོ་ཤོད་ཚོ་པ་ཡོངས་རྫོགས་དེ་ཕལ་ཆེར་ཆ་ཚང་མ་གི་གདོང་ངོས་མཚོ་སྔོན་ངོས་ལ་སྤོས་ནས། 634ནས་ཕྱོགས་གཏུག་གི་སོག་པོ་ད་ལྟ་ཕྱོགས་གཏུག་གི་ད་ནས་ཡོད་ཡོད་ཕྱོགས་གཏུག་དེ་གྱད་རྩ་མེད་བཏང་ནས། ཕྱོགས་གཏུག་དེ་གྱད་རྩ་མེད་བཏང་ནས་ད་མཚོ་སྔོན་གཙོ་བོ་བྱས་པའི་མདོ་སྨད་ཀྱི་ས་ཁུལ་དེའི་སྒང་ལ་ཨ་ནི་སོག་པོ་མཚོ་སྔོན་ཁ་ས་གུ་ཤྲི་ཁང་གི་གུ་ཤྲི་ཁང་གི་དཔོན་ཁག་སྡེ་པ་དེ་སླེབས་རེད། འོ་ད་འདི་ཧ་གོ་གོ་རེད་ད། འདི་གི་636ནས་རེད་བ། དེ་སླེབས་ནས་ཨ་ནི་639 40 40 ད་རྡོག་རྡོག་དེ་637ནས་བྱས་ནས་ར་38 39ཡས་མས་བར་དུ་མཚོ་སྔོན་གཙོ་བོ་བྱས་པའི་མདོ་སྨད་ས་ཁུལ་དེ་གྱད་ཕལ་ཆེར་མང་ཆེ་བ་དེ་ཨ་ནི་ག་ས་གུ་ཤྲི་ཁང་གི་ཨ་ནི་ལག་པ་ལ་ཚུད་པ་རེད། རེད་བ། ལག་པ་ལ་ཚུད། ཨ་ནི་39 40 41དེ་གི་ལོ་གསུམ་གི་རིང་ལ་ཨ་ནི་གུ་ཤྲི་ཁང་གི་དམག་གིས་ཁམས་ཕྱོགས་ཀྱི་ས་ཁུལ་རེད་བ། ཁམས་ཕྱོགས་ཀྱི་ས་ཁུལ་དེ་གྱད་དེ་མང་ཆེ་དམག་བརྒྱབ་ནས་དེ་གྱད་དེ་དབང་དུ་བསྡུས། བསྡུས་ནས་ཨ་ནི་631གི་ལོ་མཇུག 631གི་ལོ་སྟོད་ལ་ཨ་ནི་ཡ། ད་རེད་བ་སུ་དེ་འདུག་བ། 632གི་ལོ་སྟོད་ལ་ཨ་ནི་གུ་ཤྲི་ཁང་གི་དམག་ཡར་གཙང་ལ་སླེབས་ནས་རེད་བ། གཙང་ལ་སླེབས་ནས་གཙང་པ་སྡེ་པ་ཕམ་ཉེས་བཏང་། རེད། གཙང་པ་སྡེ་པ་ཕམ་ཉེས་བཏང་། བྱས་ཙང་ད་637 38 39 40 42དེ་གི་དུས་ཡུན་འདི་གི་རིང་ལ་ཨ་ནི་སོག་པོ་གུ་ཤྲི་འདི་གིས་མདོ་སྨད་ཀྱི་ས་ཁུལ་དེ་གྱད་ཕལ་ཆེར་དབང་དུ་བསྡུས་ཚར། ཨ་ནི་ཁམས་ཕྱོགས་ཀྱི་ས་ཁུལ་དེ་གྱད་དེ་ཕལ་ཆེར་ད་ཕལ་ཆེར་རབ་དེ་དབང་དུ་བསྡུས། བསྡུས་ནས་ཨ་ནི་ཡར་གཙང་ལ་དམག་བརྒྱབ་ནས་གཙང་པ་སྡེ་པ་ཕམ་པར་བྱས་ནས་གཙང་པའི་ས་ཁུལ་དེ་གྱད་དེ་དབང་དུ་བསྡུས། དེ་དབང་བསྡུས་ཚར་བའི་རྗེས་ལ་ད། རེད་བ། ད་དེ་དགའ་ལྡན་ཕོ་བྲང་རྙེད་སྟངས་དེ་རེད་བ། དགའ་ལྡན་ཕོ་བྲང་ཚུགས་སྟངས་དེ། 49རུ་དེ་གྱད་ཚང་མ་དམག་གིས་ཕམ་པར་བྱས་ནས་གུ་ཤྲི་ཁང་གི་དམག་གི་ལག་འོག་ལ་ཚུད་ཚར་བའི་རྗེས་ལ་ཨ་ནི་གུ་ཤྲི་ཁང་གིས་42གི་ལོ་ལ། 642གི་ལོ་ལ་ཨ་ནི་བོད་ཀྱི་བོད་དེ་ཁོ་རང་གི་ལག་འོག་ལ་ཚུད་པའི། ཁོ་རང་གི་ལག་འོག་ལ་ཚུད་པའི་བོད་དེ་རེད་བ། དེ་འདི་བར་དུ་ཕལ་ཆེར་བོད་ཁོ་རང་གི་མངའ་འོག་ལ་ཚུད་པའི་བོད་དེ་གི་བོད་དེ་ཨ་ནི་ཏཱ་ལའི་བླ་མ་ལྔ་པ་རྒྱལ་བ་ལྔ་པའི་ཆབ་འབངས་ལ་ཕུལ་བ་རེད་ཟེར་ལབ་ཀྱི་འདུག་བ། དེ་རེད། ད་ཆབ་འབངས་ལ་ཕུལ་ནས། ཆབ་འབངས་ལ་ཕུལ་ནས། ཆབ་འབངས་ལ་ཕུལ། ཕུལ་བ་དེ་ཕུལ་ནས་ཨ་ནི་རྒྱལ་བ་ལྔ་པ་དེ་དགའ་ལྡན་ཕོ་བྲང་གི་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཚུགས་པ་རེད་བ། དེ་རེད། དགའ་ལྡན་ཕོ་བྲང་སྲིད་གཞུང་ཚུགས་པ་རེད། ད་འདི་སྲིད་གཞུང་ཚུགས་སྟངས་དེ་རེད། ཨོ། ད་འདི་གལ་ཆེན་པོ་རེད། ད་འདི་བྱས་ནས་ད་དེ་ནས་བྱས་ན་ང་ཚོ་དགའ་ལྡན་ཕོ་བྲང་གི་ལག་པ་ལ་ད་ད་ལྟ་ད་ལྟའི་བརྗོད་གཞི་འདི་དང་འབྲེལ་བའི་སྐད་ཆ་འདི་རེད། ད་འདི་ནས་གཞི་ནས་རེད། ད་ལྟ་འདི་རྒྱབ་ལྗོངས་བྱུང་རིམ་འདི་རེད། ད་འདི་ནས་དགའ་ལྡན་ཕོ་བྲང་གི་ཕྱག་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཐད་ཀའི་འཛིན་སྐྱོང་གི་འོག་ལ་བོད་ཆ་ཚང་ཡོད་རེད་ཡོད་མ་རེད། རེད་བ། ཐད་ཀའི་འཛིན་སྐྱོང་ཟེར་ཡ་དེ་གཙོ་བོ་ཆབ་སྲིད་ཀྱི་ཁྲལ་བསྡུ་ཁྲིམས་གནོན་གྱི་འོག་ལ། དགའ་ལྡན་ཕོ་བྲང་རང་གི་ཐད་ཀའི་ཁྲལ་བསྡུ་ཁྲིམས་གནོན་གྱི་འོག་ལ་བོད་ཆོལ་ཁ་གསུམ་ཆ་ཚང་ཡོད་རེད་ཡོད་མ་རེད་ཟེར་གྱི་སྐད་ཆ་འདི་རེད། ཡོད་ན་ག་ཚོད་བར་དུ་ཡོད་རེད། ཨ་ནི་མེད་པ་དེ་སྐད་འདི་གང་ལ་ཨ་ནི་དབང་ལུང་ཡོད་རེད་ཡོད་མ་རེད། སྐད་ཆ་འདི་ནས་སླེབས་དགོས། ད་དྲི་བ་འདི་ནས་སླེབས་དགོས་རེད། ཨོ་ད་འདི་ག་རེ་བྱས་པ་རེད་ཟེར་དུས། འདི་རེད། 642གི་ལོ་ལ་དྲུག་བརྒྱ་ཕ་རང་ད་རང་1637 38 39 40 41 42བར་དུ་ཨ་ནི་གུ་ཤྲི་ཁང་གི་སོག་པོའི་དམག་གིས་རེད་བ། སོག་པོའི་དམག་གིས་ཨ་ནི་མདོ་སྨད་ཀྱི་ས་ཁུལ་དང་མདོ་སྟོད་ཀྱི་ས་ཁུལ་དེ་གྱད་མང་ཆེ་དང་ཨ་ནི་མཐའ་མ་གཙང་གི་ས་ཁུལ་དེ་གྱད་དབུས་ཀྱི་ས་ཁུལ་དེ་གྱད་དེ་དབང་དུ་བསྡུས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་དབང་དུ་བསྡུས་པའི་ཆབ་འབངས་དེ་གྱད་དེ་ཆབ་འབངས་དེ་གྱད་དེ་རྒྱལ་བ་ལྔ་པའི་ཕྱག་ལ་ཡར་ཕུལ་ནས་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་ཚུགས་པ་རེད། རེད་བ། དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་གི་ནང་ལ་དེ་ཁྱབ་ཁོངས་རུ་ཁྱད་ཆོས་གཅིག་ད་རང་གོང་དུ་བཤད་པ་ནང་བཞིན་གཅིག་འདི་རེད། དགའ་ལྡན་ཕོ་བྲང་གི་སྲིད་གཞུང་ཚུགས་པ་ཡིན་ཙང་དགའ་ལྡན་ཕོ་བྲང་གི་སྲིད་གཞུང་འདི་ག་འདྲས་སེ་འདི་གི་ནང་ལ་ད་དབང་ཚད་རུ་ག་རེ་ཡོད་ཟེར་ན་གཅིག་འདི་རྒྱལ་བ་ལྔ་པ་ཆེན་པོའི་ཆོས་སྲིད་ཀྱི་དབང་ལུང་རེད་བ། དེ་བྱས། དེ་ནས་རྒྱལ་བ་ལྔ་པ་དེས་བོད་ཀྱི་ཆོས་བརྒྱུད་ཀྱི་གྲུབ་མཐའ་ལྷག་པར་དུ་དགེ་ལུགས་པའི་ཨ་ནི་ཆོས་བརྒྱུད་ཀྱི་གྲུབ་མཐའ་དེ་གི་ཨ་ནི་བླ་མ་བྱས། ད་རང་གོང་དུ་ལབ་ཡོད་པ་ང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་གྲུབ་མཐའ་ཁག་དེ་བོད་ཀྱི་ཆབ་སྲིད་ཀྱི་དབང་འཛིན་པ་རིམ་པ་འདི་གྱད་དེ་སྐབས་དེ་དང་དེ་གི་པོ་ལི་ཊི་ཀལ། དེང་སང་ཆབ་སྲིད་པའི་བཤད་སྟངས་ནང་བཞིན་བྱས་ན་པ་ཝར་བེ་སི་ཡིན་ན་གཅིག་ཟེར་གྱི་འདུག་བ། པོ་ལི་ཊི་ཀལ་པ་ཝར་བེ་སི། Political power base དེ་གྱད་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་སྐབས་ལ་ཆོས་སྲིད་བོད་ཀྱི་དབང་འཛིན་པ་དེ་གྱད་དེ་གི་Political power base གཙོ་བོ་དེ་ག་རེ་ཟེར་ན་ཆོས་བརྒྱུད་ཀྱི་གྲུབ་མཐའ་དེ་གྱད་རེད། ཆོས་བརྒྱུད་ཀྱི་གྲུབ་མཐའ་ཁག་དེ་གྱད་རེད། དེ་ང་ཚོ་ལྟ་དང་། བོད་ཀྱི་ཡུལ་ལུང་དབང་སྒྱུར་བྱས་ནས་བོད་ཀྱི་ཆོས་བརྒྱུད་ཀྱི་གྲུབ་མཐའ་ཁག་དེ་གྱད་དེ། དཔེར་ན། མདོ་སྨད་ལ་ཡིན་ན་རེད། མདོ་སྟོད་ལ་ཡིན་ན་རེད། ཨ་ནི། དགོན་པ་དེ་གྱད་དེ་གི་ལག་པ་ལ་ཆོས་སྲིད་གཉིས་ཆ་གི་དབང་ལུང་ཡོད་རེད་བ། དེ་གྱད་དེ་དེ་དང་། ཨ་ནི། གུ་ཤྲི་ཁང་གི་དམག་གི་དྲག་རྟེན། དེ་གྱད་གསུམ་གྱི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་རྒྱབ་རྟེན་ཚོགས་སྟངས་དེ་རེད་བ། དེ་རེད། ད་ཕལ་ཆེར་རྡོག་རྡོག་དེ་རེད། དེ་མ་དོམ་བྱས་ན་འགྲིག་འདུག་ད་རྡོག་རྡོག་དེ་རེད། ད་ལྟའི་གོང་གི་བྱུང་རིམ་དེ་གྱད་ལ་བརྟེན་ནས་642གི་ལོ་ལ་ཨ་ནི་རྒྱལ་བ་ལྔ་པའི་ཕྱག་ལ། བོད་ཀྱི་ཆབ་འབངས་དེ་རྒྱལ་བ་ལྔ་པའི་ཆབ་འབངས་ལ་བསྒྱུར་ནས་ཨ་ནི་རྒྱལ་བ་ལྔ་པ་བོད་འབངས་ཀྱི་ཨ་ནི་ཆོས་སྲིད་གཉིས་ཀྱི་དྭགས་པོ་ཆོས་སྲིད་གཉིས་ཀྱི་མགོན་ལ་འཁོད་པ་རེད་བ། འཁོད་ཚར་བའི་རྗེས་ལ་ད་འཁོད་པའི་ཨ་ནི་རྒྱལ་བ་ལྔ་པས་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་པའི་སྲིད་གཞུང་དེ་གི་ལས་ཀ་ག་རེ་ཡོད་རེད་ཟེར་དུས། ད་མངའ་འོག་ལ་འཁོད་པའི་ཆབ་སྲིད་ཀྱི་མངའ་འོག་ལ་ཚུད་པའི་འབངས་དེ་གྱད་དེ་སྐྱོང་སྟངས་དེ་ལ་སྐྱོང་སྟངས་གཉིས་ཡོད་རེད་བསམ་གྱི་འདུག་རེད་བ། གཅིག་དེ་མངའ་འོག་འབངས་ཡོད་པ་དེ་གྱད་དེ་ཆ་ཚང་ཐད་ཀའི་རེད་བ། སྲིད་གཞུང་རེད་བ་གཅིག་གི་རེད་བ། ཨོར་ག་ནའི་ཛེ་ཤན་གཅིག་གི་གཞུང་གཅིག་གི་ཐད་ཀ་བྱས་རེད་བ། འཛིན་སྐྱོང་རེད་བ་གཅིག་བྱེད་སྟངས་གཅིག་དང་གཅིག་དེ་ནམ་རྒྱུན་ང་ཚོ་འདི་འདྲ་རེད་བ། Administrative block ཚན་པ་ཚན་པ་བཟོས་ནས་དཔེར་ན་ང་ཚོ་རྒྱ་གར་ལ་ཆ་བཞག་ད་རེད་བ་ད་རེད་བ། རྒྱ་གར་གཞུང་དེ་ཡོངས་རྫོགས་མོ་དི་གཅིག་པོ་གི་དབང་སྒྱུར་བྱེད་ཀྱི་ཡིན་ན་བྱས་ཡོད་རེད་བ། དེ་ལས་སླ་པོ་ཡོད་མ་རེད་བ། དཀའ་ལས་ཁག་པོ་རེད་བ། བྱས་ཙང་རྒྱ་གར་དེ་མངའ་སྡེ་25་རེ་རྩ་དགུ་རེ་གཅིག་ལ་བགོ་བཤའ་བརྒྱབ་འདུག་ག་མངའ་སྡེ་29། མངའ་སྡེ་29ལ་བགོ་བཤའ་བརྒྱབ་ནས་ཨ་ནི་མངའ་སྡེ་དེ་དང་དེ་གི་ལུང་པ་དེ་གི་ཁྲལ་བསྡུ་ཁྲིམས་གནོན་གྱི་དབང་ཆ་དེ་སུ་ཡོད་རེད། ལུང་པ་མངའ་སྡེ་ད་ག་ཅིབ་མི་ནི་སི་ཊར་ལ་ཡོད་རེད་བ། ཡོད་རེད་བ། དེ་ནང་བཞིན་བྱས་ན་ད་དགའ་ལྡན་ཕོ་བྲང་གི་42གི་ལོ་ལ་དགའ་ལྡན་ཕོ་བྲང་ལག་པར་གདམ་ག་གཉིས་ཡོད་རེད་བསམ་གྱི་འདུག་ང་རང་བསམ་བཏང་ན་རེད་ད། གཅིག་དེ་ཁོ་རང་དགའ་ལྡན་ཕོ་བྲང་གི་642བར་དུ་དགའ་ལྡན་ཕོ་བྲང་གི་ཆབ་འབངས་ལ་ཚུད་པ་དེ་གྱད་དེ་ཆ་ཚང་ཐད་ཀར་དགའ་ལྡན་ཕོ་བྲང་རང་གི་གཅིག་གི་རེད་བ་དབང་སྒྱུར་བྱས། ད་དེ་དཀའ་ལས་ཁག་པོ་རེད་བསམ་འདུག་ས་ཆའི་ཁྱབ་རྒྱ་ཆེ་ཆུང་དང་སྐབས་དེ་གི་གནས་སྟངས་བལྟས་ན་རེད་བ། གཅིག་ཨོབ་ཤན་གཅིག་དེ་བྱས་རེད་བ། གཅིག་དེ་དགའ་ལྡན་ཕོ་བྲང་གི་ཆབ་འབངས་དེ་གྱད་དེ་དབང་སྒྱུར་གྱི་ཚན་པ་རེད་བ། ཁ་ཤས་ཅིག་ལ་ཕྱེ་ནས་རེད་བ། འདི་ནས་འདི་བར་དུ་འདི་གི་ཐད་ཀར་བྱས། འདི་ནས་འདི་བར་དུ་འདི་གི་ཐད་ཀར་བྱས། བྱས་ནས་དབང་སྒྱུར་གྱི་རིམ་པ་ཐད་ཀར་བཟོ་རེད། དཔེར་ན་ང་ཚོ་དེ་འདྲ་བྱས་འདུག་བ། སྲོང་བཙན་སྒམ་པོའི་སྐབས་ལ་བཙན་པོའི་སྐབས་ལ་ཡིན་ན་ཡང་སྲོང་བཙན་སྒམ་པོའི་སྐབས་ནས་གཞི་ནས་སྲོང་བཙན་སྒམ་པོ་དང་དེའི་སྔོན་ལ་ང་ཚོ་བོད་རྒྱལ་ཕྲན་སིལ་མ་རེད། རྒྱལ་ཕྲན་སིལ་མ་རེད། རྒྱལ་ཕྲན་སིལ་མ་ཡིན་པ་དེས། སྲོང་བཙན་སྒམ་པོ་དང་སྲོང་བཙན་སྒམ་པོའི་བར་ལ་དང་སྲོང་བཙན་སྒམ་པོའི་སྐབས་ལ་གཅིག་གྱུར་ཆགས་པ་རེད། ཡུ་ནི་ཕའིཌ་ཆགས་པ་རེད། ད་སྲོང་བཙན་སྐབས་ལ་ཡུ་ནི་ཕའིཌ་ཆགས་ཚར་བའི་རྗེས་ལ་ཨ་ནི་སྲོང་བཙན་གྱིས་བོད་ཆབ་སྲིད་གཅིག་གྱུར་བྱས་པའི་བོད་དེ་སྲོང་བཙན་སྒམ་པོ་ཁོ་རང་རང་གི་མི་གཅིག་གིས་དབང་སྒྱུར་བྱས་ཀྱི་ཨོབ་ཤན་གཅིག་དང་གཅིག་དེ་ཨ་ནི་ས་ཁུལ་ས་ཁུལ་ས་ཁུལ་ལ་འཛིན་སྐྱོང་གི་ས་ཁུལ་ཨེཌ་མི་ནི་སི་ཊྲེ་ཊིབ་བི་ལོག་རོ་འཛིན་སྐྱོང་གི་ས་ཁུལ་ཚན་པ་ཚན་པ་བྱས་ནས། བགོ་བཤའ་བརྒྱབ་ནས་བྱེད་སྟངས་གཉིས་ཡོད་རེད་པ། བྱས་ཙང་བཙན་པོའི་སྐབས་ལ་ཚན་པ་བཟོས་འདུག་བ། བོད་རུ་སྡེ་ཆེན་པོ་དྲུག་ལ་བགོ་བཤའ་བརྒྱབ་འདུག་བ། བོད་རུ་སྡེ་ཆེན་པོ་དྲུག་ལ་བགོ་བཤའ་བརྒྱབ། རུ་སྡེ་ཆེན་པོ་བགོ་བཤའ་བརྒྱབ་ནས་དཔེ་དབང་སྒྱུར་བྱེད་སྟངས་ཀྱི་ཅེ་ནལ་དཔེ་ཧ་ལས་པ་ཡག་པོ་ཞིག་འདུག་བ། དེ་ནང་བཞིན་བྱས་ནས་ད་འདི་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་སྲིད་གཞུང་ཚུགས་ཚར་བའི་རྗེས་ལ་ས་ཁུལ་དེ་གྱད་དེའི་དབང་སྒྱུར་གྱི་ཚན་པ་ཁ་ཤས་ཅིག་ལ་བགོ་ཡ་དེ། བགོས་ན་འགྲིག་གི་རེད། དེ་བགོས་པ་རེད་བསམ་གྱི་འདུག་ང་རང་བྱས་ན་རེད་པ། ད་དེ་དབང་སྒྱུར་བགོ་སྟངས་དེ་ག་འདྲས་བྱས་ཤག་ཟེར་ན་ཕལ་ཆེར་འདི་འདྲས་བྱས་ཤག་བསམ་གྱི་འདུག་བོད་དབུས་གཙང་ཁྲི་སྐོར་13དེ། དབུས་གཙང་ས་ཁུལ་གཙོ་བོ་དེ་རེད། ནམ་རྒྱུན་བོད་ཁྲི་སྐོར་13ཡིན་ན་ཅི་ཟེར་བ་རེད། བོད་ཁྲི་གཙང་ནམ་རྒྱུན་བོད་ཁྲི་སྐོར་13ཟེར་ལབ་ཡོང་ན་དབུས་གཙང་གཅིག་པོར་གོ་ཡ་རེད། ད་དེ་ཤེས་པ་བྱེད་རོགས་བྱེད་ཁྱེད་ཚོ་རེད་པ། ང་ཚོ་བོད་ཁྲི་སྐོར་13ཟེར་དུས་13གོ་ཡ་དེ་མ་ཤེས་པ་དེ་ཡོད་ཀྱི་མ་རེད། ཡིན་ན་ཁ་ཤས་ཀྱང་གཅིག་བྱས་ན་དེ་ཡོད་ཀྱི་རེད། ཁྲི་སྐོར་13ཟེར་ལབ་ཡོང་ན་དབུས་གཙང་གཅིག་པོ་མ་གཏོགས་ཡོད་མ་རེད། བྱས་ཙང་དབུས་གཙང་གཅིག་པུ་དབུས་གཙང་གི་ཁྲི་སྐོར་13གྱི་ས་ཁུལ་དེ་གྱད་དེ་དགའ་ལྡན་ཕོ་བྲང་དེ་གྱད་དེ་གི་འཛིན་སྐྱོང་དེ་ཟེར་བ་རེད་ད། ཆབ་སྲིད་ཀྱི་འཛིན་སྐྱོང་དེ། ད་དགའ་ལྡན་ཕོ་བྲང་ལག་པར་ད་རང་ནས་དབང་ལུང་དེ་གྱད་བཤད་སྟངས་ནང་བཞིན་བྱས་ན་ད་རྒྱལ་བ་ལྔ་པའི་ལག་པ་ལ་འགན་གཉིས་འདུག་བ། ནམ་རྒྱུན་ང་ཚོ་དེ་རེད་བ། ཆབ་སྲིད་འགན་གཉིས་ཡོད་ན་འགན་དེ་དང་འབྲེལ་བའི་རི་སི་པ་ཝར་གཉིས་དགོས་རེད་བ། ནམ་རྒྱུན་ང་ཚོ་ག་རེ་ཟ་པ་ཝར་དང་ཨ་ནི་རི་སི་པོན་སི་བི་ལི་ཊི་དང་ཌིའུ་ཊི་དེ་གྱད་དེ་ཁོ་རང་ཚོ་འདྲི་བྱས་འགྲོ་ཡ་རེད་བ། རེད་བ། རེད་བ། ལས་འགན་དེ་ཡོད་ན་ལས་འགན་དེ་གྲུབ་ཡས་ཀྱི་དབང་ཆ་དགོས་རེད་བ། དབང་ཆ་མེད་ན་ཨ་ནི་ལས་འགན་གང་འདྲ་སྒྲུབ་དགོས་རེད། དེ་རེད་བ། བྱས་ཙང་རྒྱལ་བ་ལྔ་པའི་ཕྱག་ལ་ཆོས་དང་སྲིད་གཉིས་ཆ་གི་འགན་དེ་ཡོད་ན། ཨ་ནི་རྒྱལ་བ་ལྔ་པའི་ཕྱག་ལ་ཆོས་དང་སྲིད་གཉིས་ཆ་གི་དབང་ལུང་དེ་ཡང་ཡོང་དགོས་རེད་བ། འདི་ང་ཚོ་པོ་ལི་ཊི་ཀལ་སའེན་སི་སྲིད་དོན་སྦྱང་མཁན་ཡོད་རེད་བ། ཕྱིན་གྱི་ཡོད་རེད། ང་ཚོ་སྤྱིར་བཏང་ཕྱིན་གྱི་རེད་བ། དེ་ཆབ་སྲིད་ཀྱི་ཁོ་རང་ཀོ་མོན་སེན་སི་རེད་བ། རེད་བ། ད་རྒྱལ་བ་ལྔ་པའི་ཕྱག་ལ་ཆོས་དང་སྲིད་གཉིས་ཆ་གི་འགན་དེ་ཡོད་དུས་ཙང་ནས་རྒྱལ་བ་ལྔ་པ་གི་ཕྱག་ལ་ཆོས་དང་སྲིད་གཉིས་ཆ་གི་དབང་ལུང་ཡོང་དགོས་རེད་བ། བྱས་ཙང་འགན་དེ་ཡོད་དུས་ཙང་ནས་ཨ་ནི། རྒྱལ་བ་ལྔ་པའི་དབུ་ཁྲིད་པའི་ཁར་སོ་དགའ་ལྡན་ཕོ་བྲང་གི་འོག་གི་རྒྱལ་བ་ལྔ་པའི་འོག་ལ་སྡེ་སྲིད་དེ་སྐྱེས་དེ་གི་རེད་བ། རྒྱལ་བ་ལྔ་པའི་འོག་ལ། རྒྱལ་བ་ལྔ་པའི་འོག་གི་སྡེ་སྲིད་དེ་སྐྱེས་དེ། སྡེ་སྲིད་ཟེར་མཁན་དེ་དེ་པའི་སྲིད་བྱེད་མཁན་ད་ར་གསུངས་སོང་། ཆབ་སྲིད་ཀྱི་འགན་འཁྱེར་མཁན་དེ་སྐྱེས་དེ་སྡེ་སྲིད་རེད། སྡེ་སྲིད་དང་པོ་བསོད་ནམས་ཆོས་འཕེལ་ཟེར་མཁན་དེ་རེད། ཨ་ནི་དེ་ནས་སངས་རྒྱས་རྒྱ་མཚོ་རེད་བ། སྡེ་སྲིད་དེ་སྐྱེས་དེ་གི་ཐད་ཀའི་འཛིན་སྐྱོང་གི་འོག་ལ་དབུས་གཙང་ཁྲི་སྐོར་13་དེ་བཞག་རེད་བ། རེད་བ། བཞག་བཞག་བསམ་གྱི་འདུག་ང་རང་བྱས་ན་རེད་བ། དབུས་གཙང་ཁྲི་སྐོར་13་དེ་བཞག་རེད་བ། རྒྱལ་བ་ལྔ་པའི་ཕྱག་ལ་རེད་བ། ཆོས་སྲིད་གཉིས་ཆ་གི་དབང་ལུང་དེ་ད་ཆོལ་ཁ་གསུམ་ཟེར་བ་རེད་བ། བོད་འབངས་ཚང་མའི་སྒང་ལ་ཁྱབ་མཁན་ཅིག་བྱས་རེད་བ། ཡིན་ན་ཡང་བོད་ཆོལ་ཁ་གསུམ་གྱི་ཨ་ནི་ཁྲལ་བསྡུ་ཁྲིམས་གནོན་གྱི་འཛིན་སྐྱོང་གི་དབང་ལུང་དེ་ཨ་ནི་སྡེ་པའི་ལག་པ་ལ་བཞག་རེད་བ། སྡེ་པའི་ལག་པ་བཞག་དགའ་ལྡན་ཕོ་བྲང་གི་སྡེ་པ་འདི་གི་ནང་སྡེ་སྲིད་འདི་གི་ལག་པ་ལ་བཞག་དེ་ནས་འདས་དོ། མདོ་སྨད་ཀྱི་ས་ཁུལ་དེ་གྱད་དེ། མདོ་སྨད་ཀྱི་ས་ཁུལ་དེ་གྱད་དེ་གུ་ཤྲི་ཁང་ལ་བུ་བརྒྱད་ཡོད་རེད། བུ་བརྒྱད་ཡོད་པ་ཡིན་ད་གུ་ཤྲི་ཁང་ལ་བུ་བརྒྱད་པོ་དེ་གྱད་ནམ་རྒྱུན་ལོ་རྒྱུས་ཀྱི་ནང་ལ་ཨ་ནི་བྱེ་མ་ཐའི་ཇི་བརྒྱད་ཟེར་གི་བ་རེད། འདི་ནམ་ལོ་རྒྱུས་དང་འབྲེལ་བའི་ལོ་རྒྱུས་ནང་མཐོང་ཡོང་གི་རེད། ཡོང་གི་རེད་བ། ཐའི་ཇི་བརྒྱད་པོ་དེ་གི་ཟེར་ན་རེད། གུ་ཤྲི་ཁང་གི་བུ་རྒྱུད་བརྒྱད་པོ་དེ་གི་མདོ་སྨད་ཀྱི་ས་ཁུལ་དེ་གྱད་གཙོ་ས་ཁུལ་གྱི་ཨ་ནི་དབང་ལུང་བསྐུར་ཡ་དེ་དེ་ཁ་ས་གུ་ཤྲི་ཁང་གི་བུ་རྒྱུད་དེ་གྱད་དེ་བྱས། དེ་ནས་ཁམས་ཕྱོགས་ཀྱི་ས་ཁུལ་ད་ལྟ་ཁམས་ཕྱོགས་ཆ་ཚང་ད་ལྟ་དབང་དུ་འདུས་ཡོད་མ་རེད་རེད་བ། ཁམས་བར་ཁམས་དང་བྱང་ཕྱོགས་ཀྱི་ས་ཁུལ། ཁམས་བྱང་ཕྱོགས་ཀྱི་དེ་གྱད་དེ་ས་ཁུལ་འདུས་པ་དེ་གྱད་དེ་ཐད་ཀར་སྐབས་དེ་ལ་གུ་ཤྲི་ཁང་ཁོ་རང་གི་ལག་པ་ལ་བཞག་འདུག་བྱས་ནས། ཨེ་རེན་ཇི་མེན་ཊི་ཅིག་རེད་བ། ཆབ་འབངས་ཡོད་པ་དེ་ཐད་ཀའི་འཛིན་སྐྱོང་བྱེད་སྟངས་དེ་ཚན་པ་གསུམ་ལ་འདུག་བྱས་ནས་ཨ་ནི་ཨེ་རེན་ཇི་མེན་ཊི་ཅིག་ཁ་སོར་ཁ་སོར་བགོ་བཤའ་བརྒྱབ་ཤག་ཟེར་བ་རེད། ཨ་ནི་དེ་འདྲས་བྱས་ནས་དབྱེ་བ་ཅིག་ཕྱེ་ཡོད་ས་རེད། ད་ལྟའི་བར་དུ་ཁམས་ཕྱོགས་དབུས་ཀྱི་ས་ཁུལ་ཟེར་བ་ཡིན། ཨོ། གུ་ཤྲི་གི་བུ་རྒྱུད་ཀྱི་མངའ་འོག་ཏུ་ཚུད་པ་དང་རེད་ཀྱི་དང་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་ས་ཁུལ་དུ་ཚུད་རེད་དེ་རེད། ལྷོ་ཕྱོགས་དེ་ད་ལྟ་ཏོག་ཙམ་བྱས་ལ་རེད། ལྷོ་ཕྱོགས་མདོ་སྨད་ལྷོ་ཕྱོགས་དེ་གྱད་དེ་བྱེ་མ་ད་ལྟ་བྱེ་མ་1670་ཙམ་བར་དུ་མ་གི་མདོ་སྨད་ཁམས་ཀྱི་ལྷོ་ཕྱོགས་བོད་དང་འཇང་དང་ཨ་ནི་འཇང་བྱས་རྒྱལ་ཐང་བྱས་ཨ་ནི་དེ་གི་གཡས་གཡོན་དེ་གྱད་དང་དམག་བརྒྱབ་ནས། དམག་བརྒྱབ་ནས་ཨ་ནི་དེ་གྱད་དེ་གུ་ཤྲི་ཁང་གི་བུ་རྒྱུད་ཀྱི་ལ་སྐབས་ལ་རེད་བ། དམག་བརྒྱབ་ནས་དེ་གྱད་དེ་ཚུར་བསྡུས་པ་དེ་གྱད་དེ་བྱེ་མ་ཨ་ནི་མ་གི་རྒྱལ་ཐང་བྱས་འཇང་བྱས་ཁ་ས་རྒྱལ་ཐང་བྱས་ཨ་ནི་འབའ་དང་ལི་ཐང་དང་དེ་གྱད་ཚང་མ་དགའ་ལྡན་ཕོ་བྲང་གི་ཐད་ཀའི་འོག་དེ་རེད། སྐད་རིགས་བྱས་ནས་རྒྱལ་ཁབ་གུ་ཤྲི་ཁང་གི་བུ་རྒྱུད་ཀྱི་མངའ་འོག་ཏུ་ཚུད་ཡོད་རེད། དེ་ཕྱིས་སུ་ཨ་ནི་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་འོག་ཚུད་རེད་ཟེར་བ་རེད་ཀྱི། བུ་རྒྱུད་ཀྱི་མངའ་འོག་ཏུ་ཚུད། བྱས་ཨོ་འདི་འདི། མ་རེད་རེད། འདི་བུ་རྒྱུད་འདི་གྱད་འདི་ཁར་སོར་ཁམས་ཕྱོགས་ཀྱི་བྱང་རྒྱུད་ཀྱི་ལྷོ་རྒྱུད་ཟེར་དུས་ཙང་ནས་གཙོ་བོ་དེ་ད་ལྟ་མ་ནས་འཇང་ནས་བྱས་ནས་ཨ་ནི་འབའ་ལི་རྒྱལ་ཐང་གསུམ་གཙོ་བོ་བྱས་པ་དེ་གྱད་ཀྱི་ས་ཁུལ་དེ་གྱད་འདི་བྱེ་མ་1670་དོན་གྲངས་ནང་ལ་ཨ་ནི་གུ་ཤྲི་ཁང་གི་བུ་རྒྱུད་མཁའ་འགྲོ་ཟེར་མཁན་དེ་གིས་དམག་བརྒྱབ་ནས་ཨ་ནི་མངའ་འོག་ལ་བསྡུས་པ་རེད་བ། ཁོས་མངའ་འོག་ལ་བསྡུས་ཀྱི་རེད་བ། ཁོས་མངའ་འོག་ལ་བསྡུས་པ་དེ་ཨ་ནི་བྱེ་མ་དེ་ས་ཁུལ་དེ་གྱད་དེ་འཛིན་སྐྱོང་བྱས་ཏེ་ཁོ་རང་རང་གིས་མ་ཉར་བ་བྱས་ནས་དགའ་ལྡན་ཕོ་བྲང་གི་མངའ་འོག་ལ་བཞག་པ་རེད། དེའི་དོན་དག་རེད། བྱས་ཙང་དེ་ཡིན་ཙང་ས་ཁུལ་དེ་གྱད་དེ་ལ་བྱེ་མ་འབའ་དགའ་ལྡན་ཕོ་བྲང་གི་རྒྱལ་བ་ལྔ་པའི་སྐབས་ནས་བསྐོས་བཞག་མཁན་གྱི་སྡེ་པ་བསྐོས་ནས་འབའ་སྡེ་པ་ལི་ཐང་སྡེ་པ་གཅིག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 ་ཟེར་འདུག་ག་ཨ་ནི་སྡེ་པ་དེ་གྱད་དེ་བྱེ་མ་མི་ཚང་ལ་གཏན་འཇགས་ཁོ་རང་མར་སྤྲད་པ་མ་གཏོགས་སྔ་མོ་སྔ་མོ་དང་པོ་ལོ་གསུམ་གསུམ་གཅིག་བྱས་ཡོད་ས་རེད། འདུག་བྱས་ནས་ད་འདི་རྡོག་རྡོག་འདི། དགའ་ལྡན་ཕོ་བྲང་སྲིད་གཞུང་ཚུགས་ཚར་བ་དེ་གི་རྗེས་ལ་ཨ་ནི་གུ་ཤྲི་ཁང་གི་དམག་གི་བརྟེན་ནས་ས་ཁུལ་དེ་གྱད་དུ་དབང་དུ་བསྡུས། དེ་ལས་གུ་ཤྲི་ཁང་གི་དམག་གི་རྒྱབ་རྟེན་ལ་བརྟེན་ནས་དགའ་ལྡན་ཕོ་བྲང་སྲིད་གཞུང་ཚུགས་པ་དེ་ཚུགས་ཚར་བའི་རྗེས་ལ་ད་ས་ཁུལ་དེ་གྱད་དེ་རྒྱུན་གཏན་འཛིན་སྐྱོང་བྱེད་སྟངས་སྐོར་བ་དང་དབང་སྒྱུར་བྱས་དམག་རྒྱག་ས་དེ་ཐེངས་གཅིག་དམག་བརྒྱབ་ནས་དབང་དུ་བསྡུས་པ་རེད་བ། ད་དུས་ཚོད་པ་དེ་མུ་མཐུད་ནས་འཛིན་སྐྱོང་བྱེད་དགོས་རེད་བ། འཛིན་སྐྱོང་འདི་སུས་བྱེད་ཀྱི་རེད། དགའ་ལྡན་ཕོ་བྲང་རང་གི་ཐད་ཀའི་ཆ་ཚང་གཅིག་ལ་བྱེད་ཀྱི་རེད། ཨ་ནི་ཚན་པ་ཚན་པ་བྱེད་ཀྱི་རེད་ཟེར། ད་རང་དྲི་བ་དང་པོ་དེ་རེད་བ། བྱས་ཙང་དྲི་བ་བྱས་དེ་ཨ་ནི་ཚན་པ་རེད་བ། ཅིག་དབྱེ་བ་ཕྱེ་ནས་ཁྲི་སྐོར་13་དེ་དགའ་ལྡན་ཕོ་བྲང་གི་ ཨ་ནི་སྡེ་པའི་ལག་པ་ལ་བཞག་རེད་བ། སྡེ་པའི་ལག་པ་ལ་བཞག་མདོ་སྨད་ཀྱི་ས་ཁུལ་དེ་གྱད་ཕལ་ཆེ་བ་མང་ཆེ་བ་དེ་གུ་ཤྲི་ཁང་གི་བུ་རྒྱལ་པོ་དེ་གི་ལག་པ་ལ་བཞག་ཨ་ནི་ཁམས་ཕྱོགས་ཀྱི་ས་ཁུལ་དེ་གྱད་དེ་ཕལ་ཆེ་བ་ཨ་ནི་གུ་ཤྲི་ཁང་ཁོ་རང་གི་ཨ་ནི་ཐད་ཀའི་འོག་ལ་བཞག་འདུག་བྱས་ནས་ཨེ་རེན་ཇི་མེན་ཕལ་ཆེར་འདི་ཕྱིན་ཡོད་ས་རེད་བསམ་གྱི་འདུག་ད་འདི་གི་ཨེ་རེན་ཇི་མེན་འདི་ད་ལྟ་1642ལ་དགའ་ལྡན་ཕོ་བྲང་འགོ་ཚུགས། ཨ་ནི་དེ་བྱས་ནས་ཁམས་ཕྱོགས་ལྷོ་རྒྱུད་དང་འདི་ཚོ་དམག་རྒྱབ་བྱས་ནས་བྱས་མ་ཕལ་ཆེར་1670་80བར་དུ་ཕྱིན་ཡོད་རེད་བ། ཕྱིན་ཡོད་རེད། 80བར་དུ་བྱས། འདུག་བྱས་ནས་འདི་ཨེ་རེན་ཇི་མེན་འདི་མུ་མཐུད་ནས་ཕྱིན་ནས་འདི་ག་དུས་བར་དུ་མུ་ཕྱིན་ཡོད་རེད་ཟེར་ན། 1724བར་དུ་ཕྱིན་ཡོད་རེད། 724བྱས་ནས་འདི་སེ་ཊབ་ཁག་ཁག་རེད། རེད་བ། 724གི་བྱས་ནས་འགྱུར་བ་གཅིག་ཕྱིན་ཡོད་རེད། རེད་བ། དེ་རེད། ད་འདི་ཕལ་ཆེར་ངས་ནན་འདྲེ་འདི་ཡིན་ས་རེད་བསམ། ངས་ད་ལྟ་འདི་ལབ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། ལབ་ཡ་འདི། ནམ་རྒྱུན་དགའ་ལྡན་ཕོ་བྲང་གི་འོག་ལ་དགའ་ལྡན་ཕོ་བྲང་གི་ཐད་ཀའི་འཛིན་སྐྱོང་གི་འོག་ལ་ཆབ་སྲིད་ཀྱི་འཛིན་སྐྱོང་གི་འོག་ལ་ཐད་ཀའི་ཁྲལ་བསྡུ་ཁྲིམས་གནོན་བྱེད་སྐྱོང་གི་འཛིན་སྐྱོང་གི་འོག་འདི་དགའ་ལྡན་ཕོ་བྲང་གི་ནམ་རྒྱུན་འོག་ལ་རྫོང་ཁག་40་ཞེ་གྲངས་ཅིག་ཡོད་པ་འདི་ཕལ་ཆེར་དབུས་གཙང་ས་ཁུལ་འདི་མ་གཏོགས་ཡོད་མ་རེད། རེད་བ། བྱས་ཙང་དབུས་གཙང་ས་ཁུལ་དེ་གི་སྒང་ལ་དགའ་ལྡན་ཕོ་བྲང་གི་སྡེ་པའི། རེད་བ། དང་པོ། ཡོད་ཡ་དེ་ག་རེ་ཟེར་ན་དང་པོ་སྡེ་པའི་ལག་ལ་ཡོད་པ་དེ་དགའ་ལྡན་ཕོ་བྲང་གི་ལག་པ་ལ་ལྷག་བསྡད་ཡ་ཅིག་བྱས་རེད་བ། བྱས་ཨ་ནི་བྱེ་མ། གཞན་དག་དེ་གྱད་དེ་དང་པོ་སོག་པོ། གུ་ཤྲི་ཁང་དང་དེ་གྱད་ཀྱི་བུ་རྒྱུད་ལ་ཡོད་པ་དེ་བྱས་རེད་བ། བུ་རྒྱུད་ལ་ཡོད་པ་དེ་གྱད་དེ་ཨ་ནི་བྱེ་མ་ག་རེ་བྱས་པ་ཟེར་ན། 1700 འདི་ལོ་རྒྱུས་ནང་གཅིག་ང་ཤེས་དགོས་ཡ་ར་ཅིག་རེད། 1724ཡས་མས་ལ་ཨ་ནི་མ་གི་མཚོ་སྔོན་ལ་ཡོད་མཁན་གྱི་ད་ལྟ་གུ་ཤྲི་ཁང་གི་མི་རྒྱུད་ཀྱི་དཔོན་ཁག་ད་དེ་ལ་ཚང་མས་ཕལ་ཆེར་མདོ་སྨད་ཕལ་ཆེར་མིང་གོ་མ་མྱོང་ཕལ་ཆེར་ཡོད་ཞེ་དྲག་ཡོད་ཀྱི་མ་རེད་བསམ་འདུག་ཕྱིང་བ་བློ་བཟང་བསྟན་འཛིན་ཟེར་མཁན་འདི། ཕྱིང་བ་བློ་བཟང་བསྟན་འཛིན་འདི་གུ་ཤྲི་ཁང་གི་བུ་རྒྱུད་ཕལ་ཆེར་མ་ད་མི་ཐོག་གསུམ་པ་ཞིག་ཡོད་ན་བཞི་པ་ཁེལ་མཁན་ཡོད་ན་ཁོང་ཚོ་བུ་རྒྱུད་ཀྱི་དཔོན་ཁག་མང་པོ་ཡོད་པའི་ནང་ནས་མཁན་པ་དེ་གྲས་པ་དེ་རེད་རེད་བ། ཁོ་ཆེ་ཁག་དེ། དེ་གི་ཨ་ནི་མན་ཇུ་གོང་མའི་སྲིད་གཞུང་དང་མཉམ་དུ་འགལ་ཟླ་བྱས་ནས་མ་འཆམ་པ་རེད་བ། མ་འཆམ་པ་ཡིན་ཙང་དམག་བརྒྱབ་པ་རེད། མན་ཇུ་གོང་མའི་སྲིད་གཞུང་དམག་བརྒྱབ་པ་རེད། ཨ་ནི་མན་ཇུ་གོང་མའི་སྲིད་གཞུང་དམག་རྒྱག་ས་དེ་སྐབས་དེ་དུས་ཀྱི་མན་ཇུ་གོང་མ་དེ་གོང་མ་གཉིས་པ་དང་གསུམ་པ་ཁང་ཤི་དང་ཆིན་ལུང་ཁ་ཐུག་རེད། མན་ཇུ་གོང་མའི་སྲིད་གཞུང་གི་སྐབས་ལ་སྟོབས་ཤུགས་མངའ་ཐང་ཆེ་ཤོས་དེ་དང་པོ་གཉིས་པ་གསུམ་པ་དེ་རེད་དོ། གཉིས་པ་དང་གསུམ་པ་གཉིས་དེ། ཆིན་ལུང་། ཁང་ཤི་ཆིན་ལུང་དེ་གཉིས་ཀྱི་སྐབས་ལ་ད་དངོས་གནས་དམག་གི་སྟོབས་ཤུགས་ཆེ་དྲགས་བྱས་ནས་ཡུལ་ལུང་མང་པོ་ཁོ་དབང་ཚད་ཁྱབ་ཡོད་རེད་བ། དེའི་གི་སྐབས་ལ་ཁེལ་བ་རེད། དེའི་སྐབས་ལ་ཁེལ་དགོས་ཡ་ག་རེ་ཟེར་དུས་ད་དེ་རྒྱབ་ལྗོངས་འགྲོ་དགོས་ས་མ་རེད། གང་ལྟར་དེའི་སྐབས་ལ་ཨ་ནི་འགལ་ཟླ་བྱུང་ནས་ཨ་ནི་གུ་ཤྲི་ཁང་གི་དམག་གིས་མ་གི་མདོ་སྨད་ཁུལ་ལ་ཡོད་མཁན་གྱི་ཨ་ནི་གུ་ཤྲི་ཁང་གི་ཚོ་བ་སོག་པོ། དེ་དང་ཨ་ནི་དེ་དང་མཉམ་དུ་ལ་འབྲེལ་བ་ཡོད་མཁན་གྱི་ཇུན་གར་དེ་གྱད་དེ་ཆ་ཚང་གཅིག་རྦད་དེ་ཕམ་ཉེས་བཏང་ནས་ཨ་ནི་གང་ལྟར་མདོ་སྨད་ཀྱི་ས་ཁུལ་དེ་རེད་བ། ཁོ་ཚོ་ངོ་ལོག་བརྒྱབ། ཁོ་ཚོ་དམག་བརྒྱབ་པ་ཡིན་ཙང་དེ་དང་མཉམ་དུ་ལ་ཨ་ནི་མདོ་སྨད་པ་ཚོ་ཡང་ཨ་ནི་སོག་པོའི་མཉམ་དུ་ཡོད་རེད་བ། ག་རེ་ཟེར་ན། གུ་ཤྲི་ཁང་གི་དཔོན་རྒྱུད་འདི་གྱད་ཀྱི་སྐབས་ལ་ཡང་། དཔེར་ན་ང་ཚོ་བླ་བྲང་བཀྲ་ཤིས་འཁྱིལ་ལ་བཞག་ན་བླ་བྲང་བཀྲ་ཤིས་འཁྱིལ་ཕྱག་བཏབ་མཁན་དང་པོ་དེ་སུ་རེད། དེ་སོག་པོ། གུ་ཤྲི་ཁང་གི་དེ་རེད་བ། རེད་བ། གུ་ཤྲི་ཁང་གི་སྐབས་ནས་གུ་ཤྲི་ཁང་གི་བུ་རྒྱུད་འདི་གྱད་ཀྱི་སྐབས་ནས་མདོ་སྨད་ཁུལ་ལ་ཕལ་ཆེར་དགོན་པ་ཆེ་ཁག་འདི་གྱད་ཚང་མ། དེ་གྱད་ཀྱི་མཆོད་ཡོན་སྦྱིན་བདག་བྱས་ནས་ཕྱག་བཏབ་མཁན་དང་དེ་གྱད་ཚང་མ། ཨ་ནི། གུ་ཤྲི་ཁང་གི་བུ་རྒྱུད་འདི་གྱད་སྐབས་རེད། མཆོད་ཡོན་སྦྱིན་བདག་བྱས་ནས་རེད་བ། བྱས་བསྡད་ཡོད་པ་ཡིན་ཙང་ཨ་ནི། གུ་ཤྲི་ཁང་གི་བུ་རྒྱུད་འདི་གྱད་དང་མཆོད་ཡོན་ལ་ཡོད་མཁན་གྱི་མདོ་སྨད་ཀྱི་དགོན་སྡེ་ཁག་དེ་གྱད་དེ་ཡང་དགོན་སྡེ་ཁག་མང་པོ། དཔེར་ན་དགོན་ལུང་སོགས་རེད་བ། དགོན་ལུང་དགོན་པ་ཆེན་པོ་རེད་འདུག་དེ་དཔེ། དེའི་སོགས་པ་ཁ་ཤས་ཨ་ནི། སོག་པོའི་མཉམ་དུ་ལ་མན་ཇུ་གོང་མའི་ཁ་གཏད་གང་བཅག་ནས་བྱས་པ་ཡིན་ཙང་ད་དེ་གི་760ཡས་མས་ལ་མདོ་སྨད་ཀྱི་ས་ཁུལ་ལ་ཕལ་ཆེར་མན་ཇུ་གོང་མའི་དགོན་པ་གཏོར་བཞག་པ་དང་མེ་བསྲེགས་ཁྲག་སྦྱོར་ཁྲི་ཕྲག་མང་པོ་གི་ཆེ་ཤོས་ཅིག་བྱུང་བ་རེད་བ། བྱས་པ་ཡིན་ཙང་འདི་ནས་བྱས་ནས་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་གང་ལ་གུ་ཤྲི་ཁང་དང་གུ་ཤྲི་ཁང་གི་བུ་རྒྱུད་ཀྱི་དབང་ལུང་རོགས་ཀྱི་ཡོད་པ་འདི་གཙང་མ་ཆགས་པ་རེད། གཙང་མ་ཆགས་པ་ཡིན་ཙང་ད་རང་ཁོང་ཚོའི་དབང་སྒྱུར་འོག་ལ་ཡོད་མཁན་དེ་གྱད་དེ་ད་སྟོང་པ་ཆགས་རེད་བ། མགོ་ལ་དབང་སྒྱུར་བྱེད་མཁན་གྱི་ཞྭ་མོ་རེ་དེ་བུད་པ་རེད། རེད་བ། ཞྭ་མོ་རེ་དེ་བུད་པ་ཡིན་ཙང་ཨ་ནི་མདོ་སྨད་ས་ཁུལ་ལ་མན་ཇུ་གོང་མའི་སྲིད་གཞུང་གི་ཤུགས་སྣོན་ཆེ་རུ་ཕྱིན་པ་རེད། ཤུགས་སྣོན་ཆེ་རུ་ཕྱིན་པ་རེད། དེ་ཡིན་ནའི་དགོན་པ་དེ་གྱད་དེ་མང་ཆེ་ཨ་ནི། ད་དགོན་པ་དེ་གྱད་མང་ཆེ་དང་པོ་ནས་དེ་སྔོན་ནས་སྐབས་དེ་ཆོས་སྲིད་གཉིས་ཆར་ཐོག་ལ་དབང་ལུང་ཆེན་པོ་ཞེ་པོ་ཡོད་ར། ཨིན་ཕུ་ལུ་ཨེན་སི་ཆེན་པོ་ཡོད་མཁན་དེ་གྱད་དེ་མང་ཆེ་ཨ་ནི་བྱེ་མ་ཁྲིམས་སྒོ་རང་དོན་ཆགས་ནས་རེད་བ། ཁྲིམས་ ཁྲིམས་སྒོ་སྒེར་བཙན་ཟེར་ཡ་འདི་བོད་པའི་ཚིག་ནང་ཡོད་རེད། ཁྲིམས་སྒོ་སྒེར་བཙན་ཟེར་ཡ་དང་དེང་སང་རང་བཙན་ཟེར་ཡ་གཉིས་དོན་དག་གཅིག་པ་རེད། ཚིག་གི་ཁ་ཁ་མ་གཏོགས། རེད་བ། ཁྲིམས་སྒོ་སྒེར་བཙན། སྒེར་བཙན། སྒེར་བཙན་པ་ཟེར་དུས་ཙམ་སུ་གཅིག་བརྟེན་མི་དགོས་ཟེར་བ་ར། ཁྲིམས་ཀྱི་རྩོད་གཞི་དེ་ར་ཡུལ་ལུང་དེ་ལ་ཁྲིམས་ལུང་སྐྱེལ་ཡ་དེ་གཞན་དག་ལ་བརྟེན་མི་དགོས། སོ་སོ་རང་གིས་བྱེད་ཐུབ་ཡ་དེ་ལ་ཨིན་ཇི་སྐད་ལ་ཨོ་ཊོ་ནོ་མ་སི་ཟེར་གཅིག་པ་རེད། ག་ས་ཨོ་ཊོ་ནོ་མ་སི་ལབ་ན་འདྲ། གང་ལྟར་སོ་སོ་གཞན་ལ་བརྟེན་མི་དགོས་ཉེན་དེ། བྱས་ཙང་མདོ་སྨད་ཀྱི་ས་ཁུལ་དེ། མདོ་སྟོད་སྨད་ཀྱི་ས་ཁུལ་དེ་གའི་མང་ཆེ་ཡུལ་ལུང་སོ་སོའི་ནང་ལ་ནི་འཛིན་སྐྱོང་དང་ཁྲིམས་ཀྱི་ཆ་ནས་ཨ་ནི་མང་ཆེ་དེ་ཁྲིམས་སྒོ་རང་དོན་ཆགས་ནས། ཁྲིམས་སྒོ་རང་དོན་ཆགས་ནས་རེད་བ། ཁྲིམས་སྒོ་རང་བཙན་པ་ཆགས་ནས། ཁྲིམས་སྒོ་རང་བཙན་པ་ཆགས། ཡུལ་ལུང་སོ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 འི་ནང་ལ་ཨ་ནི་དཔོན་ཁག་རེ་དང་ཨ་ནི་མང་ཆེ་དགོན་སྡེ་ཁག་དེ་གའི་དེ། ད་དགོན་སྡེ་ཁག་དེ་གའི་མང་ཆེ་དེ་ཨ་ནི་བླ་དཔོན་དྲག་དམག་ཆགས་ནས། བླ་དཔོན་དྲག་དམག་ཟེར་ན་ཧ་གོ་རོགས་གཅིག་པ་རེད། བླ་མ་ཡིན་ནའི། ཆོས་ལུགས་ཀྱི་དགོན་པའི་བླ་མ་ཡིན་ནའི། ཡུལ་ལུང་དེ་གི་དཔོན་པོ་ཡིན་ནའི། དེ་ལ་བླ་དཔོན་དྲག་དམག་ཟེར་གྱི་རེད། བྱས་ཙང་བླ་དཔོན་དྲག་དམག་བྱས་ནས་ཨ་ནི་དེ་ལམ་སྲོལ་དེ་འདུག་ཟེར་ནས་དེ་དེ་ཡིན་ཙང་ས་ཁུལ་དེ་གའི་སྒང་ལ་ཌའི་རེག་ལི་ཐད་ཀའི་དགའ་ལྡན་ཕོ་བྲང་གི་ཁྲལ་བསྡུ་ཁྲིམས་གནོན་གྱི་ཆབ་སྲིད་ཀྱི་དབང་ལུང་དེ་ད་རང་གུ་ཤྲི་ཁང་གི་སྐབས་ནས་བྱུང་ཡོད་མ་རེད། དེ་གི་རྗེས་ལ་ཡང་ཨ་ནི་གུ་ཤྲི་ཁང་མེད་པ་དེ་དེའི་སྒང་རྗེས་མ་ཡང་མེད་པ་ཅན་ཕལ་ཆེར་ཐུག་བྱས་ནས་དེ་དེ་རེད་དེ་འདུག་ད་ཡུལ་ལུང་དེ་གའི་སྒང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་དབང་ལུང་ག་རེ་ཡོད་ཟེར་དུས་ཙང་ནི་ཡུལ་ལུང་དེ་གའི་དེ་ཕལ་ཆེར་མང་ཆེ་དེ་དེ་རེད་བ། དགོན་པ་ཁག་དེ་གའི་དེ་ད་མང་ཆེ་དེ་དགེ་ལུགས་པའི་དགོན་པ་དང་དགེ་ལུགས་པའི་གྲུབ་སྡེ་རེད་དེ་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་པའི་སྐབས་ལ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་པོ་ལི་ཊི་ཀལ་བེ་སི་རབ་དེ་དགེ་ལུགས་པའི་དགོན་པ་དེ་གའི་རེད། རོ་དགེ་ལུགས་དགོན་པ་དེ་གའི་རེད། དགེ་ལུགས་དགོན་པ་དང་དགེ་ལུགས་ཀྱི་གྲུབ་སྡེ་དེ། ལྷག་པར་དུ་དགའ་ལྡན་ཕོ་བྲང་སྐབས་ལ་ཨ་ནི་དགེ་ལུགས་པའི་དགོན་པ་མང་རུ་ཕྱིན་ཡོད་རེད། གྲྭ་པ་མང་རུ་ཕྱིན་ཡོད་རེད། ཞེ་པོ་ཕྱིན་པ་ཡིན་ཙང་དེ་གའི་ཚང་མ་ཨ་ནི་ཆབ་སྲིད་ཀྱི་གཞི་རྟེན་རབ་དེ་དེ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་གཞི་རྟེན་ཡིན་མཁན་གྱི་དགོན་པ་དང་ཆོས་ལུགས་ཀྱི་གྲུབ་སྡེ་ཁག་དེ་གའི་གི་ནང་གི་མཁན་པོ་བསྐོ་བཞག་བྱེད་དགོས་ཀྱི་ཡོད་ན་རེད། བླ་མ་བསྐོ་བཞག་བྱེད་དགོས་ཀྱི་ཡོད་ན་རེད། དེ་གའི་གི་སྒང་ལ་ཨ་ནི་ཏཱ་ལའི་བླ་མའི་དབང་ལུང་ཡོད་རེད་བ། དབང་ལུང་ཡོད་རེད་བ། བྱས་ཙང་ཏཱ་ལའི་བླ་མའི་ཡུལ་ལུང་དེ་གི་སྒང་ལ་ཆོས་ཕྱོགས་ཀྱི་དབང་ལུང་དེ་ཡོད་རེད། དེ་ས་སོག་པོ་བར་དུ་ང་ཚོ་ཨིན་ཕུ་ལུ་ཨེན་སི་འདུག་བ། དགའ་ལྡན་ཕོ་བྲང་སྒང་ལ་རེད་བ། བྱས་ཙང་འདི་ཡིན་ཙང་ང་ཚོ་དེ་ཏཱ་ལའི་བླ་མ་དང་དགའ་ལྡན་ཕོ་བྲང་གི་དབང་ལུང་དེ་ག་བ་བར་དུ་ཁྱབ་ཀྱི་འདུག་ཟེར་ནས་ལབ་དགོས་ཀྱི་ཡོད་ན། དང་པོ་ཏཱ་ལའི་བླ་མ་ལ་དང་དགའ་ལྡན་ཕོ་བྲང་གི་ལག་པ་ལ་ཡོད་པའི་དབང་ཚད་དེ་ག་རེ་རེད་འདུག་ནམ་རྒྱུན་གྱི་རྒྱལ་པོ་གཞན་དག་ཚོ་ནང་བཞིན་བྱས་ནས་ཨ་ནི་ཆབ་སྲིད་ཀྱི་དབང་ལུང་དེ་གཅིག་པོ་རེད་འདུག་དེ་ཙམ་མ་ཡིན་པ་དེའི་སྒང་ལ་ད་དུང་དབང་ལུང་གཞན་དག་ཅིག་ཆབ་སྲིད་ཀྱི་དབང་ལུང་ལས་གཞན་པའི་དབང་ལུང་གཞན་དག་ཅིག་འདུག་མི་འདུག་འདི་ལྟ་བུ་རེད། འདི་བལྟས་ནས་ཆོས་ཕྱོགས་ཀྱི་ཆོས་ཀྱི་དབང་ལུང་དེ་དགའ་ལྡན་ཕོ་བྲང་གི་སྐབས་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྐབས་ལ་ཡོད་པ་འདི་ད་ཕལ་ཆེར་དགེ་ལུགས་པའི་གྲུབ་སྡེ་གཅིག་དང་དགེ་ལུགས་པའི་དགོན་སྡེ་གཅིག་ཡིན་ན་དེའི་སྒང་ལ་ཨ་ནི་དེ་གི་བརྒྱུད་སྐུལ་དང་དབང་ལུང་དང་དེ་མེད་པ་ཡོད་མ་རེད་བ། བྱས་ཙང་འདི་ཡིན་ཙང་ང་ཚོ་དབང་ལུང་ཡོད་དམ་མེད་ཟེར་དེ་དེང་སང་ནང་བཞིན་དཔེ་དེ་ག་རེ་ཟེར་དགོས་རེད། གཅིག་ཐད་ཀར་ཡོད་ན་ཡོད་དེ་བསམ་མེད་བཏང་ཡོད་མ་རེད་བ། འདི་ག་རེ་ཟེར་ན། དུས་རབས་19་དང་20་དང་སྔ་མོའི་སྐབས་ཀྱི་སྔ་མོའི་ཆབ་སྲིད་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ཁོ་རང་དང་ལམ་སྟངས་ཁ་ཁ་ཡོད་རེད་བ། འདི་དང་བསྟུན་ནས་བལྟ་དགོས་རེད་བ། བྱས་ཙང་དེ་ཡིན་ཙང་རྡོག་རྡོག་རེ་མར་ཕྱིན་ན་ད་ཕལ་ཆེར། ཨ་ནི་འདིའི་སྐོར་གལ་སྲིད་དེ་ཆོས་ཕྱོགས་ངོས་ནས་བྱས་པ་ཡིན་ན་ཨ་ནི་བོད་གཅིག་པོ་མིན་ཅིག་སོག་པོའི་ངོས་ནས་མར་ཁྱབ་ཀྱི་འདུག་བ། ད་སོག་པོའི་སྒང་ལ་ནམ་རྒྱུན་སོག་པོའི་བླ་མ་དེ་གྱད་བསྐོ་བཞག་བྱེད་ཡ་དང་དེ་གྱད་མཁན་པོ་བསྐོ་བཞག་བྱེད་ཡ་དེ་གྱད་དེ་ཨ་ནི་དགའ་ལྡན་ཕོ་བྲང་གིས་བྱེད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སོག་པོའི་ནང་ལ་ཡིན་ན་མ་གི་མཁན་པོ་བསྐོ་བཞག་དང་ཨ་ནི་མཁན་པོ་བསྐོ་བཞག་བྱེད་ཡ་དང་སོག་པོའི་དགོན་པ་དེ་གྱད་ཀྱི་ནང་གི་ཁྲིམས་ཀྱི་ཁྲིམས་བཟོ་ཡ་དང་དེ་གྱད་ཨ་ནི་མ་གི་མདོ་སྨད་ཀྱི་བཀྲ་ཤིས་འཁྱིལ་གྱི་བླ་བྲང་གིས་བྱེད་ཀྱི་ཡོད་རེད། ཨ་ནི་དེ་གྱད་ཚང་མ་ཆོས་ཀྱི་དབང་ལུང་རེད་བ། ཆོས་ཀྱི་དབང་ལུང་བྱས་ཙང་དེ་ལ་ང་ཚོ་བོད་པའི་ཆོས་ཀྱི་དབང་ལུང་བཤད་ཡོང་དུས། དེ་ཡིས་བོད་པའི་ཆོས་སྲིད་ཟུང་འབྲེལ་གྱི་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ནམ་རྒྱུན་ཆོས་ལུགས་ཀྱི་ཆོས་ཕྱོགས་ཀྱི་སྲིད་ཕྱོགས་ཀྱི་གཅིག་པོ་ལྟ་སྟངས་རྒྱལ་པོ་གཅིག་གི་དབང་ལུང་གི་དེ་གཅིག་པོ་གི་ལྟ་སྟངས་དེ་གི་འགྲིག་མི་འདུག་བསམ་གྱི་འདུག་རེད་བ། ཨ་ནི་དབང་ཆ་ཡོད་དུས་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་ཐད་ཀའི་དབང་ལུང་དེ་གི་ནང་ཆབ་སྲིད་དབང་ལུང་ཁྲལ་བསྡུ་ཁྲིམས་གནོན་བྱེད་ཡ་དེ་རེད། ལུང་པ་དེ་གི་ནང་ཁྲལ་བསྡུ་ཡ་ཁྲིམས་གནོན་ཡ་དེ་རེད། དེ་གཅིག་པོ་གི་དབང་ཚད་དེ་གཅིག་པོ་གི་ཁྱབ་ཀྱི་མི་འདུག་བསམ་གྱི་འདུག་དེ་སྒང་ལ་ང་ཚོ་དེ་ཡོད་རེད་བ། འོ་འདི་གཅིག་ཤེས་དགོས་འདུག་བསམ་འདུག་དེ་ནས་ད་འདི་རིམ་པ་གཅིག་རེད། 1724་ལ་ད་རང་གུ་ཤྲི་ཁང་གི་དབང་ལུང་གི་ཞྭ་མོ་རུ་དེ་ཕར་གཅིག་བུད་ནས། ཨ་ནི་དེ་ནས་བྱས་ནས་མདོ་སྟོད་སྨད་དང་དེ་གྱད་དེ་མདོ་སྨད་ཁུལ་ལ་མན་ཇུ་གོང་མའི་སྲིད་གཞུང་གི་དབང་ལུང་ཤུགས་ཆེ་རུ་ཕྱིན་པ་རེད། དབང་ལུང་ཤུགས་ཆེ་རུ་ཕྱིན་པ་ཡིན་ཙང་ཨ་ནི་མ་གི་མདོ་སྨད་ཀྱི་བླ་ཆེན་ཁག་དང་དེ་གྱད་དེ་དང་མན་ཇུ་གོང་མའི་བར་ལ་མཆོད་ཡོན་གྱི་འབྲེལ་བ་དེ་ད་ཐུག་ཡས་རེད། དེ་གི་ཡས་མས་ན་ཨ་ནི་ང་ཚོ་མདོ་སྨད་ཀྱི་བླ་ཆེན་དེ་གྱད་ཚང་མ་ སུ་ཡིན་ན་རེད། ལྕང་སྐྱ་ཡིན་ན་རེད། ཐུའུ་བཀྭན་ཡིན་ན་རེད། དེ་གྱད་ཚང་མ་ཨ་ནི་མན་ཇུ་གོང་མའི་དབུ་བླ་བྱས་ནས་དེ་གྱད་དེ་ཁྱུད་ནས་མ་གི་གང་ལྟར་མདོ་སྨད་ཀྱི་དུས་རབས་དེ་གི་ཡས་མས་ལ་ལྟ་དུས་མདོ་སྨད་ཀྱི་དབང་ལུང་ཞུ་མཁན་གཙོ་བོ་སུ་འདུག་དཔེར་ན་མདོ་སྨད་ཀྱི་ནང་ལ་རྒྱལ་པོ་ཡོད་དེ་ནི་ཅོ་ནེ་རྒྱལ་པོ་ཡོད་རེད། ཅོ་ནེ་རྒྱལ་པོ་ཡང་རྒྱལ་པོ་དང་དགོན་པ་གཉིས་ཟུང་འབྲེལ་གྱི་ཐོག་ནས་བྱེད་ཀྱི་ཡོད་རྒྱུ་རེད་མ་གཏོགས་རྒྱལ་པོ་གཅིག་པོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་རེད་བ། དེ་འདུག་བ། དེ་བྱས་ཙང་ཟུང་འབྲེལ་གྱི་ཐོག་ནས་བྱས་ང་ཚོ། དེ་བོད་དུ་ང་ཚོ་སྐབས་དེ་གི་ཡས་མས་དེ་དེ་གཉིས་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་བྱེད་ཀྱི་ཡོད་པ་དེ་གཅིག་གིས་གཅིག་ལ་རྒྱབ་རྟེན་བྱས་ནས་གཅིག་གིས་གཉིས་ཆ་གི་ཐོག་ནས་པར་ཊི་ནར་ཤིབ་བྱས་ནས་འགྲོ་དགོས་ཡ་དེ་ཧ་ལས་པའི་འགྲོ་སྟངས་ཁོ་རང་རེད། བྱས་ཙང་ད་གཞན་དག་ད་དུང་ད་ལྟ་དཔེར་ན་མདོ་སྨད་ཁུལ་ལ་ཡིན་ན་སྒོ་བླ་བྲང་བཀྲ་ཤིས་འཁྱིལ་ནས་བྱས་ནས་མར་ད་ལྟ་ཚང་མ་ཡུལ་ལུང་ནང་ལ་དབང་སྒྱུར་བྱེད་མཁན་སུ་རེད། མང་ཆེ་བ་ཆུ་དགོན་སྡེ་ཁག་དེ་གྱད་རེད་བ། དགོན་སྡེ་ཁག་དེ་གྱད་ཀྱི་ནང་ལ་ཨ་ནི་ཡུལ་གྱི་བླ་དཔོན་དྲག་མ་བྱས་ནས་བྱེད་བསྡད་ཡ་གི་ལམ་ལུགས་དེ་མར་བྱས་ནས་ཡོང་བསྡད་ཡ་དེ་རེད། ད་དེ་གྱད་སྒང་ལ་ཨ་ནི་གཅིག་ནས་ང་ཚོ་འདི་གོ་གི་འདུག་ཨ། འདི་བསམ་གྱི་འདུག་བསམ་འདུག་ཨ་ནི། རྒྱལ་ཁབ་ར་ཡུལ་ལུང་ལུང་པ་གཅིག་ཡིན་ན་ལུང་པ་དེའི་སྒང་ལ་ཆབ་སྲིད་ཀྱི་དབང་ལུང་གཅིག་གིས་ཁྱབ་དགོས་ཡ་ཡོད་དེ། དེང་སང་གི་ཨའི་ཌི་ཡ་བསམ་ཚུལ་རེད་མ་གཏོགས་སྔ་མོ་དེ་འདྲ་ག་བ་འདུག་ང་ཚོའི་གནས་སྟངས་རྒྱ་གར་ལ་ལྟ་དང་། རྒྱ་གར། རྒྱ་གར་དང་ང་ཚོ་འདྲ་པོ་རུ་གཅིག་འདུག་བསམ་གྱི་འདུག་གཅིག་འདྲ་ཆོས་གཅིག་མཐོང་གི་འདུག་ང་རང་བསམ་ཚུལ་ད། རེད་པ། ཆུ་གཅིག་བཏུང་བྱས་ན་གལ་ཡོད་ཀྱི་མ་རེད་པ། ད་ངས་མཚམས་བཞག་གི་མགྱོགས་པོ་ཞེ་པོ་ཆགས་འགྲོ་གི་རེད་མ། འདྲ་ཆོས་གཅིག་ག་རེ་འདུག་ཟེར་དུས། རྒྱ་གར་གྱི་ལོ་རྒྱུས་ནང་ཕྱི་མིག་བལྟས་ན། རྒྱ་གར་གྱི་ས་ཁྱོན་ཡོངས་རྫོགས་དེ་གྱད་དེ་ལ་དབང་སྒྱུར་བྱེད་མཁན་གྱི་ཌའི་ནེ་སི་ཊི་རྒྱལ་ཕྲན་གཅིག་བྱུང་འདུག་དེ་ཡི་མོ་རི་ཡ་ཌའི་ནེ་སི་ཊི་རེད། ཨ་ཤོ་ཀ་སྐབས་ནས་རེད་པ། མོ་རི་ཡ་ཌའི་ནེ་སི་ཊི་སྐབས་ལ་དབང་སྒྱུར་བྱས་བསྡད་པའི་རྒྱ་གར་གྱི་ས་ཁུལ་དེ་གྱད་དེ་ལ། ས་ཁུལ་དེ་རེད་པ། བྷ་ར་ཏ་བར་ཤ་རེད་པ། དེ་རྒྱ་གར་དེ་མོ་རི་ཡ་སྐབས་ཀྱི་ཌའི་ནེ་སི་ཊི་གི་རྒྱ་གར་དེ། དེ་གི་བྱས་ནས་རྒྱལ་ཕྲན་དུམ་བུ་ག་ཚོད་རེ་ཕྱིན་ཤག་དབྱིན་ཇིའི་སྐབས་བར་དུ་ཡང་། དབྱིན་ཇི་1949ལ་རྒྱ་གར་གྱི་རང་བཙན་ཐོབ་ཡོང་པའི་སྐབས་ལ་ཡང་དེ་དུས་ཡང་ཨ་ནི་རྒྱལ་ཕྲན་500ཐམ་པ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་པ་ང་ཚོ། རྒྱལ་ཕྲན་500ཐམ་པ་འདི་ཨ་ནི་སར་དར་པ་ཊེལ་གྱིས་ད་ལྟ་རྒྱ་གར་རྡོག་རྡོག་གཅིག་ལ་བཟོས་པ་རེད་ཟེར་བ། བྱས་ཙང་དེའི་བར་ལ་རྒྱ་གར་རྒྱལ་ཕྲན་500 600ཡོད་ན་ཡང་། རྒྱ་གར་འདི། རྒྱ་གར་བྷ་ར་ཏ་བྷ་ར་ཏ་རང་རེད་པ། འདི་རྒྱ་གར་ཟེར་འདི་བྷ་ར་ཏ་ཟེར་ཟེར་དགོས་ན་རེད་རེད་པ། ཧིན་དུ་སི་ཐན་ཟེར་དེ་ད་ཁྱད་པར་མི་འདུག་ག་རེ་ཟེར་ལབ་ནས་དེ་དུམ་བུ་གཅིག་ལ་གོང་བུ་གཅིག་ལ་འཚོ་གནས་ཡ་དེ་ག་རེ་ཟེར་ཆོས་དང་རིག་གཞུང་སྐད་ཡིག་དེ་གི་མི་རིགས་ཀྱི་གཅིག་མཐུན་དེ་གི་འཚོ་བསྡད་ཡོད་རེད་པ། ང་ཚོ་ད་གཅིག་པ་རེད། བཙན་པོའི་སྐབས་ལ་ཡོད་མཁན་གྱི་བོད་དེ་བོད་ཀྱི་རྒྱ་ཁྱོན་ཆེན་པོ་རྡོག་རྡོག་དེ། ཨ་ནི་བྱེ་མ་འཐོར་ནས་ཆབ་སྲིད་ཀྱི་འཛིན་སྐྱོང་ཏོག་ཙམ་ཁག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 ་ཆགས་བསྡད་ཡོད་ན་ཡང་ང་ཚོ་ཆོས་དང་མི་རིགས་རེད་པ། མི་རིགས་དང་རིག་གཞུང་དང་སྐད་ཡིག་དང་ད་ག་རང་གི་ཐོག་ནས་གྲུབ་ཆ་གཅིག་ལ་གྲུབ་བསྡད་དེ་རེད་པ། ཡིན་གཅིག་མིན་གཅིག་དེ་གྱད་དེ་ཡུལ་ལུང་གཅིག་ཡིན་ན་མགོ་ནས་གཞུག་བར་དུ་དབང་སྒྱུར་གཅིག་གི་འོག་ལ་དེ་གོ་ཡ་དེ་སུས་ཁྲིམས་འདུག་ག་བ་འདུག་ཁྲིམས་དེ་ག་བ་འདུག་ག་བ་འདུག་དེ་ཡིན་ན་ད་རེད་པ། བྱས་ཙང་འདི་ཡིན་གཅིག་མིན་གཅིག་གོ་ཡ་མི་འདུག་ཟེར། བྱས་ཙང་རྡོག་རྡོག་འདི་ནམ་རྒྱུན་ང་ཚོ་ད་ངས་སྡོམ་དེ་རྒྱག་ཡ་དེ་རེད། བྱས་ཙང་ཨ་ལ་འོ་དེ་ནས་གཅིག་རེད། དེ་ནས་མདོ་སྟོད་སྨད་ཀྱི་ས་ཆ་དེ་1865ནས་འོང་བསྡད་འདུག་བ། འདི་ཡས་མས་ནས་ཏོག་ཙམ་ཁ་ཁ་ཕྱིན་ཡོད་རེད་ཡང་། འདི་ཡས་མས་ནས་ག་རེ་བྱས་པ་རེད་ཟེར་1865ཡས་མས་ནས་མ་གི་ཉག་རོང་གི་ཁུལ་ནས་ཉག་རོང་དགོན་པ་རྣམ་རྒྱལ་ཞུ་མཁན་དེ་ཉག་རོང་ཚོ་ཁག་སྡེ་ཁག་དྲུག་གི་ནང་ནས་གཅིག་རེད། དེ་གི་ཁོ་མི་དཔེ་དཔའ་བོ་གཅིག་དང་བློ་ཁོག་ཆེན་པོ་མི་དཔེ་དྲག་རྩུབ་ཆེན་པོ་གཅིག་བྱུང་ནས་ཁོས་གི་དམག་གི་མདོ་སྨད་ཀྱི་མ་རེད་ཁམས་ཕྱོགས་ཀྱི་ས་ཁུལ་ཕལ་ཆེར་མང་ཆེ་དེ་ཁོས་མངའ་འོག་ལ་བསྡུས་ནས་ཁོས་དཔེ་དྲག་རྩུབ་བྱས་པ་རེད། དྲག་རྩུབ་བྱས་པ་ཡིན་ཙང་ཨ་ནི་སྐབས་དེ་དུས་དགའ་ལྡན་ཕོ་བྲང་གི་རེད་པ། དགའ་ལྡན་ཕོ་བྲང་གི་དམག་བཏང་ནས་ཨ་ནི་མགོན་པོ་རྣམ་རྒྱལ་ཕམ་པར་བྱས་རེད་པ། མགོན་པོ་རྣམ་རྒྱལ་ཕམ་པར་བྱས་ནས་ཕམ་པ་ཡིན་ཙང་ཕམ་པ་རེད་པ། ཕམ་པ་རེད། ཕམ་པ་དེ་ནས་བྱས་ནས་ཨ་ནི་དེ་1867ཡས་མས་ལ་མདོ་སྨད་ཀྱི་ས་ཁུལ་དེ་ལ་ཨ་ནི་དགའ་ལྡན་ཕོ་བྲང་གི་སྤྱི་ཁྱབ་ཅིག་བསྐོས་ཡོད་རེད། མདོ་སྨད་ས་ཁུལ་སྤྱི་ཁྱབ་ཀྱི་ལྟ་རྟོག་བྱེད་མཁན་ཡ་གི་ཉ་ཁོག་སྤྱི་ཁྱབ་ཟེར་ཡ་དེ་རེད། དེ་དགའ་ལྡན་ཕོ་བྲང་གཞུང་གིས་བསྐོས་པའི་ལས་ཁུངས་རེད། དེའི་འོག་ལ་བསྐོས་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས་དེའི་འོག་ལ་འདུག་ག་ཉག་རོང་མགོན་པོ་རྣམ་རྒྱལ་ཕམ་པར་བྱས་ཚར་བའི་རྗེས་ལ། ཨ་ནི་ཉ་ཁོག་སྤྱི་ཁྱབ་བཙུགས་རེད་པ། སྔར་གྱི་དཔོན་གནས་རང་འཇགས། མདོ་སྨད་ཀྱི་མདོ་སྟོད་ཀྱི་ཁུལ་ལ་སྔ་མོ་སྔ་མོ་ཡུལ་ལུང་སོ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 ་དཔོན་ཁག་ག་རེ་ཡོད་པ་དེ་གྱད་དེ་ཕར་རང་འཇགས་བཞག་རེད་པ། ཨ་ནི་ལུང་པ་དེ་སོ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 ་ཁྲལ་དང་ཁྲིམས་དོན་ག་རེ་བྱེད་དགོས་ཀྱི་མེད་ན་སྔོན་མ་རང་འཇགས་བཞག་ཡིན་ན་རེད་པ། ཨ་ནི་ཡིན་ན་ཡང་། དཔོན་རིགས་དེ་གྱད་དེ་ཕན་ཚུན་བར་ལ་གཅིག་མཐུན་མ་མཐུན་དང་རྙོག་དྲ་དང་གཅིག་འགལ་ཟླ་རུ་བྱུང་སོང་ན་ཨ་ནི་དེ་གྱད་ཚང་མ་ཡར་གཏུག་ས་ཞུ་ས་དེ་དགའ་ལྡན་ཕོ་བྲང་ལ་ཡར་ཞུ། མ་རེད་ཉ་ཁོག་ ཉ་ཁོག་སྤྱི་ཁྱབ་ལ་ཞུ་དགོས་ཡ་དང་སྤྱི་ཁྱབ་ཀྱི་ཐག་མ་ཆོད་ན་ཨ་ནི་ཡར་ལྷ་ས་ལ་གཏུག་ཡ་བྱས་ནས་གང་ལྟར་དེ་ནས་བྱས་ནས་ས་ཁུལ་དེ་གྱད་དེ་མདོ་སྨད་མདོ་ཁམས་ཕྱོགས་ཀྱི་ས་ཁུལ་དེ་གྱད་དེ་ཡང་དགའ་ལྡན་ཕོ་བྲང་གི་ཐད་ཀའི་ཨིན་ཕུ་ལུ་ཨེན་སི་འོག་ལ་འཛིན་སྐྱོང་ཟེར་ད་ཐད་ཀའི་འཛིན་སྐྱོང་ཟེར་ནས་ཟེར་རྒྱུ་ཡོད་ཀྱི་མ་རེད། གང་ལྟར་དགའ་ལྡན་ཕོ་བྲང་གི་ཐེ་གཏོགས་འོག་ལ་ཚུད་པ་སླེབས་པ་རེད། དེ་ད་རྗེས་མ་1911་བར་དུ་མུ་མཐུད་ནས་བསྡད་བསྡད་པ་རེད། ད་མདོ་སྨད་ཀྱི་ས་ཁུལ་དེ་ད་རང་གོང་དུ་བཤད་པ་ནང་བཞིན་སྡོམ་རབ་ཅིག་རྒྱག་གི་ཡིན་ན། 1578་ཡས་མས་ནས་632་བར་དུ་མདོ་སྨད་ས་ཁུལ་དེ་གྱད་དེ་ཨལ་ཏན་ཁང་གི་ཚོ་པའི་མངའ་འོག་རེད། ས་ཁུལ་དེ་ལ་ཨ་ནི་ཨལ་ཏན་ཚོ་པས་ཕལ་ཆེར་མདོ་སྨད་ས་ཁུལ་གྱི་དཔོན་ཁག་རུ་མང་པོ་ཅིག་ཨ་ནི་སོག་པོ་དེ་རེད། དེའི་གི་རྗེས་ལ་32་ནས་34་བར་དུ་ཁལ་ཁ་གི་ཕྱོགས་བསྡུས་ཟེར་མཁན་དེའི་གི་དམག་དང་དཔུང་སྡེ་མདོ་སྨད་ལ་སླེབས་ནས་ཡང་ས་ཁུལ་དེ་ལ་སོག་པོ་དེའི་གི་དཔུང་ཤུགས་འོག་ལ་གཅིག་རེད། ད་དེ་གི་དེ་མདོ་སྨད་སྤྱི་དང་དེའི་ནང་ནས་གཙོ་བོ་དེ་མཚོ་སྔོན་རེད། མཚོ་སྔོན་དེ་དཔེ་ར་ཅིག་མིག་ལ་ཟུག་གི་ཡོད་ས་རེད་པ། ས་ཆ་དཔེ་སྐྱིད་པོ་ཆེན་པོ་བྱས། ཨ་ནི་དེ་ནས་1637་ནས་724་བར་དུ་ཨ་ནི་མདོ་སྨད་མཚོ་སྔོན་གཙོ་བོ་བྱས་པའི་ཕལ་ཆེར་མདོ་སྨད་ཡོངས་རྫོགས་དེ་ཨ་ནི་གུ་ཤྲི་ཁང་གི་རེད་པ། ཧོ་ཤོད་སྡེ་པའི་ཧོ་ཤོད་ཀྱི་དཔུང་སྡེ་རེད། དེ་གི་མངའ་འོག་ལ་བྱས་ནས་ཨ་ནི་མདོ་སྨད་ཁུལ་དུ་སོག་པོའི་དཔོན་ཁག་མང་པོ་འདུག་ག་དེ་གི་ཨིན་ཕུ་ལུ་ཨེན་སི་འོག་ལ་རེད། དེ་ནས་བྱས་ནས་ད་རང་གོང་དུ་བཤད་པ་ལྟར་727། 34་ཡས་མས་ནས་བྱས་ནས་ཨ་ནི་མདོ་སྨད་ས་ཁུལ་དེ་གྱད་དེ་ཚང་མ་དགོན་སྡེ་ཁག་དང་ཨ་ནི་ཁྲིམས་ཁུར་རང་མཚུངས་བྱས་ནས། ཁྲིམས་ཁུར་རང་མཚུངས་བྱས། ཨ་ནི་མཆོད་ཡོན་གྱི་ཐོག་ནས་མན་ཇུ་གོང་མའི་མཆོད་ཡོན་འབྲེལ་བའི་ཐོག་ནས་ཁྲིམས་ཁུར་རང་མཚུངས་བྱས་ནས་མཛད་བསྡད་པ་ཅིག་ཡིན་ཙང་། དགའ་ལྡན་ཕོ་བྲང་གི་ཆོས་ཕྱོགས་ཀྱི་ཐོག་ནས་དང་། རེད་པ། ཆོས་ཕྱོགས་ཀྱི་ཐོག་ནས་ད་ཆོས་ཀྱི་དབང་ལུང་དང་ཆོས་ཀྱི་འབྲེལ་བ་ག་རེ་དེ་ཡོད་པ་མ་གཏོགས། ཐད་ཀའི་ཆབ་སྲིད་ཀྱི་ཁྲལ་བསྡུ་ཁྲིམས་དོན་གྱི་འབྲེལ་བ་དེ་མདོ་སྨད་ཀྱི་ས་ཆའི་སྒང་ལ་ཞེ་དྲག་གི་ཤུགས་ཆེན་པོ་ཅིག་དང་ཡོད་སྟངས་ཅིག་ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་མངོན་ཐུབ་ཡ་རེ་ཅིག་ཡོད་མ་རེད། རེད་པ། ཡིན་ན་ཡང་ད་མདོ་སྨད་འདི་གྱད་དེ་ཚང་མ་མི་རིགས་གཅིག་པ། སྐད་ཡིག་གཅིག་པ། ཨ་ནི་ཆོས་ལུགས་གཅིག་པ། ཨ་ནི་འདི་གྱད་དེ་གི་མ་གི་དགོན་སྡེ་ཁག་མདོ་སྨད་ཀྱི་ས་ཁུལ་ལ་ཡོད་མཁན་གྱི་ཆོས་དང་ཆབ་སྲིད་གཉིས་ཆ་གི་དབང་ལུང་རྒྱུ་མཁན་གྱི་དགོན་སྡེ་ཁག་དེ་གྱད་ཚང་མས་ཐོས་བསམ་སློབ་གཉེར་བྱེད་མཁན་བྱེད་ས་དང་། དེ་གྱད་ཚང་མས་ཨ་ནི་ཆོས་ཕྱོགས་ཀྱི་རྒྱབ་རྟེན་ཚང་མ་བཅོལ་ས་དེ་ད་དབུས་རེད་པ། བྱས་ཙང་དེ་གི་ཐོག་ནས་འབྲེལ་བ་ད་གའི་ཐོག་ནས་ང་ཚོ་གནས་བསྡད་ཡ་རེ་ཅིག་རེད། རེད་པ། བྱས་ཙང་འདི་དེང་སང་ཅིག་དགའ་ལྡན་ཕོ་བྲང་འོག་ལ་ཅིག་བོད་ཆ་ཚང་ཡོད་མ་རེད། ཅིག་ཡོད་མ་རེད་ཟེར་འདི་དེང་སང་གི་ཁ་སོག་རེད། ཆབ་སྲིད་ཀྱི་ཀུན་སློང་གཅིག་དང་འབྲེལ་བའི་སྐད་ཆ་རེད་བསམ་གྱི་འདུག་དེ་དངོས་གནས་ཅིག་བལྟ་དགོས་ཀྱི་ཡོད་ན། སྐབས་དེ་གི་སྤྱི་ཚོགས་ཀྱི་གནས་སྟངས་དང་། སྐབས་དེ་གི་བོད་པའི་ཆོས་སྲིད་ཟུང་འབྲེལ་ཟེར་མཁན་གྱི་ལམ་ལུགས་དེ་དང་། དེ་གི་ཁྱད་ཆོས་དང་། དེ་གི་འགྲོ་སྟངས། དེ་གི་ལུགས་དང་བསྟུན་པ་བྱས་ནས་བལྟས་ནས་ད་གོ་ཡ་རེ་ཅིག་འདུག་བསམ་གྱི་འདུག་ད་དེ་འདྲ་རེ་བྱས་ན་ཕལ་ཆེར་ད་ཆུ་ཚོད་ཞེ་པོ་ཕྱིན་སོང་། དེ་བཞག་བཞག་ན་ཡོད་ས་རེད། ད་ཨོ་དེ་བཞག་བཞག་ན་རེད་པ། ཨོ་དེ་འདྲ་བྱས་རེད་པ། ད་ཕལ་ཆེར་མཇུག་སྒྲིལ་སོང་། ད་འགྲིག་ཤག་ད་དེ་འགྲིག་ག་བྱས་འོང་། ད་དེ་འདྲ་བྱས་འོང་། ཨོ་འདྲ་བྱས་ཤག།